སྐད་ཆ་འདི་ད་ལྟ་སྒོར་གཞས་རྩོད་རྙོག་ཞིག་ད་འདི་དང་འབྲེལ་བའི་ཐོག་ནས་ཁ་སང་དུ་བ་ད་ཁོ་རང་ཚོ་ནམ་རྒྱུན་བཙན་བྱོལ་སྤྱི་ཚོགས་ནང་གཞས་བཏང་དེ་གའི་འཁྲབ་མཁན་དེ་འདྲ་དོ་ཕོ་གསར་དེ་འདྲ་བ་དེ་འདྲ་ཚོ་ཁ་ཤས་ཤིག་ངས་ཁ་སང་སྐད་ཆ་བཤད་ཡིན་ར། ཁོ་ཚོས་ཀྱི་ད་ཅིག་ལབ་ཡ་བྱོས་ར། འོ་འདི་འདྲའི་སྐད་ཆ་དེ་འདྲ་ཞིག་གོ་སོང་། དེ་ངས་རྣམ་པ་ཚོ་ལ་ཅིག་ཞུས། སྐལ་བཟང་བཀྲ་ཤིས་ཟེར་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ཨུ་ཚུགས་རྒྱབ་ནས། བོད་ནང་གི་གཞས་དེ་ཚོ་ལ་རྒྱ་མི་གི་ཤན་ཞུགས་དེ་ལ་ཨུ་ཚུགས་རྒྱབ་ནས་སྒྲུབ་བསྡད་མཁན་དེ་འདྲ་འདུག་འོ་དེ་ཚོ་ལ་རྣམ་པ་ཚོར་ངས་ཚིག་ཁ་ཤས་ཤིག་ཞུས་ན་བསམ། རིགས་གཅིག་གིས་དེ་ཚོ་གི་རྒྱབ་ལོགས་ཀྱི་གནད་འགག་ཚོ་ཞེ་དྲག་ཧ་གོ་གི་མི་འདུག་དེ་ཚོ་གི་རྒྱབ་ལོགས་ལ་ཆབ་སྲིད་ཀྱི་བསམ་བློ་ག་རེ་ཡོད་མེད་དང་ཆབ་སྲིད་ཀྱི་ཁེ་ཕན་འགྲོ་བ་དང་གནོད་སྐྱོན་ག་རེ་ཡོང་གི་ཡོད་མེད། དེ་ཚོ་ཐོག་ལ་ངས་ཚིག་ཁ་ཤས་ཤིག་ཞུས་པ་ཡིན་ན་བསམ། ད་ང་ནམ་རྒྱུན་ནས་ཆབ་སྲིད་ཐོག་ལ་དོ་སྣང་བྱེད་བསྡད་ཀྱི་ཡོད་དུས། ཆབ་སྲིད་ཀྱི་འདི་དང་འབྲེལ་བའི་ཐོག་ནས་ཁེ་ཕན་འགྲོ་བ་དང་གནོད་འགྲོ་ག་རེ་ག་རེ་སྐྱེལ་དགོས་རེད་ཟེར་བརྗོད་ར། བློ་བཟང་བག་མ་ལས་ཤིག་ཏུ་བཀྲ་ཤིས་བདེ་ལེགས། ངས་འོ་འདི་ཅིག་ཞུ་ན་བསམ་སོང་། ཨ་ནི། དེ་ཡང་རྣམ་པ་ཚོ་ཅིག་མཁྱེན་པ་ཡིན་ན་ང་ཚོ་ད་ལྟ་ཅིག་སྒོར་གཞས་དང་འབྲེལ་བའི་རྩོད་རྙོག་ཅིག་འགྲོ་བསྡད་ཡོད་དོ། དེ་འགྲོ་ན་ཡག་ག་དང་མ་འགྲོ་ན་ཡག་ག་དེ་ཡང་རྣམ་པ་ཚོ་སོ་སོ་ཡི་ཐོབ་ཐང་ཞུ་ཡས་དེ་འདྲ་ད་རྩ་བའི་ང་འདྲ་བོ་ཅིག་གཞས་ཞེ་པོ་ཅིག་ཤེས་མཁན་དེ་འདྲ་གང་ཡང་མ་རེད། གཞས་ཤེས་གཞས་འཁྲབ་བྱེད་དེ་འདྲ་གང་ཡང་མ་རེད། ན་ང་ཚོ་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་བྱུང་པ་ཡིན་ན་ཡང་གནས་ཚུལ་དེ་རྒྱབ་ལོགས་ལ་ཡང་ཆབ་སྲིད་ཀྱི་བསམ་བློ་དེ་འདྲ་ཡོང་གི་ཡོད་རེད་བ། ཆབ་སྲིད་ཀྱི་བསམ་བློ་དང་ཆབ་སྲིད་ཀྱི་ལྟ་སྟངས་དང་ཆབ་སྲིད་ཀྱི་ཁེ་ག་རེ་ཡོད་མེད་གནོད་ག་རེ་ཡོད་མེད་དེ་ཚོ་ཐོག་ལ་ངེད་ཀྱིས་རྣམ་པ་ཚོ་ལ། ལྷུན་གྲུབ་རྒྱ་མཚོ་ཆོས་གྲོགས་བཀྲ་ཤིས་བདེ་ལེགས། ཚིག་ཁ་ཤས་ཞུས་པ་ཡིན་ན་གཅིག་བྱས་ན་རྣམ་པ་ཚོ་ཕན་གྱི་རེད་བསམ་གྱི་འདུག་ར། ད་ལྟ་ང་ཚོ་སྒོར་གཞས་ཀྱི་རྩོད་རྙོག་དེ་འདུག་ལྟ་བ་ཡིན་ན་གཞས་ཀྱི་རྩོད་རྙོག་འདྲ་བོ་ཞོར་དེ། ཡ་ཀརྨ་བླ་མ་ལ་ཨ་ཕོ་རབ་རིམ་ཞིག་གསུང་རོགས་ཟེར་གང་ཞིག་ག་ལ་ཡིན། འདི་གཅིག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་རྩ་བའི་ང་ཚོ་ཁྲིམས་སྒྲིག་དང་འབྲེལ་བའི་ཐོག་ནས་སྐད་ཆ་དེ་ཁ་སང་ཉམས་པ་ལ་སའི་ཐད་གཏོང་ནང་ལ་ཞུས་ཟིན་པ་འདྲ་ཞིག་ཡིན་རོ། ཡིན་ན་རྒྱས་པ་དེ་ད་རྒྱས་པ་ཟེར་ན་ད་ལྟ་ང་ནེག་སི་བདུན་ཕྲག་རྗེས་མ་ལ་གཅིག་བྱས་ན་ང་ལ་ལས་ཀ་ཉི་མ་གཅིག་གུང་སེང་རག་ཡ་རེ་བ་འདྲ་ཞིག་ཡོད། དེ་དུས་ང་ཚོ་ཁྲིམས་སྒྲིག་དང་འབྲེལ་བའི་ཐོག་ནས་ང་རང་གིས་སླར་ཡང་རྣམ་པ་ཚོ་ལ་ཐད་གཏོང་དང་འབྲེལ་བའི་ཐོག་ནས་གསལ་བཤད་ཅིག་ཞུས་ན་བསམ་སོང་། མང་པོ་ཅིག་གིས་ད་ཁ་སང་གི་ད་མ་གཞི་ངེད་ལ་ཐོག་མ་འདིར་རྣམ་པ་ཚོ་ད་ལྟ་མི་125་ཕེབས་ཤག་རོ། རྣམ་པ་ཚོ་ཕེབས་རིམ་བཞིན་དུ་འདི་གང་མང་མང་ཅིག་ཕར་བསྐྱར་སྤེལ་ལ་ན་བརྒྱུད་སྐུར་ལ་ན་བརྒྱུད་སྐུར་ལ་ར། གནང་བཞག་རོགས་གནང་ཞུ་ཡས་ཡིན། ཨ་ནི་ངོ་དེབ་ནང་ངས་སྐད་ཆ་བཤད་བཞག་པ་ཕར་ཚུར་བརྒྱུད་སྐུར་བྱས་བྱས་ང་ལ་རག་ཡས་གང་ཡང་ཡོད་མ་རེད། རྣམ་པ་ཚོ་འདི་ཡང་སྒྲོལ་མ་ལྷ་མོ་ལ་བཀྲ་ཤིས་བདེ་ལེགས། ཉེ་བ་གནང་རོགས་གནང་ཞུ་ཡས་གཅིག་བྱེད་རོགས། ད་ཐོག་མ་འདི་ལ་ཡ་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ད་ངེད་ཀྱི་བསྟན་འཛིན་ལུང་རྟོགས་ཀྱི་ཐད་གཏོང་རྣམ་པ་ཚོ་ད་ལྟ་དངོས་སུ་གཟིགས་མཁན་ཡོད་པ་ཡིན་ན་རེད། ད་འདིའི་རྗེས་ལ་ཡ་རྣམ་པ་ཚོ་གཟིགས་ཐུབ་པ་ཡིན་པ་ཡིན་ན་རེད། ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་དང་སྦྲགས་བྱས་ད་ཐོག་མ་འདི་རྣམ་པ་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་དགོས་ཡས་འདི། ཁ་སང་ཉི་མ་གཉིས་གསུམ་སྔོན་ལ་ང་ཚོ་ཉམས་པ་སླར་གསོ་གི་ཐད་གཏོང་ཅིག་ཕྱིན་པ་རེད། ཐད་གཏོང་འདི་ད་ཧ་ལས་པའི་སྤྱི་ཚོགས་ནང་ལྟ་མཁན་བྱུང་ཤག་རོ། ཧ་ལས་པའི་གི་ལྟ་མཁན་ཕལ་ཆེར་ཁྲི་གསུམ་འདྲ་བོ་དེ་འདྲ་ཅིག་ལྟ་ཡོད་ས་རེད། དེ་ཞེ་པོ་གི་གྲངས་ཀ་ཕོན་ཆེན་པོ་རེད། བཙན་བྱོལ་སྤྱི་ཚོགས་ནང་མི་ཁྲི་གསུམ་གྱིས་ལྟ་ཟེར་དུས་ག་ལ་མི་ཁྲི་གསུམ་གྱི་འོས་ཤོག་རག་ན་མི་གཅིག་གི་སྲིད་སྐྱོང་རྐུབ་བཀྱག་རག་འགྲོ་བར་སོང་ཙང་དཔེ་མི་སྲིད་ཁྱོན་ཆེན་པོ་རེད། སོང་ཙང་ཁ་སང་ཉམས་པ་སླར་གསོ་གི་ཐད་གཏོང་ལ་རྣམ་པ་ཚོ་གཟིགས་མཁན་ཡིན་པ་ཡིན་ན་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ད་ཐད་གཏོང་གཟིགས་མཁན་ཚང་མ་མི་རྒྱབ་སྐྱོར་བྱེད་མཁན་རེད་ཞུ་ཐུབ་ཀྱི་མ་རེད། གང་ལྟར་མི་ཁྲི་གསུམ་གྱི་ལྷག་ལྟ་ཡོད་དུས་འདི་ཚང་མ་གི་དོ་སྣང་བྱེད་མཁན་ཅིག་ཡིན་པ་འདི་ད་ང་ཚོ་མཚོན་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཉམས་པ་སླར་གསོའི་ཁ་སང་ཐད་གཏོང་ལ་རྣམ་པ་ཚོ་གིས་དོ་སྣང་ཞེ་དྲག་གནང་ཤག་ཐུགས་རྗེ་ཆེ་ཞུ་ཡས་ཡིན་རོ། འདི་གཅིག་བྱས། ད་དེ་ནས་གཉིས་པ་དེ་ལ་ངས་དེ་རིང་ང་རྣམ་པ་ཚོ་མདུན་དེ་ལ་སླེབས་བྱས་རྣམ་པ་ཚོ་མཉམ་དུ་སྐད་ཆ་བཤད་འདོད་པ་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟའི་ང་ཚོའི་ཚངས་དབང་བསྟན་འཛིན་ལ་བཀྲ་ཤིས་བདེ་ལེགས། ཧོང་སུང་ནས་རེད། ཚངས་དབང་བསྟན་འཛིན་ལ་དུས་རྟག་ཏུ་རྒྱབ་སྐྱོར་གནང་མཁན་ཅིག་རེད། ཁོ་རང་མི་རྒན་པ་བྱས་སྤྱི་ཚོགས་ཉམས་མྱོང་ཆེན་པོ། ད་ལྟ་ཡིན་ནའི་སྤྱི་ཚོགས་ནང་ལ་ཡ། ཨ་ནི་རྒྱ་གར་གྱི་གཞིས་ཆགས་ཁུག་ཀྱོག་སྡེ་བ་ལ་སློབ་གྲྭ་བཙུགས་བྱས་གང་ལྟར་ཞེ་དྲག་གི་ཕྱག་ལས་ཡག་པོ་གནང་གི་འདུག་ར། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་འདྲ་ཡིན་དུས་ད་དེ་རིང་གི་ངའི་ཐད་གཏོང་དེ་རྣམ་པ་ཚོ་ད་ཁ་སང་ཉི་མ་ཁ་ཤས་ཅིག་ད་ང་ཚོ་འདུག་དྲ་རྒྱ་ནང་དུ་ལྟ་ཡིན་དུས། ད་གང་ལྟར་བོད་ནང་ན་བོད་ནང་གི་སྒོར་གཞས་ཡིན་པ་ཡིན་ན་རེད། བཙན་བྱོལ་ནང་གི་སྒོར་གཞས་ཡིན་པ་ཡིན་ན་རེད། མང་པོ་ཅིག་ནང་ལོགས་ལ་ཡ། ཨ་ནི་རྒྱ་ནག་གི་ད་རྒྱ་མིའི་གི་ཞབས་བྲོ་འཁྲབ་སྟངས་སོགས་ལག་པ་གཡུག་སྟངས་དང་ད་རྐང་པ་བཀྱག་སྟངས་ཟེར་ན་རྐང་པ་བརྡབ་སྟངས་ཟེར་ན་གང་ལྟར་བསྲེ་ལྷད་ཞུགས་བཞག་ཟེར་སྐད་ཀྱི་རིགས་ཅིག་ཡོང་བསྡད་ཀྱི་འདུག་ར། ད་སྤྱིར་བཏང་གི་སྐད་རྒྱབ་ཆོག་པ་ཅིག་རེད་བ། སོ་སོའི་གི་གཞས་ལ་དེ་འདྲ་ཡོང་གི་དེ་འདྲ་ཡོང་གི་ལབ་ན་ཡག་པོ་ཡོད་རེད། ཡིན་པ་ཡིན་ན་ད་དེའི་གནས་ཚུལ་དེ་ཆེན་པོ་འདྲ་བོ་ཅིག་བཟོས་ཡོང་གི་འདུག་ཆེན་པོ་འདྲ་བོ་བཟོས། ཨ་ནི་དེང་སང་ ད་ཉི་མ་ཁ་ཤས་ནང་ལ་ངོ་དེབ་ནང་ལ་ལྟ་ཡོང་དུས་ངོ་དེབ་ནང་ལ་ཅིག་ཡི་གེ་འདྲ་བོ་མང་པོ་ཅིག་ཨུ་ཚུགས། གང་ལྟར་ང་ཚོའི་གི་སྒོར་གཞས། ད་སྤྱིར་བཏང་སྒོར་གཞས་དང་ལྷག་དཀར་སྒོར་གཞས་གཉིས་རྣམ་པ་ཚོ་ཁ་ཁ་རེད་བ། སྤྱིར་བཏང་ལྷག་དཀར་སྒོར་གཞས་ན་སྒོར་གཞས་ཡིན་པས་ཁྱབ་རེད། ད་སྒོར་གཞས་ན་ལྷག་དཀར་སྒོར་གཞས་ཡིན་པས་ཁྱབ་ཀྱི་མ་རེད་བ། ལྷག་དཀར་སྒོར་གཞས་ཟེར་དེ་ཁོ་རྗེས་སུ་ཚིག་དེ་ད་ཚིག་ཐ་སྙད་གསར་བ་འདྲ་བོ་ཅིག་རེད། ལྷག་དཀར་སྲུང་བརྩི་བྱས་པ་ནས་བཟུང་བྱས་ལྷག་དཀར་སྒོར་གཞས་དེ་དུ་བརྩི་དགོས་ཀྱི་ཡོད་རེད། སྒོར་གཞས་དེ་སྔ་མ་ནས་ལོ་སྟོང་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བ། ད་ལྟ་ང་ཚོའི་གི་ངས་ད་ར་ཞོགས་ཀས་ཟླ་བ་ཅིག་རྩོམ་ཡིག་ཅིག་མཇལ་ར། བོད་ནང་གི་དྲ་ཚིགས་ཅིག་རྩོམ་ཡིག་འདི་ནང་ལ་བྱས་པ་ཡིན་ན་སྒོར་གཞས་དེ་ལོ་ངོ་སྟོང་གི་ལོ་རྒྱུས་ཡོད་བསྡད་པ་ཞིག་རེད་འདུག་དེ་འདྲ་བྱས་ཡོང་དུས་ཨ་ནི་དེ་འདྲ་བྱས་ཡོང་ད་དེའི་རྙོག་དྲ་དེ་ཆེན་པོ་འདྲ་བཟོས་བྱས་སྤྱི་ཚོགས་དྲ་རྒྱ་ག་བ་ག་ས་ལ་ཨུ་ཚུགས་བརྒྱབ་བྱས་དེ་ནང་ལ་རྒྱ་མིའི་གི་གཞས་འཁྲབ་སྟངས་འདྲ་ལག་པ་གཡུག་སྟངས་དང་རྐང་པ་བཀྱག་སྟངས་འདྲ་བོ་དེ་འདྲ་འདུག་འགྲོ་བྱས་དེ་འདྲ་བྱས་ལབ་བསྡད་ཀྱི་འདུག་ར། ད་འདི་གཅིག་བྱས་གནད་དོན་གཅིག་འདི་བྱས། ད་དེ་ནས་ངེད་ཀྱིས་དེ་རིང་སྐད་ཆ་བཤད་བརྗོད་གཞི་གཅིག་འདི་རེད་ར། འདིའི་ཐོག་ལ་གཅིག་ཞུ་ན་བསམ་སོང་ར། གཅིག་འདི་ག་རེ་བཤད་དགོས། ད་ང་ཚོ་དེ་ནས་མར་སླེབས་བྱས། ད་ལྟ་གི་སྒོར་གཞས་འདི་ནང་ལོགས་ལ་ད་རྒྱ་མིའི་གཞས་འདུག་འདུག་ལབ་མཁན་འདི་ནང་ལོགས་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་གཞས་པ་ཡིན་ཟེར་དེ་གི་དེ་འདྲའི་ཡང་རིགས་གཅིག་གི་ཨ་ནི། འདི་ནང་ལ་གསུང་སྐད་འདྲ་བོ་དེ་འདྲའི་སྐྱོན་བསྡད་ཀྱི་འདུག་ཨ། སོ་དེ་ཚོ་གཉིས་ཀྱི་ཐོག་ལ་ད་ངེད་ཀྱིས་རྣམ་པ་ཚོ་ལ་སྐད་ཆ་ཅིག་བཤད་ཐང་སོང་། དང་པོ་ཉིད་ལ་ངས་བཙན་བྱོལ་སྤྱི་ཚོགས་ནང་གི་སྐད་ཆ་དེ་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་གི་ད་ལྟ་གཞས་པ་རིགས་གཅིག་གིས་ང་ཚོའི་གི་ལྷག་དཀར་སྒོར་གཞས་ནང་ལོགས་ལ་ད་གཞས་ད་ཅིག་གི་ལག་པ་གཡུག་རྐང་པ་གཡུག་དེ་འདྲའི་ཐོག་ལ་འདུག་གསུང་མཁན་ཚོ་རིགས་གཅིག་གིས་ད་ངས་ཁ་སང་ཉི་མ་ཁ་ཤས་ནང་ལོགས་ལ་བཙན་བྱོལ་ནང་གི་གཞས་པ་དེ་འདྲ་ཁ་ཤས་ཅིག་ལ་འབྲེལ་བ་བྱས། ད་འབྲེལ་བ་བྱས་ཟིན་ཁོ་རང་ཚོ་ཚུར་ང་ལ་བཏང་ཡོང་གསུང་གི་འདུག་ར། འབྲེལ་བ་བྱས་བྱས་བཀའ་མོལ་དེ་འདྲ་ཞུས་ཡོང་དུས། ད་ང་ནམ་རྒྱུན་བཙན་བྱོལ་སྤྱི་ཚོགས་ཀྱི་གཞས་པ་གཞས་མ་ཚོ་ཞེ་པོ་འབྲེལ་བ་མེད། ངོ་ཡང་ཤེས་ཀྱི་མེད་ར། སོ་སོ་གི་གཞས་ལ་ཞེ་པོ་ཞེ་པོ་དང་དོད་ཡོད་ཀྱི་མི་དེ་འདྲ་གང་ཡང་མེད། ཡིན་པ་ནི་དེ་ཡག་པོ་འདུག་བསམ་མཁན་མི་ཞིག་ཡིན་ར། གཞས་དེ་ཡག་པོ་འདུག་བསམ་མཁན་ཅིག་བོད་གླུ་གར་གྱི་རྒྱ་མཚོ་ཅིག་ད་ཚིག་དེ་མང་པོ་ཐོན་གྱི་འདུག་ཨ། ཡིན་ཡིན་གྱི་ར། ང་ཚོ་བོད་ལ་གཞས་མང་པོ་ཞེ་པོ་ཞིག་འདུག་འཁྲབ་སྟངས་ཞིང་ཁ་ལས་ཀ་བྱེད་ཀྱི་བྱེད་བྱེད་འཁྲབ་པའི་འདྲ་བ་དེ་ད་སྙིང་རྗེ་མོ་དེ་འདྲ་འདུག་སྔོན་མ་ང་ཚོ་གྲྭ་པ་སྐབས་སུ་ད། གྲྭ་ཚང་གི་ཞིང་ཁ་ལས་ཀ་བྱེད་པའི་སྐབས་སུ་བོད་ནས་ཕེབས་མཁན་ཚོ་གིས་ཞིང་ཁ་ལས་ཀ་བྱེད་དུས་ཁོ་ཚོ་གཞས་བཏང་བྱས་སྐྱིད་པོ་ཞེ་པོ་ཅིག་ཕྱག་ལས་གནང་གི་རེད་ར། དེ་ཚོ་ལ་སོ་སོ་ཡིད་འཕྲོག་མཁན་དེ་འདྲ་ཡིན། ད་ཁ་སང་སྐད་ཆ་དྲིས་ཡོང་དུས་རིགས་གཅིག་ག་རེ་ལབ་ལབ་ན། ད་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་རིགས་གཅིག་གིས་སྐད་བརྒྱབ་སྟེ་དེ་ཕན་ཚུན་ཕྲག་དོག་གི་རེད་ཅེས་དེ་འདྲའི་ཅིག་གི་རེད། དེ་འདྲའི་གསུང་མཁན་དེ་འདྲ་འདུག་སོ་སོ་དེ་ཚོ་ང་ཏོག་ཙམ་ཡ་མཚན་པོ་འདྲ་བྱུང་། ད་ངས་ག་འདྲས་ཅིག་རེད་སྐད་ཆ་དྲིས་ཡོང་དུས། དེང་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་རྒྱ་གར་དུ་བ་གཞིས་ཆགས་དུ་ངས་ཞེ་པོ་ཞེ་པོ་ང་རྒྱུས་མེད་དེ། ཕྱི་རྒྱལ་ནང་དུ་ཁེ་ན་ཌ་ཨ་རི་དང་ཡུ་རོབ་དུ་བ་ལ་སྐབས་རེ་སྐབས་རེ་མཚན་ཚོགས་དེ་འདྲའི་ཚོགས་ཡ་གི་ལམ་ལུགས་ཅིག་འདུག་མཚན་ཚོགས་ད་རྒྱལ་བའི་འཁྲུངས་སྐར་ལ་ཡིན་པ་ཡིན་ན་རེད། ད་ནམ་རྒྱུན་ལྡན་ནས་དཔལ་འབྱོར་བསྡུ་རུབ་ཀྱི་ཆེད་དུ་ཨ་ནི་མཚན་ཚོགས་དེ་འདྲའི་ཚོགས་ཡ་གི་ལམ་ལུགས་དེ་འདྲ་ཡོད་པ་ཅིག་རེད། ད་མཚན་ཚོགས་དེ་འདྲའི་སྐབས་སུ་ཡ། ད་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་གཞས་མ་ཚོ་ཕར་ཚུར་ཁོ་ཚོ་སྐད་བཏང་རེས་བྱས་བྱས། ད་ཁ་ཤས་གཞས་པ་གཞས་མ་ནང་ལ་དེ་འདྲས་ཡོད་ས་ར། ཁ་ཤས་ད་རྒྱ་གར་གྱི་གཞས་བཏང་ཡས་ཆེད་དུ་སྐད་བཏང་བ་དང་། ཁ་ཤས་ཡང་བོད་གཞས་རང་གི་བཏང་ཡས་དོན་དག་ལ་སྐད་བཏང་བ་དེ་འདྲས། གཞས་པ་སོ་སོ་ལ་ཡང་ངོས་འཛིན་ད་ཨིན་ཇིའི་ནང་ལ་ཞུས་པ་ན་ཨི་མེཇ་ལབ་ཀྱི་འདུག་བོད་པའི་ནང་ལ་ཞུས་པ་ན་གཟུགས་བརྙན་དང་མིང་འདྲ་བོ་ཅིག་ད་གཞས་པ་འདི་ཨ་ནི་ད་ངས་གཞས་པ་དེ་རིང་མིང་སུ་གང་སྟོན་གྱི་མེད་ར། གཞས་པ་དེ་དེ་སྐད་བཏང་དགོས་དེ། མོ་སྐད་བཏང་པ་ཡིན་ན་མོ་གིས་ད་རྒྱ་གར་གཞས་འཁྲབ་ཀྱི་རེད། ཨིན་ཇིའི་གཞས་འཁྲབ་ཀྱི་རེད། ཨ་ནི་དུག་ལོག་ཚོ་འཁྲུག་པོ་གྱོན་གྱི་རེད། ཨ་ནི་ད་ཅིག་རྐུབ་གཡུག་ཡས་ལ་སོགས་པ་དེ་འདྲའི་ད་སྤྱི་ཚོགས་ཀྱི་ཁོ་མཚན་ཚོགས་ཀྱི་ར་བ་ཁོར་ཡུག་ཁོ་རང་འཁྲུག་པོ་བཟོ་གི་རེད་ཟེར་ཞུ་ར། དེ་འདྲ་བྱེད་ཀྱི་རེད་ཟེར་ནས་ཡང་ཅིག་སྐད་བཏང་གི་ཡོད་ཟེར་ར། ཡང་གཞས་པ་རིགས་གཅིག་དེ། ཁོ་འདི་སྐད་བཏང་བ་ན་བོད་གཞས་དཔེ་ཡག་པོ་འཁྲབ་ཀྱི་རེད། ཨ་ནི་དམིགས་བསལ་གྱི་སྒོར་གཞས་ཀྱི་ད་སྒོར་གཞས་ཀྱི་གཞས་ཞུ་ར། ཚོ་དཔེ་ཡག་པོ་འཁྲབ་ཀྱི་རེད་ཟེར་སྐད་བཏང་དེ་འདྲའི་རིགས་དེ་འདྲ་ཡོད་རེད་ཟེར་གྱི་འདུག་ར། དེ་འདྲ་ཡོད་པ་འདྲ་བོ་ཞིག་འདུག་དེ་འདྲ་བྱེད་དུས་ད་ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ང་ཚོ་ཁེ་ན་ཌ་འདྲ་བ་ཅིག་ར་བུ་མོ་ཞིག་དང་ཀླུ་མོ་མཚོ་ཡིན་ན་ལྷ་མོ་མཚོ་ཅིག་ལབ་ཀྱི་འདུག་ད་ངས་ཡག་པོ་ཅིག་མིང་ཤེས་མེད། གང་ཅི་མོ་རང་གི་མཚན་ལ་མཚོ་ལབ་ཞིག་འདུག་ར། ད་ལྷ་མོ་མཚོ་ཡིན་ན་ཀླུ་མོ་མཚོ་ཡིན་མི་ཤེས། བུ་མོ་ཞིག་འདུག་མོ་རང་ནམ་རྒྱུན་སྙིང་རྗེ་བོད་གཞས་ཡག་པོ་ཞེ་པོ་ཞིག་འཁྲབ་ཀྱི་འདུག་ར། ད་མོ་དེང་སང་ཕར་ཚུར་ཡང་བཙན་བྱོལ་སྤྱི་ཚོགས་ནང་ལ་ཕར་ཚུར་སྐད་བཏང་མཁན་མང་པོ་ཞིག་ཡོད་རེད་གསུང་གི་འདུག་ར། ད་མོ་སྐད་བཏང་ཡོད་དུས་རྣམ་པ་ཚོ་ངས་སྐད་མ་གོ་ན་གསུང་སྐད་ཆེ་རུ་ཆེ་ར། ན་ཁ་བའི་བུ་མོ་གཅིག་བྲིས་འདུག་ད་ཁ་བའི་བུ་མོ་སེམས་ཁྲལ་མ་བྱེད། ང་འདི་སྒང་ལ་བཤད་ཡིན་སོང་ཙང་། ད་མོ་ད་ལྟ་ལྷ་མོ་མཚོ་ནས་ཀླུ་མོ་མཚོ་རྣམ་པ་ཚོ་ངའི་མིང་དེ་ཤེས་མ་ཡག་པོ་བྱེད། རྣམ་པ་ཚོ་འདི་ནོར་བཅོས་འགྲོ་ནས་བྲིས་བཞག་རོགས་བྱེད་ར། མོ་རང་ཕར་ཚུར་སྐད་བཏང་ཡོང་དུས་ཨ་ནི་ཀླུ་མོ་མཚོ་དགོངས་དག་ཐུགས་རྗེ་གནང་། བྱམས་པ་དངོས་གྲུབ་ལགས་ཀླུ་མོ་མཚོ་རེད། ཀླུ་མོ་མཚོ་ཕར་ཚུར་སྐད་བཏང་ཡོང་དུས་ཀླུ་མོ་མཚོ་བོད་གཞས་ཡག་པོ་འཁྲབ་དགོས་རེད་ཟེར་ནས་སྐད་བཏང་དགོས་རེད་གསུང་གི་འདུག་ད་དེ་མིན་གྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་གཞས་པ་གཞས་མ་མང་པོ་ཅིག་ནི་ རྒྱ་གར་གྱི་གཞས་ཡག་པོ་བཏང་གི་རེད་ཟེར་ད་ཨིན་ཇིའི་གཞས་ཡག་པོ་འཁྲབ་གི་རེད་ཟེར་འདྲ་བོ་དང་དེ་ལས་ན་འཁྲུག་པོ་ཞེ་པོ་ཡོད་རེད་ཟེར་ལ་དེ་འདྲའི་མ་གཏོགས། བོད་ཀྱི་གཞས་པ་གཞས་མ་ཡིན་པའི་ཐོག་ནས་བོད་གཞས་ཡག་པོ་བཏང་གི་རེད་ཟེར་ནས་སྐད་བཏང་མཁན་དེ་ཕལ་ཆེར་དེང་སང་ཉུང་ཉུང་འདྲ་བོ་ཆགས་ཡོད་ས་རེད་ཡ། ཉུང་ཉུང་འདྲ་བོ་ཆགས་ཡོད་ས་རེད། ད་དེ་འདྲའི་གི་ཐོག་ནས་ད་ད་ལྟའི་སྐད་རྒྱབ་མཁན་ཚོ་མང་ཆེ་སུ་རེད་ལབ་པ་ཡིན་ན་ནི་དེ་ཚོ་ནམ་རྒྱུན་ནས་རྒྱ་གར་གཞས་བཏང་མཁན་དང་ཨིན་ཇི་གཞས་བཏང་མཁན་དང་ད་དེ་ཚོ་ཅིག་ཁོར་ཡུག་འཁྲུག་པོ་བཟོ་མཁན་དང་ད་དེ་ཚོ་རིགས་ཅིག་གི་ད་སྐད་དོ་ཅིག་ལྷ་མོ་ཚོ་རེད་ཤག་འདི་ཚོ་གི་རིགས་ཅིག་གིས་ད་སྐད་རྒྱབ་བསྡད་ཡོད་ས་རེད། བཙན་བྱོལ་སྤྱི་ཚོགས་ནང་ད་དྲ་རྒྱ་ནང་ལ་ཅིག་དགའ་རོགས་ཡིན་མདོག་མདོག་བྱས་ནས་སྐད་རྒྱབ་བསྡད་སྐོར་སོང་ཙང་ད་སོང་ཙང་འདི་ཚོ་བསམ་སྟངས་ཡིན་ད་དངོས་གནས་རྒྱུ་མཚན་ཚོ་ཐབས་སྐྱོ་བོ་རེད་འདུག་ར། ཐབས་སྐྱོ་བོ་འདྲ་མཐོང་སོང་། གང་ཟེར་ན་ད་སོ་སོ་ཕྲག་དོག་རང་གི་ཐོག་ནས་དེ་འདྲའི་ལབ་བསྡད་པ་ཡིན་ན་ཏག་ཏག་དེ་ཡག་པོ་མ་རེད་བ། ད་འདིའི་རྐྱེན་གྱིས་སྤྱི་ཚོགས་འཁྲུག་ཡོང་གི་རེད། འདི་ཚོ་ད་རྒྱ་གར་གཞས་དང་ཨིན་ཇི་གཞས་འཁྲབ་ཆོག་གི་མ་རེད། ངས་རྩ་བ་ཉིད་ཞུ་གི་མེད། ད་སྤྱི་ཚོགས་ཀྱི་ད་པའི་སྡིངས་ཆ་ནང་ལ་མང་ཚོགས་ནང་ལ་རྒྱ་གར་གཞས་ཉན་འདོད་པ་དེ་ད་གཞིས་ཆགས་དང་ད་བལ་ཡུལ་དུ་འཚར་ལོངས་བྱེད་མཁན་མང་ཆེ་ཆེ་རྒྱ་གར་གཞས་དང་བལ་ཡུལ་གཞས་དགའ་པོ་བྱེད་ཀྱི་རེད། ཨ་ནི་རིགས་གཅིག་ནས་ཡང་ཨིན་ཇི་གི་ཤན་ཞུགས་བསྡད་མཁན་དེ་འདྲ་འདུག་ཨིན་ཇི་གི་ཤན་ཞུགས་བྱས། བོད་སྐད་ཁྱོན་ནས་མ་ཤེས་པ་ཡིན་ན་ཡེས་དང་གུཌ་དང་ནོ་དང་ཨ་ནི་ཧའི་འགྲོ་དང་མོམ་འདྲ་ལབ་ཡ་དེ་ཚོ་དགའ་པོ་བྱེད་མཁན་འདྲ་ཞིག་འདུག་དེ་ཚོ་ཡང་ཨིན་ཇི་གཞས་ཨིན་ཇིའི་ནང་དོན་ག་རེ་ཡིན་མིན་ལ་མ་ལྟོས་པར་ཨིན་ཇི་གཞས་ལ་དགའ་པོ་བྱེད་བསྡད་ཀྱི་རེད། ང་ཉི་མ་ང་ཚོ་དགོན་པ་དེ་དུས་རིགས་གཅིག་པས་ཨིན་ཇི་ལ་ཞེ་པོ་ལ་དོན་དག་མགོ་ཚོས་ཀྱི་མ་རེད། ད་ཨིན་ཇིའི་ལྟད་མོ་ལྟ་ཡ། ཨིན་ཇིའི་གཞས་ཉན། ཨིན་ཇི་གི་དུག་ལོག་གོན་སྟངས་ནང་བཞིན་གོན། ཨིན་ཇི་དེ་འདྲའི་ཟ་གོ་རེད། ཨིན་ཇི་གི་ཟ་ན་ཧ་ལམ་ཡག་གི་བཟོ་འདྲ་དེ་འདྲའི་དེ་སྤྱི་ཚོགས་ག་བ་ཡིན་ནའི་རྒྱ་གར་ནང་ལ་འདུག་བ། བོད་པའི་ནང་ཡོད་རེད། ད་དེ་ཚོ་རིགས་གཅིག་འདུག་ད་དེ་འདྲའི་གི་ཕྲག་དོག་གི་རྐྱེན་བྱས་ཀྱང་དེ་ཚོ་གི་དེ་བར་ལ་འཛུལ་བྱས། ད་ལྟའི་ང་ཚོའི་ལྷག་དཀར་གྱི་རྩོད་རྙོག་དེ་ཆེ་རུ་བཏང་གི་ཡོད་རེད་ཅེས་དེ་འདྲའི་ཅིག་གཞས་པ་གཞས་མ་ཁོ་རང་ཚོ་ནང་ནས་དེ་འདྲའི་གསུང་གི་འདུག་དེ་ལྟའི་ངས་འདྲ་བོ་འདྲ་ཅིག་མཐོང་སོང་ར། ད་སྤྱིར་བཏང་ང་ཚོ་ཐོག་མ་དེ་ལ་ཡ་ཟློས་གར་རྒན་ལགས་ཀྱིས་རྡ་རམ་ས་ལ་ལ་བཀའ་མོལ་ཅིག་གནང་པ་རེད། ད་ཟློས་གར་རྒན་ཁོ་རང་གི་བཀའ་མོལ་ལ་མི་ཀུན་སློང་ཡག་པོ་ཡོད་སྲིད། ད་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་བྱེད་ཆོག་གི་ར། ཡིན་པ་ཡིན་ན་ད་ངས་དེ་ཟློས་གར་རྒན་ལགས་བཤད་པ་འགྲིག་ཡོད་མ་རེད། ངས་རྩ་བ་ནས་ཞུ་ཡིན་ནའི་ད་ཟློས་གར་རྒན་ཁོ་རང་གིས་ད་ཀུན་སློང་བཟང་པོ་ཅིག་གི་ཐོག་ནས་བཤད་ཡོད་ཀྱི་ཡིན་ན་རྗེས་མ་དེའི་སྐད་ཆ་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་འཛུལ་ཡོང་གི་འདུག་ད་ཆབ་སྲིད་ག་འདྲས་འཛུལ་དགོས་རེད་ཟེར་ན། ད་འདི་ནང་ལ་དཔེར་ན་དར་ནག་ཚོ་ཡིས་ག་རེ་བྱེད་དགོས་ལབ་ན། ངས་ཁ་སང་རྣམ་པ་ཚོ་ངས་ཉན་པ་ལས་སོ་ཐད་གཏོང་སྐབས་སུ་རྣམ་པ་ཚོ་ངས་དཔང་རྟགས་དང་བཅས་པ་བཏང་ཡོད། དར་ནག་ཚོ་གིས་འདི་ནང་ལ་ཆབ་སྲིད་ག་རེ་བརྩད་དགོས་ལབ་ན་ད་འདི་ཁམས་པ་ནག་པོ་བཟོ་ཡ་གི་བེད་སྤྱོད་ཅིག་བྱས་ཡོང་གི་འདུག་གཅིག་འདི་རེད། ད་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་གཞས་མ་རིགས་གཅིག་གིས་ཨ་ནི་གཅིག་གིས་བོད་གཞས་ཡག་པོ་འཁྲབ་མཁན་སྤྱི་ཚོགས་ནང་ལ་བོད་གཞས་ལ་དགའ་བོ་བྱེད་མཁན་དེ་ཚོ་མེད་པ་བཟོ་ཡའི་ཆེད་དུ་ཨ་ནི་ཡང་གཅིག་ཆབ་སྲིད་ཅིག་བརྩད་ཡོང་གི་འདུག་སོང་ད་གཅིག་འདི་བྱས་ད་ཆབ་སྲིད་གཉིས་ཆགས་སོང་བ། ད་ད་དུང་ཆབ་སྲིད་འདི་ལས་སྡུག་ག་ཅིག་ག་རེ་ཡོད་ཞུ་ན་ད་བོད་ནང་གི་བོད་མི་ཚོ་ལ་ཕོག་ཐུག་བཏང་ཡག་གི་ཆབ་སྲིད་ཅིག་བརྩད་ཡོང་གི་ཡོད་རེད། ད་དྲང་པོ་ཞུ་བ་ཡིན་ན་ད་དེ་དཔེ་མི་སྲིད་པའི་སྡུག་ཅག་རེད་བསམ་གྱི་འདུག་ར། དཔེར་ན་ད་ལྟའི་ཆ་ལ་ཡ་བོད་ནང་གི་ད་ཅིག་སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་བཙན་བྱོལ་སྤྱི་ཚོགས་ཟེར་ན་ང་རང་ཚོ་བཙན་བྱོལ་མི་མང་གི་ངོས་ནས་བོད་ནང་གི་བོད་པ་ཚོ་བསྡུར་ཐུབ་ཡས་དེ་འདྲ་གང་ཡང་ཡོད་མ་རེད་ད། ད་དེ་ངས་རྣམ་པ་ཚོ་ཁ་གསལ་པོ་ཐོག་ནས་ཞུ་གི་ཡོད་ར། ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་མཐའ་མའི་ཐག་གཅོད་འདི་གཞིས་ལུས་སྤུན་ཟླ་ཚོ་ཡིས་གནང་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད། མཐའ་མའི་ཐག་གཅོད་ཆབ་སྲིད་ཐོག་ནས་བཀའ་མོལ་གནང་དགོས་ར། ད་ང་ཚོ་དཔེ་སྐད་ཆ་བཤད་དུས་ཆབ་དཔལ་རིག་གསུམ་ཟེར་སྐད་ཆ་བཤད་ཀྱི་རེད་བ། ཆབ་སྲིད་དཔལ་འབྱོར་རིག་གཞུང་། ད་ང་ཚོ་དཔལ་འབྱོར་ཐོག་ནས་ཞུས་པ་ཡིན་ན་ང་ཚོ་ཕྱི་རྒྱལ་བསྡད་མཁན་དང་བོད་ནང་གི་བོད་པ་ཚོ་ཡི་དཔལ་འབྱོར་བསྡུར་ཡས་ཡོད་སྐོར་མ་རེད། རྣམ་པ་ཚོ་དེང་སང་ཐད་བརྙན་ཐུང་འདི་ནས་བོད་ནས་ཚུར་འབྱོར་གྱི་འདུག་རྣམ་པ་ཚོ་འདི་ཚོ་གཟིགས་དང་། ཞེ་པོ་ཞེ་པོ་བཤད་དགོས་མ་རེད། ང་ཚོ་གཞས་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་བོད་ནང་གི་ལོ་གསར་གྱི་མཚན་ཚོགས་ཚོ་རྣམ་པ་ཚོ་སྡིངས་ཆ་ཚོ་ཅིག་གཟིགས་དང་། སྡིངས་ཆ་རྩ་བའི་སྡིངས་ཆ། སྡིངས་ཆ་ནང་ལ་ཅིག་གི་འདི་ག་གློག་ཁྲ་ཁྲ་པ་ཁྲ་ཚོ་མཐུན་རྐྱེན། དེ་ག་ནང་བཞིན་གཞས་པ་གཞས་མ་ཚོས་ཀྱི་ན་བཟའ། ད་ན་བཟའ་ལབ་ན་གང་ལྟར་ཆས་གོས། ཨ་ནི་ད་ག་ནང་བཞིན་གྱི་གཞས་པ་གཞས་མ་ཚོ་ཆས་གོས་ཙམ་མ་ཡིན་པ་དེའི་ཁོ་རང་ཚོའི་བཀའ་མོལ་གནང་སྟངས། བཀའ་མོལ་གྱི་གནང་བའི་སྐབས་སུ་ཡུལ་ལུང་སོ་སོའི་གི་བཀའ་མོལ་གནང་སྐབས་སུ་དེ་སྐད་རྒྱག་གི་འདུག་ཨ། མདོ་སྨད་ཡིན་ན་མདོ་སྨད་ཀྱི་སྐད་རྒྱབ་པས་དེ་ནི་ཨ་མདོ་ད་མདོ་སྨད་སྐད་ཁམས་པའི་སྐད་དབུས་གཙང་སྐད་ཆོལ་ཁ་གསུམ་གྱི་སྐད་ཀྱི་དེ་ག་འདྲའི་སྐད་སྤུས་གཙང་རྒྱབ་ཀྱི་འདུག་ར། སྐད་སྤུས་གཙང་རྒྱབ་ཟེར་དུས་ཁོང་ཚོའི་གི་སྐད་བཤད་པའི་སྐབས་སུ་ཡ་ཚང་མས་གོ་བདེ་བོ་ཉན་བདེ་བོ་ཨ་ནི་ཉན་སྤྲོ་བོ། ཉན་འདོད་ཡོད་མཁན་དེ་འདྲའི་གི་བཀའ་མོལ་གནང་ཡོང་གི་འདུག་ཨ་ནི་ཁོང་ཚོའི་གི་ཚིག་བེད་སྤྱོད་བྱེད་སྟངས་ཚོ་ག་འདྲའི་སྙིང་རྗེ་མོ་ཡོད་ར། ཐ་སྙད་ཚོ་ག་འདྲའི་སྙིང་རྗེ་མོ་བཏང་ཡོང་གི་འདུག་ར། ཨ་ནི་ད་ག་ནང་བཞིན་གཟིགས་མོ་བ་རྣམ་པ་ཚོ་ཡིན་པ་ནི་རྣམ་པ་ཚོ་ཅིག་གཟིགས་དང་། གཟིགས་མོ་བ་རྣམ་པའི་གི་ཆས་གོས་ཁོང་ཚོའི་རྒྱན་ཆ། ང་ཚོས་བསྡུར་ཡས་ཡོད་སྐོར་མ་རེད། ད་ངས་ཞེ་པོ་ཞེ་པོ་བྱེད་ཀྱི་མེད་ད་ར། ད་ཆོས་ལ་ད་ཆབ་དཔལ་རིག་གསུམ་ཟེར་ད་རིག་གཞུང་སྐད་བཤད་དགོས་ར། རིག་གཞུང་སྐད་ཆ་བཤད་པ་ཡིན་ན། ད་ ལྟ་བཙན་བྱོལ་སྤྱི་ཚོགས་ནང་བོད་ནང་ལ་མཁས་པ་ག་ཚོད་ཞིག་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མཁས་པ་ག་ཚོད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མཁས་པ་གྲངས་ཀ་བརྒྱད་ཅུ་ཡོད། བོད་ནང་མཁས་པ་ཞེ་པོ་མང་པོ་རེད་འདུག་རེད་བ། ད་ག་ནང་བཞིན་ང་རང་ཚོ་ད་ཅིག་ད་ང་ཚོ་ལ་གཅིག་ཡོད་པ་དེ་ག་རེ་ཟེར་ན། ད་གདན་ས་ཁག་དང་བཤད་གྲྭ་ཁག་དེ་བོད་ལ་ང་ཚོ་དྲག་ག་ཡོད་ལབ་ན་གཅིག་བྱས་ན་ཕལ་ཆེར་འགྲིག་གི་ཡོད་འགྲོ། ང་ཚོ་གྲངས་ཀའི་ཐོག་ནས་ང་ཚོ་མང་ང་ཡོད་རེད། བོད་ནང་གི་ད་ལྟའི་དུས་སུ་དཔེ་ཁྲིད་མཁན་ད་བཤད་གྲྭ་ཁག་ཡིན་ན་རེད། གདན་ས་ཁག་ཡིན་ན་རེད། མང་ཆེ་ལ་དཔེ་ཁྲིད་མཁན་དེ་ད་བཙན་བྱོལ་སྤྱི་ཚོགས་ནས་ཡར་ཕེབས་མཁན་ཚོ་རེད་དོ། དེ་སྔ་མ་སྐུ་མདུན་གྱི་བཀའ་སློབ་དེ་འདྲ་ལ་ད་ང་ཚོ་བཙན་བྱོལ་སླེབས་བྱས་ང་ཚོའི་གི་དེ་ནས་ཡར་དཔེ་ཁྲིད་མཁན་མང་པོ་ཞིག་ང་ཚོ་བཏང་ཐུབ་ཀྱི་རེད་གསུང་གི་འདུག་དེ་མ་གཏོགས་ང་ཚོ་དེ་ནས་ཡར་བྲོས་མཁན་མེད་ར། དྲང་པོ་ཞུ་བ་ཡིན་ན། ཆབ་སྲིད་ཀྱི་དོན་དུ་ཞུ་མི་དགོས་པ་རེད་བ། མཐའ་མའི་ཐག་གཅོད་གཞིས་ལུས་སྤུན་ཟླ་ཚོ་གིས་བྱེད་ཀྱི་རེད་ཟེར་ནས་རྒྱལ་བ་དོན་གྱི་བདག་པོས་གསུངས་ཡོད་རེད། ཨ་ནི་རང་ལུས་མེར་སྲེག་བཏང་མཁན་བརྒྱ་དང་ག་ཚོད་ཅིག་བྱུང་བ་རེད། དེ་བོད་ནང་བྱུང་བ་རེད། ད་ལྟ་ཡིན་པ་ཡིན་ན་བོད་ནང་གི་བོད་མི་ཚོ་སེམས་པ་ནང་ལ་དཀའ་ངལ་ག་ཚོད་ཡོད་པ་ཡིན་ན་སོ་སོའི་ས་ལག་སྦ་ར་གང་དེ་ཟིན་ནས་བསྡད་འདུག་ཨ་ནི་བོད་ནང་ལ་ཟ་ཡས་བཏུང་ཡས། ད་ཟ་ཡས་བཏུང་ཡས་ཀྱི་ཅ་ལག་ཐོན་རྫས་ཚང་མ་བོད་ཡིག་ག་འདྲས་བྲིས་ཤག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཟ་ཁང་ཆུང་ཆུང་ཞིག་སྒང་ལ་ཡིན་ན་བོད་ཡིག་བྲིས་ཐུབ་ལ་མ་ཐུབ་ལ་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ཆ་མཚོན་པ་ཡིན་ན་དེང་སང་ངོ་དེབ་སྒང་ལ་ཁྱབ་བསྒྲགས་ཚོ་ཅིག་གཟིགས་དང་། ཨ་ལས་ཉེ་ལ་བོད་ཡིག་འདུག་གས། ད་ངས་སྡུག་ཅག་དེ་འདྲ་ཁྱེད་ཞུ་གི་མེད། ཁ་སང་ཁེ་ཉིན་ང་རང་ད་ཊོ་རོན་ཊོ་དབུ་མའི་ལམ་གྱི་ཁྱབ་བསྒྲགས་ཅིག་ད་ཁ་སང་མཐོང་སོང་ངས། དེ་ནང་ལ་བོད་ཡིག་རྐང་གཅིག་དང་བོད་ཡིག་སྒང་དེ་ལ་ད་སྒང་དེ་ལ་བོད་ཡིག་ལན་གཅིག་དང་། དེ་མ་གཏོགས་ཡོངས་སུ་རྫོགས་པ་དེ་ཨིན་ཇི་རེད་དོ། ད་དེང་སང་འདི་ན་ཁྱབ་བསྒྲགས་མང་པོ་ཞིག་ཐོན་གི། རྣམ་པ་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ངོ་དེབ་སྒང་ཁྱབ་བསྒྲགས་འདུག་གཟིགས་དང་། བོད་ཡིག་མི་འདུག་མ་ལབ་པ། བོད་ཡིག་མི་འདུག་ལབ་ཀྱི་རེད་བསམ་གྱི་སྒང་དེ་ལ་བོད་ཡིག་རིང་པོ་རྐང་གཅིག་བྲིས་ཀྱི་རྐང་གཅིག་ཡོད། ད་དཔེར་ན་གཞོན་ནུ་ཡིན་ན་གཞོན་ནུ་གི་མཚན་ཚོགས་ད་ལྷག་མ་ཞིག་ཡོད་རེད་བ། དུས་ཚོད་ག་བ་ཡིན་མིན། ས་གནས་ག་བ་ཡིན་པས། ཨ་ནི་འཛིན་བྱང་ལ་རིན་པ་ག་ཚོད་ཡོད་མེད། དཔེར་ན་ཊི་ཀེ་ཊི་ལ་ར་འཛིན་བྱང་ལ་རིན་པ་ག་ཚོད་ཡོད་མེད། འཛིན་བྱང་ལ་རིན་པ་ཡོད་པ་མ་ཟད་འཛིན་བྱང་གི་གནས་རིམ་དང་ཊི་ཀེ་ཊི་ལ་ལེ་ཝེལ་ལོ་ཙེ་ཞིག་དང་གནས་རིམ་ལ་ཡོད་དོ། གནས་རིམ་ག་ཚོད་ཡོད་མེད་རོ། ཨ་ནི་གཞས་པ་སུ་སླེབས། གཞས་པ་གཞས་མ་གི་མིང་ཨིན་ཇི་རེད་རོ། ཚང་མ་ཨིན་ཇི་སྒང་ལ་ཁྱབ་བསྒྲགས་བཏང་གི་རྣམ་པ་ཚོ་གཟིགས་དང་རོ། ད་ཚོ་བསྡུར་ཡས་ཡོད་དགོས་མ་རེད། ད་བསྡུར་ཡས་ཡོད་དགོས་མ་རེད་ཁྱོད་ཁོ་རང་། ཨ་ནི་ད་བོད་ནང་གི་བོད་མི་ཚོ་དེ་འདྲའི་འདྲ་བོ་ཅིག་རེད། ད་གང་ལྟར་ད་དེང་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བར་སྐབས་ཤིག་ནས་ཡ་སྒོར་གཞས་དེ་ཞེ་པོ་ཅིག་དར་ཡོད་རེད། ད་དྲང་པོ་ཞུ་བ་ཡིན་ན་རོ། སྒོར་གཞས་ཞེ་པོ་དར། དེ་སྒོར་གཞས་དེ་ག་ནས་དར་ཡོད་རེད་དེ། ང་རང་ཚོ་སྤྱི་ཚོགས་ནང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་དར་ཡོད་རེད་བསམ་གྱི་འདུག་དེ་མ་རེད། ད་རྣམ་པ་ཚོ་བོད་ནས་ཚུར་དར་ཡོད་ཅིག་རེད། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལྷག་དཀར་ལྷག་དཀར་ལབ་ཚིག་ཅིག་འདུག་འདི་ག་ནས་སླེབས་ཡོད་རེད། བོད་ནས་མར་སླེབས་ཡོད་རེད། རྣམ་པ་ཚོ་དགོངས་པ་ད་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་པ་ཡིན་ན་ལོ་རྒྱུས་འདུག་བསམ་བཏང་པ་ཡིན་ན་ར། ང་ཚོ་སྤྱི་ཚོགས་ནང་ལྷག་དཀར་ལྷག་དཀར་ལབ་ཞིག་འདུག་འདི་བོད་ནས་མར་སླེབས་ཡོད་ཚིག་འདི། བོད་ནས་མར་སླེབས། དེ་འདྲ་སྒོར་གཞས་འདི་བོད་ནས་མར་དར་ཡོད་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ལྷག་དཀར་ལ་ད་ས་གནས་སོ་སོ་ལྷག་དཀར་མང་པོ་ཚོགས་ཀྱི་ཡོད་རེད་དེ། ས་གནས་མང་པོ་ཅིག་ནང་ལོགས་ལྷག་དཀར་གྱི་འགན་འཁྱེར་བསྡད་མཁན་དེ་སུ་རེད་ཤག་རྡ་རམ་ས་ལ་ཟློས་གར་ནས་ཐོན་སྐྱོད་དེ་རེད་ཤག་བོད་ནས་སླེབས་ཀྱི་སྤུན་ཟླ་ཚོ་རེད་ཤག་རྣམ་པ་ཚོ་དགོངས་པ་བཞེས། མང་ཆེ་ཅིག་བོད་ནས་ཕེབས་བསྡད་པའི་ང་ཚོ་སྤུན་ཟླ་ཚོས་ཀྱི་ཐུགས་འགན་བཞེས་བསྡད་ཀྱི་ད་མང་པོ་ཤོད་མི་དགོས་ན་རྡ་རམ་ས་ལ་འདི་ད་ལྟ་རྡ་རམ་ས་ལ་ཟློས་གར་ཡོད་ས་ཁོ་རང་ཚོས་ཀྱི་རྡ་རམ་ས་ལའི་ལྷག་དཀར་གྱི་ཡིན་ན་འགན་འཁྱེར་གཙོ་བོ་བོད་ནས་ཕེབས་མཁན་ཕོ་གསར་ཅིག་གིས་གཙོ་བོ་འགན་འཁྱེར་གྱི་ཁོ་རང་གི་འཁྲབ་ཁོ་རང་གི་ལབ་དེ་འདྲ་གནང་གི་འདུག་ད་ག་ནང་ད་ག་ནང་བཞིན་ད་ས་གནས་མང་པོ་ཅིག་ལ་འོ་དེ་འདྲ་ཡོད་རེད། སོང་ཙང་ད་ང་རང་ཚོ་སྤྱི་ཚོགས་ནང་ལ་ལྷག་དཀར་ལ་སྐད་གྲགས་ཆེན་པོ་ཆགས་ཡ་དང་། སྒོར་གཞས་སྐད་གྲགས་ཆེན་པོ་ཆགས་ཡོངས་སུ་རྫོགས་པ་བོད་ནས་མར་སླེབས་ཀྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་དང་བྱུང་ཁུངས་འདི་བོད་གང་ལས་ཞུ་ཁུངས་འདི་བོད་ནས་མར་ཡོང་གི་ཡོད་རེད། ད་ད་ལྟའི་དུས་ཚོད་ལ་བོད་ནང་གི་སྤུན་ཟླ་ཚོ་སེམས་པ་ནང་ལོགས་ལ་ཡ་ཅིག་སེམས་པ་ནང་ལ་ད་ག་རེ་ཡོད་ན་མེད་ན་ང་ཚོ་ཧ་གོ་ཐུབ་ཀྱི་མ་རེད་དེ། གང་ལྟར་ཁོ་རྣམ་པ་ཚོའི་སྒོར་གཞས་དེ་འཁྲབ་བྱས། ཁོ་རྣམ་པ་ཚོ་ལ་ཡང་གནས་སྐབས་ཀྱི་ད་བདེ་སྐྱིད་ཅིག་ལོངས་སྤྱོད་ཅིག་གནང་གི་ཡོད་རེད་ད། དེ་གི་བརྙན་དེ་ང་ཚོ་སྤྱི་ཚོགས་ནང་ལ་མར་སླེབས་ཡོང་གི་རེད། དེ་སླེབས་དུས་དེ་ལ་དཔེ་ལྟ་བྱས་ད་ང་ཚོའི་གི་དེ་འཁྲབ་དགོས། ད་དེ་འདྲའི་གི་དུས་ཚོད་ཅིག་ལ་ཡ། ཨུ་ཚུགས་རྒྱབ་བྱས་ཡ་བོད་ནང་གི་གཞས་དེ་རྒྱ་མིའི་གི་བསྲེ་ལྷད་ཞུགས་ཤག་ལབ་ནས་ཨུ་ཚུགས་རྒྱབ་ནས་རིགས་ཅིག་གི་སྒྲུབ་བསྡད་ཀྱི་འདུག་དེ་ཨུ་ཚུགས་རྒྱབ་ནས་སྒྲུབ་ནས་སྒྲུབ་མཁན་ཁོ་རང་ལ་ག་རེ་རག་གི་རེད། དེ་བསམ་བློ་གཅིག་བཏང་དགོས་ར་གཅིག་དེ་རེད། གཉིས་ནས་གལ་སྲིད་འདི་སྒྲུབ་པ་ཡིན་ན་སྒྲུབ་ཐུབ་ཡ་མེད་པ་ཡིན་ན་སྒྲུབ་ནས་འདི་གྱོང་དེ་སུ་ལ་རག་གི་རེད། དེ་གི་ཕོག་ཐུག་དེ་སུ་ལ་འགྲོ་གི་རེད། དེ་ཕོག་ཐུག་དེ་བོད་ནང་གི་སྤུན་ཟླ་ཚོ་ལ་ཕོག་ཐུག་འགྲོ་གི་རེད། རྣམ་པ་ཚོ་དེ་མཁྱེན་དགོས་རེད་ད། སྔོན་མ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་གསར་འབྱོར་དང་རྙིང་འབྱོར་ལབ་ཡ་དུམ་བུ་གཅིག་བཏང་ཡོད་རེད། ཉི་མ་དུས་འདི་ག་ནས་དར་རེད་ངས་ཤེས་ཀྱི་མེད། ང་ཡར་སླེབས་ང་རང་ཡང་དེ་འདྲའི་ཚོར་བ་དེ་འདྲ་བྱུང་། ཉི་མ་ང་ཚོ་དགོན་པ་ནང་ལ་གསར་འབྱོར་དང་རྙིང་འབྱོར་ལབ་ཡ་དེ་འདྲ་འདུག་ར། ད་ སྒང་ནས་ལབ་གི་ལབ་གོ་མ་ད་ཉན་ཡང་སྒང་ལ་དབུ་ཆོས་རྣམ་པ་ཚོས་གསུང་གི་འདུག་ཞུ་གི་ཡོད་མ་ད་མང་ཚོགས་ནང་ལ་དེ་འདྲ་ཞིག་འདུག་བ། ཨ་ནི་ཕོ་གསར་མོ་གསར་སྤྱི་ཚོགས་ནང་ལ་ཡིན་ནའི་སྐད་ཆ་ཡིན་གྱི་ལབ་ནས་བོད་ནས་ཕེབས་མཁན་ཚོ་དེ་འདྲའི་ཅིག་ལབ་ཀྱི་འདུག་ར། ད་དེང་སང་འདི་ག་ལ་གང་འཚམ་གྱི་ཡལ་འདུག་ཚིག་ཚོ་ཡལ་ཤག་གསར་འབྱོར་རྙིང་འབྱོར་ལབ་ཡ་འགྲོ་འདི། ད་དེང་སང་རྡ་རམ་ས་ལ་དུ་རྗེས་འབྱོར་ལབ་ཡ་ཞིག་འདུག་བོད་ནས་ཕྱིས་སུ་ཕེབས་མཁན་དེ་ལ་རྗེས་འབྱོར་ལབ་ཚིག་དེ་འདྲ་བེད་སྤྱོད་བཏང་གི་འདུག་ཁ་སང་ཁང་པ་དེ་འདྲ་སྤྲད་དུས་ག་ལ། ད་སྐད་ཆ་ལབ་དེ་ག་ལ་གང་འཚམ་གྱི་བརླག་ཚར། ད་ཡང་བརླག་རྗེས་ད་ག་ལ་གང་འཚམ་ཡག་པོ་འགྲོ་ཆགས་དེ་ད། ད་ཡང་ཨུ་ཚུགས་རྒྱབ་ཀྱི་ད་ཡང་གཞས་དེ་ནང་ལོགས་ལ་ཡང་ཚིག་ཐེ་བའི་བཅོས་བྱས་སོང་ཙང་དེ་ཚོ་ངེད་ཀྱི་བསམ་ན་ད་འདི་ནང་ལ་རྡ་རམ་ས་ལ་ཟློས་གར་རྒན་ལགས་ཀྱིས་ད་རྩ་བའི་ཀུན་སློང་ལ་དེ་འདྲའི་སུ་གང་ལ་གནོད་པའི་བསམ་བློ་ཡོད་ཀྱི་མ་རྒན་ཁོ་རང་ལྷག་བསམ་རྣམ་དག་ཡིན་ད་ཅི་ལ་ང་ཚོ་ངོས་འཛིན་བྱེད་ཆོག་པ་ཞིག་ཡིན་གྱི་རེད་བསམ་གྱི་འདུག་ཡིན་པ་ཡིན་ད་འདི་ལ་ཆབ་སྲིད་འཛུལ་བྱས་ད་དར་ནག་ཚོ་གིས་དེ་ཁམས་པ་མེད་པ་བཟོ་བའི་ལག་ཆ་ལ་བེད་སྤྱོད་ཞིག་བཏང་། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་གཞས་པ་གཞས་མ་རིགས་གཅིག་གིས་དེ་གིས་ཨ་ནི་ག་རེ་བྱེད་དགོས་རེད་ན་ད་བོད་གཞས་ཡག་པོ་འཁྲབ་བསྡད་མཁན་གྱི་སྤྱི་ཚོགས་ནང་ལ་དར་སྲོལ་ཡོད་མཁན་གཞས་པ་གཞས་མ་ཚོ་ལ་ཨ་ནི་མེད་པ་བཟོ་ཡས་ཀྱི་ལག་ཆ་ལ་བེད་སྤྱོད་བཏང་བྱས་ད་ང་ཚོའི་སྒོར་གཞས་ནང་ལ་ཨ་ནི་ལག་པ་ཡོད་ད་ནང་ལ་རྒྱ་མིའི་གཞས་སེ་ལས་བྱས་དེ་ཚོ་སུས་ལབ་ལབ་ན་ད་དེ་ཚོས་ལབ་རེད། འོ་དེ་འདྲའི་གི་ཆབ་སྲིད་ནག་པོ་དེ་འདྲ་བརྩད་ཡོང་གི་འདུག་ད་དེའི་ནང་ནས་སྡུག་ཤོས་དེ་ངས་གོང་དུ་ཞུས་པ་ནང་བཞིན་བོད་ནང་གི་ང་ཚོ་སྤུན་ཟླ་ཚོ་ལ་ཕོག་ཐུག་ཅིག་བཏང་པ་ཡིན་ན། ད་དེ་ང་ཚོ་བཟོད་ཐབས་བྲལ་བ་སོང་ཙང་ངས་ཁ་སང་ངོ་དེབ་སྒང་ག་རེ་བྲིས་ཡོད་ལབ་ན་ད་དེ་ང་ཚོ་ཚད་ལས་བརྒལ་ཡོང་གི་འདུག་སྒང་ལ་ཞུ་མཁན་ཚོ་གི་ཁ་ཅིག་གྲག་དགོས་ས་རེད། ངས་ཁ་སང་ཞུ་ཡས་དེ་རྒྱུ་མཚན་ག་རེ་ཟེར་ན། བོད་ནང་གི་སྤུན་ཟླ་ཚོ་ལ་དངོས་གནས་ང་ཚོ་ཕོག་ཐུག་ཅིག་བཏང་པ་ཡིན་ན་དེ་ནི་ང་ཚོ་ཕྱོགས་སུ་གལ་ཡོད་མ་རེད་བ། བོད་ནང་གི་སྤུན་ཟླ་ཚོས་ད་ང་ཚོ་ལ་རེ་བ་ཞེ་པོ་ཞེ་པོ་ག་རེ་ཡོད་མེད་ངས་མི་ཤེས། ད་ང་ཚོ་གི་བོད་དོན་བདེན་མཐའ་གསལ་གྱི་ང་ཚོ་ལ་རེ་བ་བྱེད་ཀྱི་ཡོད་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་བྱེད་ཀྱི་ཡོད་མ་རེད་ལབ་དེ་ང་ཅི་ར་མགོ་ཚོས་ཀྱི་མེད་དེ་ཡིན་པ་ཡིན་ན་ཡང་། བོད་ནས་ད་ཉེ་དུས་ཕེབས་བསྡད་པའི་ཚེ་རིང་ཟླ་བ་ཨ་མ་ལགས་དང་ཚེ་རིང་ཟླ་བ་དང་ཁོ་རང་ཨ་མ་གཉིས་ནས་རྡ་རམ་ས་ལ་ལ་ཕེབས་ནས་དཔལ་འབྱོར་དཀའ་ངལ་འཕྲད་སོང་། དཔལ་འབྱོར་དཀའ་ངལ་འཕྲད་ཡོད་དུས་ང་ཚོས་འགན་འཁྱེར་ནས་སོ་སོ་ཡི་འགན་འཁྱེར་གྱི་ཞལ་འདེབས་ཞུས་ཀྱི་གང་ལྟར་འབུམ་ལྔ་དྲུག་ཅིག་ཚེ་རིང་ཟླ་བ་མ་དང་བུ་གཉིས་ལ་ཕུལ་བྱས་ད་ལྟ་ཁོང་ཚོ་ད་ག་ལ་གང་འཚམ་ཅིག་བཟོས་ཐུབ་པ་བྱུང་ཡོད་རེད། རེད་བ། ད་དེ་མིན་གྱི་ང་ཚོའི་གི་བོད་ནང་གི་སྤུན་ཟླ་ཚོ་ལ་ང་ཚོས་ཡར་རོགས་པ་བྱས་དེ་ནས་ད་ཡོང་གི་མི་འདུག་བ། ད་མར་ང་ཚོ་མང་པོ་ཡོད་ངས་མང་པོ་བཤད་མི་དགོས་རེད། ང་ཚོ་དཔེར་ན། ད་ལྟ་ད་ང་འདྲ་བོ་བྱས་པ་ཡིན་ན་བོད་ནང་གི་ད་ལྟ་འདི་ལབ་ཀྱི་འདུག་ལྟད་མོ། ད་བོད་སྐད་ནང་ཞུས་པ་ཡིན་ན་རྒྱུན་མཐུད་གློག་བརྙན་ལབ་ཀྱི་འདུག་རྒྱུན་མཐུད་གློག་བརྙན་ཟེར་དུས་ད་ཨིན་ཇིའི་ནང་ལ་སི་རི་ཡལ་ཅིག་ལབ་ཀྱི་འདུག་སི་རི་ཡལ་ལབ་དུས་ད་གཅིག་གི་རྗེས་ལ་གཅིག་གི་རྗེས་ལ་གཅིག་གི་རྗེས་ལ་མུ་མཐུད་ནས་བསྟན་ཞུ་ད་གློག་བརྙན་ལེའུ་ལབ་ཀྱི་འདུག་ང་ཚོ་མཚམས་མཚམས་ལེའུ་བྱས་པ་ལབ་ཀྱི་ཡོད། ང་ཚོ་འགྲོ་བས་ན་སྔོན་མ་ལེའུ་བྱས་པའི་གློག་བརྙན་དེ་འདྲ་མང་པོ་བལྟས་མྱོང་། མང་པོ་བལྟས་བྱས་འདི་ལ་བརྟེན་ནས་ང་ནི་བོད་སྐད་ཐ་སྙད་སོགས་མང་པོ་ཤེས་མྱོང་། ད་མང་པོ་ཞུས་མ་དགོས་ནས་སྐྱེ་ཁུངས་དཔང་རྟགས་ཟེར་ཞིག་དང་ང་ཚོ་birth certificate་ལབ་ཞིག་དང་ཨིན་ཇི་ནང་ལ་birth certificate་ལབ་ང་སྔོན་མ་མགོ་ཚོས་མེད་ད་ཚིག་དེ་དཀོན་མཆོག་དཔང་ཚོ་ཡིན་མགོ་ཚོས་མེད་ད་པས་འདི་ག་ས་དེ་birth certificate་ལ་བོད་སྐད་ལ་ག་རེ་ལབ་ཡོད་མིན་ན། རྗེས་མ་གློག་བརྙན་ནང་ལབ་ཡོད་དོ་སྐྱེ་ཁུངས་དཔང་རྟགས་ཟེར་འདི་ཚིག་ཡག་པོ་ཞེ་པོ་ཞིག་དང་། སོང་ཙང་ང་ཚོ་འགྲོ་བ་ཡིན་ན་ད། དེ་ཚོ་ལ་ལྟ་ནས་བོད་སྐད་ཡག་པོ་ཡག་པོ་འགྲོ་ཆགས་སོང་ལ་ད་ཧམ་པ་ཆེ་དྲགས་ཡིན། ག་ལ་གང་འཚམ་གྱིས་དེ་འདྲས་ལྟ་བྱས་ཐ་སྙད་ཚོ་ཚིག་འདི་ལ་འདི་བེད་སྤྱོད་བྱེད་ཀྱི་འདུག་འདི་གི་བེད་སྤྱོད་བྱེད་ཀྱི་འདུག་ཟེར་ཡར་རྒྱས་ཞེ་པོ་ཞིག་འགྲོ་གི་འདུག་ད་ལྟ་གློག་བརྙན་ཡིན་ཙང་ང་ཚོ་བོད་ནས་ཚུར་དུ་ལྟ་གི་ཡོད་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བཟོས་པའི་གློག་བརྙན་ཚོ་ལྟ་དང་རྣམ་པ་ཚོ་གློག་བརྙན་བཟོ་མཁན་ཚོ་དཀའ་ལས་ཞེ་པོ་རྒྱབ་ཀྱི་ཡོད་རེད། ངས་ཧ་གོ་གི། གློག་བརྙན་བཟོ་མཁན་རེད། གློག་བརྙན་གྱི་སྦྱིན་བདག་རེད། དེའི་ནང་འཁྲབ་མཁན་འཚོལ་མཁན་དངོས་གནས་དཀའ་ལས་ཞེ་པོ་ཞིག་རྒྱབ་ཀྱི་ཡོད། ལས་སླ་པོ་ཡོད་མ་ཡིན་པ་ཡིན་ན་ཡང་། དེའི་ནང་ལ་ང་ཚོས་བེད་སྤྱོད་བྱས་བསྡད་པའི་ང་ཚོའི་སྐད་ཚོ་ཅིག་གཟིགས་དང་ར། ད་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་བཟོས་བཞག་པའི་གློག་བརྙན་གྱི་བོད་སྐད་དེ་དང་ད་སྐད་ཡིག་སྐད་ཅོར་སྐད་དེ་དང་བོད་ནས་ཚུར་ཐོན་བཞག་པའི་གློག་བརྙན་ཡིན་ན་རེད། ད་ལེའུ་བྱས་པ་འདི་ཚོ་གི་ལེའུ་བྱས་པ་རེད། བསྟན་འཛིན་ཐོགས་མེད་ཐུགས་རྗེ་ཆེ། ལེའུ་བྱས་པའི་གི་གློག་བརྙན་གྱི་སྐད་ཚོ་ཅིག་གཟིགས་དང་། གནམ་ས་ཁྱད་པར་ཉན་འདོད་ཉན་འདོད་ཀྱི་བློ་བརྗོད་རོགས། བོད་ནང་གི་གློག་བརྙན་ཚོ་ལྟ་ཡིན་དུས་སྒྲུང་ག་རེ་ཡིན་ན་མིན་ན་ཁོ་རང་སྐད་ཁོ་རང་གི་ཅིག་དཔེ་སྙན་པོ་འདྲ་ཞིག་འདུག་ཨ་ང་ཚོ། རེད་བ། སོང་ཙང་ད་དེ་འདྲའི་ཆགས་བསྡད་ཡོད། ད་ང་ཚོ་གནས་སྟངས་འདྲ་བོ་ཞིག་ཟེར་དགོས་ད། ད་སོང་ཙང་བོད་ནང་ནས་སྙིང་རྗེ་ཁོང་ཚོས་དཀའ་ལས་ཞེ་པོ་ཅིག་བརྒྱབ་ཅིག་ད་ལྟ་བོད་ནང་གི་ལེའུ་བྱས་པའི་གློག་བརྙན་ཚོ་ལ་བོད་སྐད་ཀྱི་ཐོག་ནས་བསྒྱུར་ཡས་ཚོ་ཁོང་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་ཚོ། འཛམ་བུ་གླིང་ནང་ལ་མི་གི་མི་སེམས་བཀུག་ཡས་ཟེར་ན་མིའི་ཀླད་པ་བསྒྱུར་ཡས་ཀྱི་ཐབས་ཤེས་ཡག་ཤོས་དེ་གློག་བརྙན་ཡིན་ཟེར་གྱི་ཡོད་རེད་བ། སོང་ཙང་ང་ཚོ་སྤུ་གུ་ཆུང་ཆུང་ནས་ཁོང་ཚོ་ཀར་ཊུན་ལབ་ཀྱི་ད་བོད་པའི་གི་ད་ཟུར་ཟ་གི་གློག་བརྙན་ལབ་ཀྱི་ད་དེ་འདྲའི་འདྲ་བཟོས། ཨིན་ཇི་ཚོ་ཡིན་ན་ཞེ་པོ་བཟོ་གི་འདུག་གློག་བརྙན་ཀར་ཊུན་འདྲ་བོ་དེ། དེ་ཚོ་གལ་ཆེན་པོ་བརྩི་གི་འདུག་སོང་ཙང་ང་ཚོ་བོད་ནང་གི་སྤུན་ཟླ་ཚོ་ལ་ད་ཁ་བཏང་ད་ཨ་ལ་ཕ་དང་མ་གཅིག་གིས་གཅིག་ལ་ཁ་བཏང་ཡ་འདི་ལ་ཡང་ཅི་མེད་ན་ནི་ཕྲག་དོག་ཟ་དགོས་ར། ཕྲག་དོག་ཟ་ཡ་ལ་ད་ཕྲག་དོག་ཟ་ས་ར་ཞིག་འདོད་དང་པོ་བསམ་བློ་བཏང་དགོས་ར། ད་ང་ཚོ་གཞན་པ་དཔེར་ན་བོད་ཡིག་འདྲ་བོ་ཆ་མཚོན་པ་ཡིན་ན་རེད། ཨ་ན་ཚིག་མཛོད་སྐད་གྲགས་ཆེན་པོ་མཁས་དབང་ཚུལ་ཁྲིམས་བློ་གྲོས་ཁོང་རྣམ་ཚོ་སྐུ་ལས་ཞེ་པོ་ཅིག་བརྒྱབ་བྱས་ཚིག་མཛོད་དེ་འདི་བཏོན་ཡོང་གི་འདུག་ བཙན་བྱོལ་སྤྱི་ཚོགས་ནང་གི་ད་ལྟ་ད་ཤེས་རིག་ལས་ཁུངས་ཀྱི་ཚིག་མཛོད་ཟེར་ཐ་སྙད་འདྲ་བོ་ཅིག་བཟོས་བཟོས་སྐོར་དེ་ཐ་སྙད་མང་པོ་ཞིག་ང་ཚོ་ལྟ་ཡོང་དུས་ཁྱད་མཚར་ཞེ་པོ་དེ་འདྲ་འདུག་ཁ་ནས་ལབ་མ་བདེ་བ་ཞེ་པོ་དེ་འདྲ་འདུག་ད་སྤྱིར་བཏང་ག་ལེ་ག་ལེ་གོམས་ཀྱི་ཡིན་ན་ཡང་ད་ངས་དོན་དག་འདི་ཚོ་ག་རེ་ཞུ་བ་ང་ཚོ་ཆབ་སྲིད་དཔལ་འབྱོར་རིག་གནས་གང་གི་ཐོག་ནས་ཞུས་པ་ཡིན་ན་ང་ཚོའི་ངོས་ནས་བཙན་བྱོལ་སྤྱི་ཚོགས་མི་འབུམ་གཅིག་ལྷག་ལྷག་དེ་གི་ཐུབ་བསྟན་ལ་དྲི་བ་བཏང་རོགས། འདུ་རེས་ཁོ་ཡོད་སྐོར་མ་རེད་ད་གང་ལྟར་ར། ད་ཡིན་ནའི་བོད་ནང་ལ་འཁྲབ་པའི་གཞས་ཡིན་ན་རེད། བཙན་བྱོལ་སྤྱི་ཚོགས་ནང་ལ་འཁྲབ་པའི་གཞས་ཡིན་ན་རེད། ལག་པ་གཡུག་པའི་གཡུག་སྟངས་རེད། རྐང་པ་གཡུག་སྟངས་ཆ་ཁ་ཤས་ལ་རྒྱ་མི་དང་འདྲ་བོ་ཡོད་སྲིད་པ་ཞིག་རེད། དེ་ཡོད་པ་ལ་ཧང་སངས་གལ་ཡོད་མ་རེད། ང་ཚང་མ་ཐུན་མོང་ལ་དབང་བའི་འཛམ་བུ་གླིང་གཅིག་ནང་ལ་བསྡད་ཡོད་དུས་མང་པོ་ཅིག་ལ་འདྲ་བའི་ཆ་ཡོད་རེད་བ། ཁ་སང་ཕོ་གསར་ཅིག་གི་ངོ་དེབ་ནང་ཐད་གཏོང་ཞིག་ངས་དེ་འདྲ་ཞིག་མཐོང་སོང་། ཁོ་རང་འདྲ་ལབ་ཀྱི་འདུག་ཟློས་གར་རྒན་ལགས་བཤད་པ་དེ་བདེན་པ་རེད། ང་ལ་ཡིན་ན་གྲོགས་པོ་མང་པོ་ཅིག་ཁྱེད་རང་གཞས་ཚོ་རྒྱ་མིའི་གཞས་འདྲ་བོ་དེ་ལབ་ཀྱི་འདུག་ལབ་ན་ང་ལན་རྒྱག་རག་གི་མི་འདུག་འདྲ་བོ་ལབ་ཀྱི་འདུག་ར། དེ་ཚོ་དངོས་གནས་ང་དཔེ་དེ་ཀླད་པ་ཆུང་ཆུང་བསམ་འཁོར་སོང་། དཔེར་ན་ང་ཚོ་འདྲ་བོ་ཡིན་ན། ང་ཚོ་འདྲ་བོ་ཡིན་ན་ཧྥ་རན་སི་ལ་བསྡད་དུས་ག་ལ་མི་ཚོ་ག་ལ་རེད། ཤིན་ཝ་ལ་ང་ཚོ་ལ་རྒྱ་མི་ལབ་ཀྱི་རེད། རྒྱ་མི་འདྲ་བོ་དེ་ལབ་ཀྱི་ཡོད་རེད། གང་ལྟར་མ་ལྟར་ལབ་ཀྱི་ཡོད་རེད། ཡིན་ན་ང་ཚོ་རྒྱ་མི་ཆགས་ཀྱི་ཡོད་མ་རེད་བ། ད་དཔེར་ན་ང་ཚོ་འདི་བསྡད་པ་ཡིན་པ་ཡིན་ན་ང་ཚོ་ལ་མཚམས་མཚམས་མི་གིས་ང་ཚོ་ལ་རྒྱ་མི་འདྲ་བོ་དེ་ལབ་ཀྱི་འདུག་མཚམས་མཚམས་ང་ཚོ་ལ་ག་རེ་ཕི་ལི་པིན་དེ་འདྲ་འདྲ་བོ་འདུག་ལབ་ཀྱི་འདུག་ར། ད་ང་ཚོ་ཕི་ལི་པིན་འདྲ་བོ་འདུག་ལབ་ན་ག་རེ་ང་ཚོ་ག་རེ་ཕི་ལི་པིན་འདྲ་བོ་དེ་གདོང་པ་དེ་ཁོང་ཚོའི་བཟོ་ལྟ་དེ་བཟོ་དགོས་རེད་ང་ཚོ། དཔེར་ན་རྣམ་པ་ཚོ་དཔེ་བཞག་ད་ལྟ་རྒྱ་གར་དེ་གཅིག་བྱས། ཤྲི་ལང་ཀ་དང་གཉིས་བྱས། པ་ཀི་སི་ཐན་དང་གསུམ་བྱས། བང་ལ་དེཤ་བཞི། དེ་བཞི་གི་མི་རིགས་ཤིག་དང་དུ་ལྟ་བ་ཡིན་ན་ཚང་མ་གཅིག་པ་གཅིག་རྐྱང་མཐོང་གི་རེད་རྣམ་པ་ཚོ། ད་ཁ་གྲག་གི་རེད་བ། ཨ་ནི་ཁ་ཁ་རེད་ད། བང་ལ་དེཤ་གི་བང་ལ་སྐད་དེ་རྒྱག་གི་རེད། པ་ཀི་སི་ཐན་གི་ཨུར་དུ་ཚིག་ཨུར་དུ་རྒྱག་གི་རེད། ཤྲི་ལང་ཀ་ཁོ་རང་ཚོ་ཏ་མིལ་སིང་ག་ལའི་སྐད་དེ་རྒྱབ་གི་རེད། དེ་ན་ཏ་མིལ་སྐད་རྒྱབ་གི་རེད། རྒྱ་གར་ཡིན་ན་ད་གཙོ་བོ་རྒྱ་གར་ཧིན་དི་སྐད་རྒྱག་གི་རེད་བ། དེ་ནས་ཡང་མངའ་སྡེ་སོ་སོ་སྐད་ཡོད་རེད་བ། ཡིན་པ་ལྟ་ན་འདྲ་བོ་ཞེ་པོ་ཡོད་རེད་ད་ཚང་མ། འདྲ་བའི་ཆ་ཡོད་ཆོག་རེད་བ། དཔེར་ན་ང་ཚོ་བོད་པ་ཚོ་ལ་ཁ་ཤས་ཀྱིས་བོད་པ་ལ་རྒྱ་མི་འདྲ་བོ་འདུག་ལབ་ཀྱི་འདུག་བ། ཁ་ཤས་ཀྱིས་ཇ་པན་འདྲ་བོ་འདུག་ལབ་ཀྱི་འདུག་བ། ཁ་ཤས་ཀྱིས་ཀོ་རི་ཡ་འདྲ་བོ་ལབ་ཀྱི་འདུག་བ། ང་ཚོ་ད་ང་ཚོ་ཀོ་རི་ཡ་འདྲ་བོ་འདུག་ལབ་ན་ང་ཚོ་ག་རེ་བྱེད་དགོས། ང་ཚོ་དཔྲལ་ཀོ་ལ་ང་ཀོ་རི་ཡ་མིན་དྲན་འགྲོ་བ་རེད། ད་སང་ཉིན་མི་གཅིག་ང་རྒྱ་མི་འདྲ་བོ་འདུག་ལབ་ཀྱི་རེད། ང་ད་དཔྲལ་ཀོ་ལ་ད་ང་རྒྱ་མི་མིན་ན་ཅིག་དྲན་འགྲོ་བ་རེད་ཡང་། ད་གནངས་ཉིན་ང་ལ་ཇ་པན་འདྲ་བོ་འདུག་ལབ་ཀྱི་རེད། ད་ཡང་ང་དེ་ལ་ཇ་པན་མིན་ན་དྲན་འགྲོ་བ་རེད། སོང་ཙང་རྣམ་པ་ཚོ་འདྲ་བའི་ཆ་ཟེར་དེ་ག་བ་ནས་ཡོང་ཆོག་པ་ཞིག་རེད། རེད་བ། འོ་ད་ལྟ་མེག་སི་ཀན། ད་ལྟ་འདི་ཚང་མ་ང་ཚོ་ཁེ་ན་ཌ་ལ་གདོད་མའི་མི་རིགས་ཟེར་ཞོ། གདོད་མའི་མི་རིགས། གདོད་མའི་མི་རིགས་ཟེར་ན་ཐོག་མ་ཐོག་མ་ལ་འདི་ཆགས་བསྡད་ཀྱི་མི་རིགས་ཤིག་འདུག་འདི་མི་འདི་བོད་པ་དཔེ་འདྲ་བོ་ཡོད་རེད་ད། ཟ་ཡ་བཏུང་ཡ་ཚོ་བོད་པ་དཔེ་འདྲ་བོ་ཡོད་རེད་ཚོ། ང་ཚོ་ཁོང་ཚོ་ལ་བོད་པ་རེད་ལབ་ག་འགྲོ་རོགས། ཁོང་ཚོ་ང་ཚོ་ལ་བོད་པ། ང་ཚོ་ཁོང་ཚོ་ལ་བོད་པ་རེད་ལབ་ག་འགྲོ་ན་ཁོང་ཚོ་ག་ལ་རེད། ཁྱེད་ཚོ་ང་ཚོ་འདྲ་བོ་ཚུར་ལབ་ཀྱི་རེད། དེ་བར་ལ་ང་ཚོ་ག་རེ་བྱས་ནས་རྩོད་རྒྱག་དགོས་རེད། རེད་བ། དེ་ཚོ་ཡང་ང་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ར། ད་སྤྱིར་བཏང་གི་གཞུང་ལུགས་ཆེན་པོ་ལྟ་མེད་ན་རིགས་ལམ་དེ་ཆགས་ཀྱི་མ་རེད། རིགས་ལམ་དེ་མ་ཆགས་པ་ཡིན་ན་ནི་ཁྱབ་མ་ཁྱབ་དང་རྒྱུ་མཚན་དེ་མཐོང་ཐུབ་ཀྱི་མི་འདུག་རྒྱུ་མཚན་ཡོད་པ་གང་ཞིག་ལ་རྒྱུ་མཚན་དེ་རྒྱུ་མཚན་ཡང་དག་རེད་ལྟར་སྣང་གི་ཁྱད་པར་དེ་རིགས་ལམ་མེད་ན་ཕྱེ་ཤེས་ཀྱི་མི་འདུག་བ། དེ་འདྲའི་དཀའ་ངལ་ཡོད་སྲིད་པ་རེད། ཕོ་གསར་སྙིང་རྗེ་ལོ་གཞོན་གཞོན་ཚོ་ཁ་ཤས་འོ་དེ་འདྲ་ལབ་ཀྱི་འདུག་སོང་ཙང་དེ་ཚོ་རྣམ་པ་ཚོ་གིས་དགོངས་པ་ཡག་པོ་ཅིག་བཞེས་དགོས་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་གི་ཟློས་གར་རྒན་ལགས་ཀྱིས་གསུངས་པའི་བཀའ་མོལ་དེ་ནས་འཕྲོས་བྱས་ད་དེང་སང་དར་ནག་ཚོ་གིས་ཁམས་པ་ལ་ག་འདྲས་ལབ་ཀྱི་འདུག་ཟློས་གར་རྒན་ལགས་གསུངས་པ་བདེན་པ་རེད། ཁམས་པ་ཚོ་གཞས་མང་ཆེ་ལག་པ་གནམ་ལ་གཡུག་རྐང་པ་གནམ་ལ་གཡུག་ཅིག་ཅིག་ཅིག་ལབ་བསྡད་ཀྱི་འདུག་ད་འདི་ནང་ལ་གང་ལྟར་ཁམས་རིགས་འདི་གི་དེ་ལ་སྡང་པོ་བྱེད་ཀྱི། འདི་ཆབ་སྲིད་རྩེ་ཡོང་གི། འདི་ཆབ་སྲིད་འདི་ཡག་པོ་མ་རེད་བ། རྣམ་པ་ཚོ་དགོངས་པ་བཞེས་དེ་རེད་བ། རྣམ་པ་ཚོ་དགོངས་པ་བཞེས་དེ་རེད་བ། ཨ་ནི་ང་ཚོ་དཔེར་ན་དབུས་གཙང་ད་སྟོད་ཕྱོགས་དུ་གཞས་ཁ་ཤས་ཅིག་གཞས་ལྷོད་ལྷོད་ཞེ་པོ་དེ་ནས་འཁྲབ་གི་འདུག་ད་དེ་ཚོ་ལ་ང་ཚོ་དེ་གཞས་དེ་ཚོ་ང་ཚོ་ལྷོད་དྲགས་ཤག་ལབ་ནས་ང་ཚོ་སྤྱི་ཚོགས་ནས་སྤེལ་དེ་འདྲ་ཡོད་མ་རེད་བ། ངོ་མ་ངོ་མ་འགྲོ་བ་མི་ཡི་སྤྱི་ཚོགས་འཕེལ་རིམ་དང་བསྟུན་པའི་ཐོག་ནས་སྤྱི་ཚོགས་ག་འདྲས་ཤིག་འཕེལ་ཡོང་དུས་ག་ལ་སྤྱི་ཚོགས་དེ་དང་དེ་གི་འགྲོ་བ་མིའི་ཁམས་དང་སེམས་པ་དང་རྣམ་ཤེས་དེ་མང་པོ་ཅིག་བསྟུན་རྗེས་སོ་སོ་གཞས་རེ་རེ་འཁྲབ་སྟངས་རེ་ཡོང་གི་ཡོད་རེད། ད་གང་ལྟར་མ་ལྟར། དེ་འདྲ་ཡིན་དུས། དེ་ཚོ་ང་ཚོ་ཏོག་ཙམ་ཅིག་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ར། ངས་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་གཞས་མ་ཚོ་ལ་ཞེ་པོ་ཞེ་པོ་དེ་འདྲ་གལ་ཆེན་པོ་གི་བརྩི་གི་མེད། ཁོ་རང་ཚོ་ད་ཕར་ཚུར་ཅིག་ཅིག་ཕྲག་དོག་ཟ་དེ་ན་ཁོ་ཞེ་པོ་ཧང་སང་ཡིན་ནའི་འདི་ལ་སྡུག་ག་དེ་ག་རེ་ཡོད་རེད་ཞུ་བ་ཡིན་ན། དེ་ཡི་རྐྱེན་བྱས་བྱས་ནས་ཁམས་པ་གཞས་ཚོ་ཡིན་ན་རྒྱ་མི་གཞས་འདྲེས་ཤག་ལབ་གཅིག་སྐད་ཆ་དེ་གཅིག་བྱས། གཉིས་ནས་ཨུ་ཚུགས་རྒྱག་ནས་བོད་ནང་གི་གཞས་ལ་རྒྱ་མི་གི་ཤན་ཞུགས་ཤག་ལབ་ཤག་དེ་ཚོ་ཡག་པོ་མ་རེད་ཅེས། དེ་ཚོ་ཆབ་སྲིད་གཉིས་ནས་ཆབ་སྲིད་ཉེན་ཁ་ཆེན་པོ་རེད། ངས་རྣམ་པ་ཚོ་སྔོན་མ་ནས་ཞུས་བསྡད་ཀྱི་ཡོད། དཔེར་ན་ང་ཚོ་ཆོས་བརྒྱུད་ཀྱི་རྙོག་དྲ་འདྲ་བོ་ཞིག་ཡིན་པ་ན་སྤྱིར་བཏང་རྙོག་དྲ་དེ་ཞེ་དྲག་ཚ་བོ་རེད། དེ་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་རྙོག་དྲ་དེ་ཞེ་པོ་ཅིག་ང་ཚོ་སྤྱི་ཚོགས་དུམ་བུ་འགྲོ་སྤྱི་ཚོགས་ད་ག་ལ་བ་སྤྱི་ཚོགས་ཀྱི་ས་ཆའི་ཐོག་ནས་དུམ་བུ་བཏང་ཡ་དེ་འདྲ་གང་ཡང་ཡོད་མ་རེད། དགེ་ལུགས་པ་ལ་རང་བཙན་སོ་སོ་དགོས་ལབ་ནོ་བཀའ་བརྒྱུད་རང་བཙན་སོ་འདྲ་སེམས་ཁྲལ་གང་ཡང་ཡོད་མ་རེད། ཡིན་ན་ང་ཚོ་མདོ་དབུས་ཁམས་གསུམ་གྱི་ཆབ་སྲིད་ཅིག་རྩེད་ཐུབ་པ་རྩེད་པ་ཡིན་ན་ད་དེ་དངོས་གནས་ཉེན་ཁ་ཆེན་པོ། རྗེས་མ་ཁམས་པ་ཁམས་པ་པ་ཀི་སི་ཐན་ནང་ཟུར་ཅིག་ཐོན་ཏེ་ཡང་མིན་ན་མདོ་སྨད་མདོ་སྨད་འདྲ་བོ་ཅིག་པ་ཀི་སི་ཐན་འདྲ་ཅིག་ཟུར། དཔེར་ན་རྒྱ་གར་འདྲ་བོ་ཡིན་ན་རྒྱ་གར་དུམ་བུ་གསུམ་ཕྱིན་པ་རེད། རྣམ་པ་ཚོ་ཧ་གོ་དགོས་རེད་བ། རྒྱ་གར་དང་པ་ཀི་སི་ཐན་གཅིག་ཆགས་ཡ་རེད། རྗེས་མ་པ་ཀི་སི་ཐན་དེ་དུམ་བུ་གཉིས་འདྲ་བང་ལ་དེ་ཆགས། ད་དུམ་བུ་གསུམ་ཆགས་བསྡད་འདུག་བ། དེ་འདྲའི་འདྲ་ཞིག་ཆགས་མི་སྲིད་པ་མ་རེད་བ། ང་ཚོ་ག་ཟེར་ན་མདོ་དབུས་ཁམས་གསུམ་དུ་ས་ཆའི་གི་ཁྱབ་ཁོངས་ཐོག་ནས་དབྱེ་བ་བྱས་ཡོད་བསྡད་པ་ཞིག་རེད་བ། དགེ་ལུགས་རྙིང་མ་ས་སྐྱ་བཀའ་བརྒྱུད་ལབ་པ་ཡིན་ན་ས་ཆའི་ཁྱབ་ཁོངས་ནས་དབྱེ་བ་བྱས་ཁེལ་ཡོད་མ་གཏོགས། སེམས་ཁམས་དེ་ཐོག་ནས་ད་སེམས་ཀྱི་དད་པ་དང་ཆོས་དད་ཀྱི་ཐོག་ནས་དབྱེ་བ་ཅིག་ཕྱེ་ཡ་རེད་མ་གཏོགས། ས་ཁམས་ཀྱི་ཐོག་ནས་དབྱེ་བ་ཕྱེ་ཁེལ་ཡོད་མ་རེད། ས་ཆ་དེ་ནས་དེ་བར་དུ་དགེ་ལུགས་ཡིན་ལབ་ཡ་དེ་འདྲ་ཁེལ་ཡོད་མ་རེད། ཡིན་ན་ཁམས་དང་ཨ་མདོ་དང་དབུས་གཙང་སྐད་བཤད་པ་ཡིན་ན་ས་ཆའི་ཐོག་ནས་ཁྱད་པར་ཕྱེ་ཡོད། དེ་ཚོ་ཞེད་སྣང་ཚ་བོ་ཡོད་རེད་ད། སོང་ཙང་། རྣམ་པ་ཚོ་དེ་ཚོ་དགོངས་པ་བཞེས་དགོས་ར། རྣམ་པ་ཚོ་དར་ནག་ཚོ་ཡིན་པ་ཡིན་ན་ང་ཚོ་བོད་པ་གཙང་མ་གཙང་རྐྱང་རེད། ཁྱེད་རང་ཚོ་ཀུན་སློང་ལ་གལ་སྲིད་ནོར་བ་འཁྲུལ་བ་མེད་ན། རྣམ་པ་ཚོ་དར་ནག་ཚོ་གང་བསྡད་མཁན་ཚོ་ཁྱེད་རང་ཚོ་ཚོགས་པ་ནང་ལ་སྐད་ཆ་བཤད་པའི་སྐབས་སུ་དེ་འདྲའི་ཁམས་པ་ལབ་ན་ཚིག་སྟོན་མཁན་དེ་འདྲ་དང་། དབུས་གཙང་ལབ་ན་ཚིག་སྟོན་པ་དེ་འདྲ་དང་། མདོ་སྨད་ལབ་ན་ཚིག་སྟོན་ན་དེ་ཚོ་ཚིག་ཚུལ་སྟོན་པ་ནི་ཚོ་ལ་དངོས་གནས་སུ་བཀའ་བཀྱོན་འདྲ་བོ་བཏང་དགོས་ན་གང་ལྟར་ཚོགས་པ་སོ་སོ་ནས་ཅིག་བྱེད་ན་ཡག་པོ་ཡོད་རེད། དེ་ཚོ་བཞག་བཞག་ཡོད་མ་རེད། དེ་ཚོ་དཔེ་མི་སྲིད་སྡུག་ཅག་ཡོད་རེད་ཡ། དེ་ཚོ་ཡག་པོ་མ་རེད་ཅེས་ངས་བསམ་གོ། སོང་ཙང་ད་དེ་ལས་གཞན་ན་ཚ་ཅིག་དེ་ངས་ད་གོང་དུ་ཞུས་བོད་ནང་གི་སྤུན་ཟླ་ཚོ་ལ་ཕོག་ཐུག་བཏང་ཡིན་ནི་དཔེ་མི་སྲིད་པའི་སྡུག་ཅག་སོང་། ད་འདི་ཡིན་ན་ང་ཚོ་བོད་ནང་དང་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དོན་དག་མེད་ཀྱི་དེ་བར་ལ་ཡང་བར་ཐག་ཅིག་བཟོས་ཡོང་གི་རེད། རྣམ་པ་ཚོ་མཁྱེན་གྱི་འདུག་ད་ད་ལྟའི་དུས་ཚོད་ལ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བོད་ནང་གི་སྤུན་ཟླ་ཚོ་ལ་ང་ཚོ་ཞབས་ཕྱི་གང་ཞུ་ཐུབ་ཀྱི་ཡོད་མ་རེད། ད་དྲང་པོ་ཞུས་པ་ཡིན་ན། ད་སྔོན་མ་བོད་ནས་ཚུར་ཕེབས་མཁན་རིགས་གཅིག་ལ་ད་ལྟ་བཀའ་ཤག་གོང་མ་སྐབས་སུ་ད་ཁང་པ་མང་པོ་ཞིག་བརྒྱབ་ཡོད་རེད། ད་ཁང་པ་མང་པོ་ཞིག་བརྒྱབ་བྱས་ཐུགས་ཕན་གསོས་པ་དེ་བྱུང་ཡོད་རེད་མ་གཏོགས། གཞན་པ་ང་ཚོ་བོད་ནས་ཕེབས་མཁན་ཚོ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ཞེ་པོ་ཞེ་པོ་ག་རེ་བྱེད་ཐུབ་ཡོད་རེད། ད་དྲང་པོ་ཞུས་པ་ཡིན་ན། བྱེད་ཐུབ་ཡོད་མ་ལབ་ན་ཞེ་པོ་ཡང་བྱས་ཡོད་ལབ་ཀྱི་རེད་མ་གཏོགས། གཞན་པ་བྱེད་ཤེས་མཁན་མེད་ཨ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞིག་གནང་གི་རེད་རྡ་རམ་ས་ལ་ནས། ཨ་ནི་ད་ང་ད་གཞན་པ་ང་ཚོ་ཅིག་ཞེ་པོ་ཞེ་པོ་མི་ཚེ་གང་ཟག་ལ་ཕན་ཐོགས་ཡས་དེ་འདྲ་ང་ཚོ་གང་བྱས་མེད་བ། ད་ཐོག་མ་ཡིན་དུས་སྣེ་ལེན་ཁང་དང་དེ་ཚོ་ནི་ཁོ་གནས་སྐབས་ཅན་རེད་མ་གཏོགས། མི་ཚེ་གང་ཟག་སྣེ་ལེན་ཁང་ནང་བསྡད་མཁན་སུ་གང་ཡོད་མ་རེད་བ། མི་ཚེ་གང་ཟག་དེ་ལ་ཤེས་ཡོན་གོ་སྐབས་ཤིག་སྤྲད་དགོས། དེ་ལ་ནི་ཚོང་གི་གོ་སྐབས་ཤིག་སྤྲད་དགོས། ཚོང་གི་གང་ལྟར་ཁོ་རང་ཁོ་རང་རྐང་པ་ལངས་ཡ་གོ་སྐབས་དེ་ང་ཚོ་གིས་སྤྲད་ཐུབ་མཁན་ཟེར་མཁན་མེད་བ། ད་ཡིན་ན་ད་བཀའ་ཤག་གོང་མ་སྐབས་སུ་མང་པོ་ཅིག་ཁང་པ་བརྒྱབ། ཁང་པ་དེ་རག་པ་ཡིན་ན་མི་ཚེ་གང་ཟག་ཁང་པ་ནང་བསྡད་ས་ཅིག་ད་ཡོད་རེད། གང་ལྟར་མ་ལྟར་ཁང་པ་ཡོད་ས་བའི་རྗེས་ལ་སོ་སོ་ཚོང་ཅིག་ཕྱི་ལོགས་ལ་ཚོང་ཅིག་རྒྱག་ག་འགྲོ་བ་ན་སོ་བསྡད་ས་ཅིག་ཡོད་བསམ་འགྲོ་ཡ་ཡོད་ར། སོང་ཙང་དེ་ཚོ་ཡིན་དུས་ང་ཚོའི་ངོས་ནས་ཡང་བོད་ནང་གི་སྤུན་ཟླ་ཚོ་ལ་ཞབས་ཕྱི་གང་ཞུ་མ་ཐུབ་པ་ཡིན་ན་གནོད་དེ་མ་སྐྱེལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ད་ལྟ་ལྷག་དཀར་སྒོར་གཞས་སྐད་ཆ་དེ་ཆེར་ཆེར་འགྲོ་དེ་ཕལ་ཆེར་100%བོད་ནང་ཕལ་ཆེར་ངས་གོ་གི་ཡོད་རེད་བསམ་གྱི་འདུག་ར། ཁ་སང་ང་ཚོའི་སྐད་ཆ་འདི་ཚོ་བོད་ནང་ཉན་གྱི་འདུག་ཟེར་གྱི་འདུག་སྦྱིན་པ་ལ་བཀྲ་ཤིས་བདེ་ལེགས། སོང་ཙང་དེ་ཚོ་ད་དེང་སང་ལྷག་དཀར་སྒོར་གཞས་འདྲ་བོ་ཡིན་ན་བོད་ནང་གི་ལུང་པ་གཅིག་སྐད་ཆ་མ་རེད། ད་ལུང་པ་གཅིག་གཉིས་སྐད་ཆ་མ་རེད། མདོ་དབུས་ཁམས་གསུམ་ལ་འཁྲབ་ཀྱི་འདུག་ཟེར་གྱི་འདུག་སྒོར་གཞས་དེ། དེ་ཁམས་ད་ཐོན་ས་ག་ནས་ཐོན་མིན་མི་ཤེས། དེ་ག་ན་དེ་འཁྲབ་པའི་དེ་ཚང་མ་འཁྲབ་ཀྱི་འདུག་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ང་ཁ་སང་རང་ལྟ་བ་ཡིན། ང་ཚོ་མོན་གྷོ་གི་འཁྲབ་གཞས་རེད། ཞེ་པོ་ཅིག་གྲ་རྒྱས་པོ་འཁྲབ་ཀྱི་འདུག་ཁོ་རང་ཚོ། གཞོན་ནུ་བུད་མེད་ནང་གཅིག་འགན་འཁྱེར་གྱི་ཡོད་རེད་ཟེར་ནས་དགོང་དག་མཚན་ལ་གློག་ཚོ་བཙུགས་བྱས་འདི་བ་ལ་ཆུ་སྦྱིན་བདག་བྱས་འདི་བ་གཡས་གཡོན་འདི་བ་ལ་དགེ་འདུན་པ་ཚོ་རེད། ད་ག་ནང་བཞིན་མི་རྒན་པ་ཚོ་རེད། ཚང་མ་གིས་ལྟད་མོ་ལྟ་དཀྱུས་མདུན་དེ་ལ་ཡ། ཨ་ཅག་ལགས་ཡིན་ན་ཕོ་མོ་ཡིན་ན་ཕོ་གསར་ཡིན་ན་ཇོ་ལགས་ཡིན་ན་ཚང་མ་གིས་གཞས་ཕྱུ་པ་ཚོ་གྱོན་གཞས་འཁྲབ། ཨ་ནི་སྤུ་གུ་ཆུང་ཆུང་དེ་འདྲས་མང་པོ་ཞེ་པོ་འཁྲབ་ཀྱི་འདུག་འདི་ཚོ་ཡག་པོ་འདུག་བྱ་བ་མོན་གྷོ་འགྲོ་ན་ཚ་བ་ཚ་བ་ཞེ་པོ་རེད་དཀོན་མཆོག་གསུམ། ཚ་བ་ཚ་བོ་དེ་འདྲའི་དཀྱིལ་ལ་ཉིན་གུང་འཁྲབ་དགོས་བྱུང་ན་ནི་ཚ་བ་ཡི་ཤི་ཉེན་ཁ་ཡོད། ད་དགོང་དག་ཏོག་ཙམ་བསིལ་བ་བྱས་ནི་གཞིས་ཆགས་ཆེན་པོ་ཡིན་དུས་དེ་འདྲའི་འཛོམས་འཛོམས་ཡོད་ན་ཡག་པོ་འདུག་ད་ག་ནང་བཞིན་གྱི་ངེད་ཀྱི་ཉི་མ་ཁ་སང་ཉི་མ་ད་ལྟ་བལ་ཡུལ་སྤོག་ར་ཁུལ་དེ་བ་ལ་ཡང་ལྷག་དཀར་ཡག་པོ་ཞིག་ཚོགས་ཀྱི་འདུག་ཁོང་ཚོ་ད་ཉིན་གུང་དགོང་དག་ཆུ་ཚོད་4པ་5པ་དེ་བ་ཚོགས་ཀྱི་འདུག་ཁོང་ཚོ་གྲོང་སྡེ་དེ་འདྲའི་བཞི་ལྔ་ཡོད་ས་རེད། སྤོག་ར་ལ་ཁོང་ཚོ་ཚང་མ་རེས་མོས་རེས་མོས་འདྲ་བོ་བྱས་བྱས་སློབ་གྲྭའི་ཐང་གཅིག་ལ་འཛོམས། ཁོང་ཚོ་ལས་སླ་བོ་རྩ་བ་ཉིད་མི་འདུག་ད་ཁོ་རང་ཚོ་སྐུ་ཞབས་ཚོ་འདུག་མི་བསང་ཚོ་བཏང་དེ་བ་ག་རེ་གངས་རི་ར་བའི་མཚན་མོའི་འདོད་འདོན་རྒྱ་གླུ་ཚོ་བཏང་ཨ་ནི་དེ་བ་ཁ་ཟས་བཀྲ། ཨ་ནི་གྲོང་སྡེ་ཐག་རིང་ང་ཚོ་ཁོ་རང་ཚོ་སྤྱི་སྤྱོད་རླངས་འཁོར་ཚོ་གླ་བྱས། ཨ་ནི་མི་ཚང་མ་གཞས་འཁྲབ་ན་བཟའ་མཛེས་བལ་ཡུལ་སྤོག་ར་ཞུ་དགོས་དེ་ར། དེ་ཚོ་མཆོད། ཨ་ནི་སྤུ་གུ་ཆུང་ཆུང་མང་པོ་ཞིག་བོད་སོག་གྱོན་སྤུ་གུ་ཚོ་དཔེ་མི་སྲིད་འཁྲུག་པོ་དྲག་གི་ད། དེ་ཡག་པོ་འདུག་དེ་ཚོ། ད་དེ་ཚོ་ལ་ད། ཁ་སང་དུ་ཡང་རིགས་གཅིག་གིས་ད། ད་ང་ཚོ་ལྷག་དཀར་འཁྲབ་ག་འགྲོ་ནས་སེམས་པ་ནང་དོགས་པ་འདུག་མི་ཚོ་རྒྱ་མི་ཡིན་གཅིག་གཅིག་ལབ་ཀྱི་ལ་ཡང་དོགས་པ་ཟ་འདི་གི་འདུག་སོང་ཙང་ངས་ཁ་སང་སྔོན་མ་ཉིད་ཞུས་ཡིན་པ། རྒན་ལགས་ཀྱི་བཀའ་མོལ་དེ་བཤད་པ་ལ་བརྟེན་ནས་ཕན་ས་སུ་ཡིན་མིན་དེ་མི་ཤེས་དེ་གང་ལྟར་མང་པོ་ཅིག་གི་ཀླད་པ་ནང་དོགས་པ་བླུག་གི་རེད་ཟེར་ངེད་ཀྱིས་ཁ་སང་ཞུས་ཡིན། གོ་ཐོས་ལ་ཞུས་ཡིན། ད་ག་རང་རེད་འདུག་ས་གནས་ཁ་ཤས་ལ་མི་དེ་འདྲ་ཡི་ད་དེ་འདྲ་ཡི། ད་དོགས་པ་ད་རྣམ་པ་ཚོ་གཟིགས་ཡ་སང་ཉིན་གནངས་ཉིན་ད་ན་ག་ལེ་ག་ལེ་གཟིགས་ཡ། ད་ལྷག་དཀར་ལ་དུམ་བུ་འགྲོ་གི་རྣམ་པ་ཚོ་གཟིགས་ཡ། ད་ལྷག་དཀར་ནང་ལ་དུམ་བུ་འགྲོ་ཅིག་གཅིག་ཡང་བོད་ཤ་གཙང་མ་ཡིན་ལ་གཅིག་ཅིག་གཅིག་རྒྱ་མི་ད་ག་འདྲ་མ་ད་དེ་འདྲའི་གི་བཟོ་ལྟ་ཅིག་གཅིག་བྱས་ན་ ཚོགས་པ་ཁ་ཤས་ནང་རྣམ་པ་ཚོ་གཞིས་ཆགས་ཡིན་ད་ས་གནས་འདི་བ་རྣམ་པ་ཚོ་ཐོན་ཡོང་དགོས་རྣམ་པ་ཚོ་གཟིགས་ཡ། རེད་བ། དེ་ཚོ་ལ་ནི་དེ་ཉིན་མོ་དེ་ལ་དེ་ཚོ་ཡི་འགན་ཚང་མ་དེ་ནི་ཟློས་གར་ཁ་སང་སྤོ་ལགས་ཀྱིས་འཁྱེར་གྱི་རེད་འཁྱེར་གྱི་མ་རེད་ད། ད་ག་ནས་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་གཞས་མ་ཡིན་ལབ་མཁན་ཚོ་ཞེ་པོ་བཤད་དེ་ངེད་ཚོ་འགན་འཁྱེར་གྱི་རེད་འཁྱེར་གྱི་མ་རེད་ད། རེད་བ། སོང་ཙང་ད་དེ་ཚོ་ད་རྣམ་པ་ཚོ་གཟིགས་ཡ་རོགས། ངེད་ཀྱིས་དེ་རྣམ་པ་ཚོ་ལུང་བསྟན་རྒྱབ་པ་དེ་འདྲ་གང་ཡང་མེད་ད། དེ་ཆབ་སྲིད་ནང་ལོགས་ལ་ང་ཚོ་ཆབ་སྲིད་ཀྱི་འཁྲབ་གཞུང་བྲིས་སྟངས་དེ་འདྲ་ཡོད་རེད་ཡ། ཆབ་སྲིད་ཀྱི་འཁྲབ་གཞུང་བྲིས་སྟངས་མང་ཆེ་ཆེ་ག་རེ་ཡོད་ལབ་ན་དང་པོ་ཅིག་ལ་མི་གཅིག་གིས་ལྷད་མེད་རྣམ་དག་ཡིན་མདོག་མདོག་ཅིག་གཅིག་བཤད་ཀྱི་རེད་ཡ། དེ་བཤད་ཚར་བའི་རྗེས་ལ་ཨ་ནི་གཉིས་པ་དེ་ལ་ག་རེ་བྱེད་ཀྱི་ལབ་ན་དེའི་འོག་དེ་ལ་མི་དེ་འདྲ་ཁ་ཤས་ཅིག་མི་གཅིག་ཁྱད་པར་མི་སྐྱོན་མི་ཆོ་ཡོད་ལ་མེད་ལ་འདྲ་བོ་འདྲ་ཁ་ཤས་ཅིག་གིས་དཀྲུག་ཡས་འགོ་བཙུགས་ཀྱི་རེད་ཡ། དཀྲུག་ཡས་འགོ་བཙུགས་ཀྱི་རེད། ད་སྣུམ་བླུག་ཡས་འགོ་བཙུགས་ཀྱི་རེད། ད་སྣུམ་དེ་བླུགས་ནས་མེ་དགའ་རབ་འབར་ཡོང་དུས་ཨ་ནི་ལྷག་བསམ་ཆེན་པོ་ཞེ་པོ་ཡོད་དོ་ཅིག་རིགས་ཅིག་སླེབས་བྱས་ད། དེ་ནས་དུམ་བུ་བཏང་ཡ་དུམ་བུ་བཏང་ཡ་ཆེད་དུ་ཚོགས་པ་བཙུགས་དགོས་རྣམ་པ་ཚོ་གཟིགས་ཡ་རེད་བ། སོང་ཙང་ད་དེ་ད་སང་ཉིན་གནངས་ཉིན་དུ་རྣམ་པ་ཚོ་གཟིགས་ཡ་ས་གནས་ཁ་ཤས་ལ་ལྷག་དཀར་ལ་དུམ་བུ་གཉིས་གཉིས་འགྲོ་ཡས་ད་ཉེན་ཁ་ཆེན་པོ་ཕལ་ཆེར་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། དེ་གཉིས་དུམ་བུ་གཉིས་ཆགས་པ་ཡིན་ན་དེའི་འགན་དེ་སུས་འཁྱེར་གྱི་རེད། ད་དེ་དྲི་བ་ཆེན་པོ་རེད་བ། དེའི་འགན་དེ་སྒང་ལ་བཞུགས་མཁན་ཚོ་ནས་འཁྱེར་གྱི་མ་རེད། ཁོང་ཚོ་ཁ་གོ་དྲག་རོགས་བྱེད་ཀྱི་མི་འདུག་བ། ཨ་ནི་ད་དེའི་དུམ་བུ་གཉིས་འགྲོ་ཚར་བའི་རྗེས་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་ད་ལྟ་མང་པོ་ཅིག་དུམ་བུ་འགྲོ་གི་ཡོད་རེད་དེ། ད་ཆབ་སྲིད་ཀྱི་ནང་ལ་དུམ་བུ་གཉིས་འགྲོ་ཡས་ཁོ་གནད་འགག་གང་ཡོད་མ་བསམ་ཚུལ་མི་མཐུན་པ་གཉིས་ཙམ་རེད་མ་དེ་ལ་དུམ་བུ་གང་ཡོད་མ་རེད། ད་ལྷག་དཀར་སྒོར་གཞས་དུམ་བུ་གཉིས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ལྷག་དཀར་གྱི་ཡང་ནུས་པ་དེ་ད་ལྟ་ལྷག་དཀར་དེ་ཚགས་ཚུད་པོ་འགྲོ་ཞིག་སྤྱི་ཚོགས་ག་བ་ཡིན་པ་ཡིན་ན་ཆབ་སྲིད་བསམ་ཚུལ་མི་མཐུན་པ་ག་ཚོད་ཡོད་པ་ཡིན་ན་ཡང་ལྷག་དཀར་ཉིན་མོ་དེ་ཚང་མ་རྡོག་གཅིག་ལ་སྒྲིལ་གྱིས་གཞས་ཀྱིས་འཁྲབ་ཐུབ་ཡས། གསུམ་བཅུ་དུས་དྲན་ཉིན་མོ་དེ་རྡོག་གཅིག་ལ་སྒྲིལ་གྱིས་ང་ཚོ་སྐད་འབོད་རྒྱབ་ཐུབ་ཡས། འཁྲུངས་སྐར་དུས་ཆེན་ཉིན་མོ་རྡོག་གཅིག་ལ་སྒྲིལ་ནས་ང་ཚོ་རྒྱལ་བའི་སྐུ་ཡི་འཁྲུངས་སྐར་བསུ་ཐུབ་ཡས། དེ་འདྲའི་གི་དུས་ཚོད་ཅིག་དེ་ང་ཚོ་ལ་ད་ལྟ་ཡོད་བསྡད་པ་ཞིག་རེད་བ། དེ་བྱེད་དུས་ང་ཚོ་ད་ཏག་ཏག་ཆགས་ཡག་གོ་ད་རྒྱལ་བའི་འཁྲུངས་སྐར་ཉིན་མོ་ང་ཚོ་ཐུགས་སྤྲོ་བཏང་ཡས། རྒྱལ་བའི་ལྷག་དཀར་ཉིན་མོ་དེ་ལ་རིག་གཞུང་སྲུང་བརྩི་བྱས། གསུམ་བཅུའི་དུས་དྲན་ཉིན་མོ་དེ་དཔའ་བོ་དཔའ་མོ་ལ་རྗེས་དྲན་བྱས། ད་དགྲ་བོ་ངོས་འཛིན་བྱས། ད་ལྟ་ང་ཚོ་ཡག་པོ་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད་ད། རེད་བ། ད་རྩ་དོན་འཐབ་རྩོད་ད་ཡིན་ད་ལྷག་དཀར་ལ་བར་ཆད་འདྲ་བོ་ཅིག་ཡོང་གི་འདུག་བ། སོང་ཙང་ད་དེ་ཚོ་ངེད་ཀྱིས་ད་ཞུ་ཡས་ལ་རྣམ་པ་ཚོ། གཞས་པ་གཞས་མ་ཚོ་ཡིན་པ་ཡིན་ནའི་འདི་ཕར་ཚུར་ཕྲག་དོག་དང་མ་བྱེད་པ་བྱས་རེད་བ། ཁྱེད་རང་ཚོ་ཨང་ཀི་དང་པོ་དེ་བོད་པའི་གི་གཞས་པ་གཞས་མ་ཡིན་པ་ཡིན་ན་བོད་གཞས་འཁྲབ་ཤེས་པ་ཞིག་དགོས་ཀྱི་རེད། བོད་གཞས་བཏང་ཤེས་པ་ཞིག་དགོས་ཀྱི་རེད། ང་ནི་གཞས་པ་གཞས་མ་འདི་ན་གལ་མེད་སོང་ཙང་དེ་ང་ལ་འབྲེལ་བ་གལ་མེད། ཁྱེད་རང་ཚོ་གལ་སྲིད་བོད་པའི་གཞས་པ་གཞས་མ་ཆགས་ཡོད་འདོད་ཡོད་པ་ཡིན་ན་དང་ཤོས་དེ་ལ་བོད་པའི་གཞས་འཁྲབ་ཤེས་པ་བོད་པའི་གཞས་བཏང་ཤེས་པ་ཞིག་དགོས། དེའི་རྗེས་ལ་ནི་དེ་བ་རྒྱ་གར་གཞས་འཁྲབ་ན་འདྲ་རྒྱ་གར་གཞས་བཏང་ན་དང་དེ་ནས་ཨིན་ཇི་གཞས་དེ་ནས་ཁྱེད་རང་ཚོ་དེ་དུག་ལོག་འདྲ་མི་འདྲ་གྱོན་དང་ད་ཅིག་འདུག་རྣམ་པ་རྣམ་འགྱུར་འདྲ་མི་འདྲ་བསྟན་དང་། ད་ནི་ག་རེ་བྱེད་ན་ཡང་ང་ཁྱད་པར་གང་མེད། ཡིན་པ་ཡིན་དེ་ཕྲག་དོག་གི་བྱ་བ་དེ་མ་བྱེད་ན་ཡག་པོ་ཡོད་རེད་བསམ། དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟའི་ཆར་ལྷག་དཀར་འགན་འཁྱེར་དེ་མང་ཆེ་ཅིག་བོད་ནས་ཕེབས་མཁན་ཁོ་རང་ཚོའི་འགན་འཁྱེར་བོད་ནས་ཕེབས་བསྡད་པ་ད་དེ་ཚོ་འགན་འཁྱེར་འདུག་དེ་ཚོ་ལ་ཕྲག་དོག་འདྲ་བོ་བྱས་བྱས་དེ་འདྲ་བྱས་པ་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་གཞས་དང་། སྤྱི་ཚོགས་ཁྱོན་ཡོངས་ཀྱི་གཞས་དང་ཞབས་བྲོ་ལ་དོ་སྣང་ལ་ཅིག་གནོད་ཡོང་གི་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་དེ་ལ་བརྟེན་ནས་ཆིག་སྒྲིལ་ལ་ཅིག་གནོད་ཡོང་གི་རེད། དེ་ལ་བརྟེན་ནས་ད་ལྟ་མ་འོངས་མི་རབས་གསར་པ་མང་པོ་ཅིག་གིས་གཞས་དང་ཞབས་བྲོ་ལ་དོ་སྣང་བྱས་བྱས། དེའི་བརྒྱུད་ནས་བོད་པའི་རིག་གཞུང་ལ་ཚུར་འཛུལ་ཡས་ཀྱི་ཁ་ཕྱོགས་ཡས་ཀྱི་ལམ་ཁ་ཅིག་འདུག་ཨ། དེ་རྣམ་པ་ཚོ་འགག་འགྲོ་གི་རེད། དེ་རྣམ་པ་ཚོ་མཁྱེན་དགོས་ར། ང་ཚོ་གཞོན་སྐྱེས་དེ་ཚོ་ལ་བོད་པའི་རིག་གཞུང་དོ་སྣང་བྱེད་དགོས་རེད་ལབ་ན་ཁྱེད་རང་ནང་ཆོས་ངོ་སྤྲོད་ལ་བཏང་པ་ཡིན་ན་ཁོ་ཚོ་ནང་ཆོས་ངོ་སྤྲོད་འགྲོ་མདོག་ཁ་པོ་རེད་དེ། ཡིན་ན་ནང་ཆོས་ངོ་སྤྲོད་གཉིད་ཁུག་བསྡད་ཀྱི་རེད། ལག་པ་ལ་ཁ་པར་རྩེད་མོ་རྩེ་བསྡད་ཀྱི་རེད། དེབ་སྒང་ལ་འདྲ་མི་འདྲ་བྲིས་བསྡད་ཀྱི་རེད་མ་གཏོགས་ཀླད་པ་ནང་ཉར་རོགས་བྱེད་ཀྱི་མ་རེད། ཡིན་པ་ཡིན་ན་ཡང་བོད་པའི་རིག་གཞུང་ལ་དོ་སྣང་བྱེད་དགོས་རེད་ལབ་ན་གཞས་དང་ཞབས་བྲོ་འཁྲབ་བཅུག་ན་གཞས་དང་ཞབས་བྲོ་སྤུ་གུ་ཚོ་འཁྲབ་ཀྱི་འདུག་གཞས་ཡག་ཐག་ཆོད་འཁྲབ་ཀྱི་འདུག་སྤུ་གུ་ཚོ། ན་སྤུ་གུ་ཚོ་གཞས་དང་ཞབས་བྲོ་ལ་དབྱིངས་ཞུགས་བྱས་ཁྲིད་ཕ་མས་ཚོས་ཁྲིད་དགོས་རེད་དེ། ཡིན་ནའི་སྤུ་གུ་ཁོ་རང་ཚོས་དེ་ལ་དབྱིངས་འགྲོ་ཡི་ཞུགས་བྱས་ནི། སོ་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 དབྱིངས་ཞུགས་བྱས་ནི་དེ་ནས་སྦྱང་ཡས་ཀྱི་གོ་རིམ་དེ་འགོ་བཙུགས་དགོས་རེད་བ། ཨ་ནི་མི་རྒན་པ་ཚོ་ཡིན་པ་ཡིན་ནའི་གཞས་དང་ཞབས་བྲོ་འཁྲབ་པ་དེ་ནི་འཕྲོད་བསྟེན་ཡག་པོ་ཆགས་ཡས་དེ་འདྲ་ཡོང་གི་འདུག་བ། ཚོང་པ་ཚོ་ལ་ཡིན་པ་ཡིན་ན་ཡང་ཅིག་བོད་པའི་གི་དུག་ལོག་ཚོ་བཙོང་བྱས་གང་ཅི་འཚེམ་འཚེམ་པ་དང་བཙོང་པ་དང་དེ་འདྲས་བྱས་བྱས་ཡང་ཁོ་རང་བོད་པ་རང་ལ་པེ་ཤག་ཅིག་བབས་ཡོང་གི་འདུག་སོང་ཙང་ཕྱོགས་གང་ནས་བལྟས་པ་ཡིན་ན་ང་ཚོ་ཁེ་བཟང་འབའ་ཞིག་མ་གཏོགས་གྱོང་རྩ་བ་ཉིད་ནས་མེད་པའི་གི་ལྷག་དཀར་སྒོར་གཞས་ལ་དེ་འདྲས་ཆགས་བསྡད་ཀྱི་ཡོད་ལ། ད་ང་ཚོ་ཆོས་ཕྱོགས་ཐོག་ནས་ཞུས་པ་ཡིན་ན་སོ་སོ་རྩ་བའི་བླ་མ་ཡི་ད་བཀའ་དྲིན་བསམ་ཡས་དང་བཀའ་དྲིན་སྒོམ་ཡས་དང་དེ་འདྲས་ཀྱི་དུས་ཚོད་ཅིག་རེད། དེ་ལས་ཡག་ག་ཅིག་ཡོད་མ་རེད། ད་ཆོས་ཕྱོགས་ནང་བཤད་ན་རྩ་བའི་བླ་མའི་བཀའ་དྲིན་བསམ་ཡས་དང་བཀའ་དྲིན་སྒོམ་ཡས་ལྷག་པ་ཅིག་ཡོད་ཁོ་རང་མ་རེད། ད་ཆོས་ཕྱོགས་ད་དེ་དགེ་ལུགས་རྙིང་མ་ས་སྐྱ་བོན་པོ་སྐད་ཆ་ཡིན་པ་ཚང་མ་གཅིག་པ་གཅིག་རྐྱང་ད་ག་ད། བླ་མ་མཆོད་པ་ཚིག་བཞི་པ། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གི་བ་སྤུ་བུ་ག་ས་གང་གི་བ་སྤུ་བུ་ག་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་ཞུ་ར་ང་ཚོ། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལ་མཆོད་པ་ཕུལ་བ་ལས་སོ་སོའི་གི་བླ་མ་གང་གི་བ་སྤུའི་བུ་ག་གཅིག་ཙམ་ནི་མཆོད་པ་ཕུལ་བ་ན་འདི་སོ་སོ་ལ་དེ་ཡག་གི་རེད་ཟེར་ཚིག་དེ་ནས་ཡོད། ད་ག་ནང་བཞིན་གྱི་ ཁ་ས་ཐོས་པས་ཉོན་མོངས་དུག་ཀུན་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་དེ་འདྲས་ད་ང་ཚོ་དེ་འདྲས་ཡོད་རེད་བ། དཔེ་ཆ་ནང་ལ་སོང་ཙང་དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་བྱས་དེ་འདྲས་མ་གནང་རོགས་གནང་ཅེས། ལྷག་དཀར་གྱི་རྩོད་རྙོག་ལས་དོན་དག་མེད་རྩོད་རྙོག་ཆེན་པོ་མ་བཟོ་རོགས་གྱིས་ཅེས། འདི་ཞུ་ཡས་ཡིན། དེ་ནས་གལ་ཆེ་ཤོས་གཅིག་དེ་ད་འདི་བོད་ནང་གི་སྤུན་ཟླ་ཚོ་ལ་རྣམ་པ་ཚོ་ཕོག་ཐུག་མ་བཏང་རོགས་ཞེས་ངས་འདི་འབོད་སྐུལ་ཞུ་འདོད་ཡོད་ར། ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ཡིན་ན་དང་པོ་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཞག་གི་འདུག་བ། གདུང་སེམས་མཉམ་སྐྱེད་གྲོས་ཆོད་ཞེ་པོ་ཞུ་ལབ་ན་མ་ལབ་ན་ཚིག་དོན་དག་བཤད་པ་ན་བོད་ནང་གི་སྤུན་ཟླ་ཚོའི་གི་དཀའ་སྡུག་ལ་ང་ཚོས་གདུང་སེམས་མཉམ་སྐྱེད་ཡིན་ཟེར་བ་གདུང་བའི་སེམས་པ་དེ་མཉམ་དུ་ཡོད་ཅེས་དེ་ཟེར་དགོས་རེད་མ་གཏོགས་གཞན་པ་གང་ཡང་མ་རེད། སོང་ཙང་བོད་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་ད་ག་རང་རེད། ད་ང་ཚོ་བདམས་ཐོན་སྲིད་སྐྱོང་གི་ཁ་ནང་ལ་ཡིན་ན་ད་ག་རང་རེད། ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་ཡིན་ན་ད་ག་རང་རེད། རེད་བ། ཨ་ནི་ང་རང་ཚོ་ཡིན་ན་ཡིན་ད་ཏིས་ཅིག་ཚོར་བ་ཡོད་པ་ཞིག་དགོས་ཀྱི་རེད་བསམ་གི། དོན་དག་མེད་ཡོད་ད་ང་ཚོ་བོད་ནང་གི་སྤུན་ཟླ་ཚོ་ལ་ཕོག་ཐུག་འདྲ་བོ་ཞིག་བཏང་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད་རེད་བ། ཨ་ནི་ད་ཁྱེད་རང་ཚོ་བོད་ནང་གི་སྤུན་ཟླ་ཚོ་ང་ཚོའི་སྤུན་ཟླ་མ་ཡིན་བསམ་གྱི་ཡོད་ན་གནས་ཚུལ་ཁག་ད་ང་འདྲ་བོ་བྱས་ན་ནི། ཨ་ནི་བོད་ནང་གི་སྤུན་ཟླ་ཚོ་ནི་གལ་ཆེན་པོ་འདྲ་བོ་བརྩི་གི་ཡོད་བ། སྐད་ཆ་ག་རེ་བཤད་པ་ལས་ཀ་ག་རེ་བྱས་པ་ཡིན་ན་བོད་ནང་གི་སྤུན་ཟླ་ཚོ་ལ་ཕོག་ཐུག་འགྲོ་ན་ཡག་པོ་མ་རེད་འདྲ་བོ་ཅིག་བསམ་ནས་སྐད་ཆ་ཡིན་ན་བཤད་ཀྱི་ཡོད་རེད་བ། གཞན་མ་ང་ཡི་གཞིས་ཆགས་ལ་གཞིས་ཆགས་ལ་སྐྱེས་བསྡད་པ་དང་གཞིས་ཆགས་ལ་འཚར་ལོངས་བྱས་སྤུ་གུ་ཡིན་པ་སོང་ཙང་ངའི་སྐད་ནང་ལ་རྒྱ་གར་སྐད་སེ་ལེ་ཡོད་ད་ཡོད། ཡིན་པ་ནི་ད་ག་ཚོད་ཐུབ་ཐུབ་ཀྱིས་རྒྱ་གར་སྐད་དང་དབྱིན་ཇིའི་སྐད་ཚོ་མི་གོ་བའི་ཐོག་ནས་ཡ། ག་ཚོད་ཐུབ་ཐུབ་ཀྱིས་ཅིག་བོད་སྐད་གཙང་མ་རང་གི་ཐོག་ནས་བཤད་འབད་བརྩོན་བྱས་ཏེ། ང་བོད་སྐད་ཡག་དྲགས་པ་དེ་འདྲ་ཁྱད་མ་རེད་ད། ཡིན་ནའི་ངའི་ཉན་མཁན་མང་པོ་ཅིག་འདི་ནང་ལ་ཡ་སྐྱབས་གནས་དགེ་འདུན་གྱི་སྡེ་ཡིན་ན་རེད། མཁན་པོ་ཡིན་ན་བླ་མ་ཡིན་ན་རེད། དགེ་བའི་བཤེས་གཉེན་རྣམ་པ་ཡིན་ན་རེད། ད་གཞུང་ཞབས་ཟུར་པ་ཡིན་ན་ནི་བོད་ནང་གི་སྤུན་ཟླ་ཚོ་ན་ཚང་མས་གོ་ཐུབ་ཀྱི་རེད། བོད་སྐད་གཙང་མ་རྒྱབ་པ་ཡིན་ན། ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་བརྙན་ཐུང་ཞིག་འགྲོ་བསྡད་ཤག་རེད་བ། བོད་ཀྱི་བཙན་བྱོལ་སྤྱི་ཚོགས་ནས་གཞས་མ་ཅིག་རེད་ཤག་སྐར་མ་གཅིག་ན་གཉིས་ཀྱི་སྐད་བཤད་དེ་སྐར་མ་གཅིག་གཉིས་ནང་ལ་ཚང་མ་ཨིན་ཇི་ཚིག་རེད་ཤག་ཨ་ནི་བསམ་བློ་ནང་འོ་འདི་འདྲ་བཤད་ཀྱི་འདུག་རོ། ད་ད་ལྟ་ཡང་ལྷག་དཀར་ཐོག་ལ་ག་རོ་དོ་སྣང་ཡོད་དུ་དུ་ཕྱིན་འགྲོ་བསྡད་ཀྱི་འདུག་དེ་ཚོ་དངོས་གནས་སུ་དེང་སང་ལྷ་སའི་གི་བརྙན་ཐུང་ཆོབ་ཚ་བོ་དེ་འདྲ་འདུག་ཁྱོད་ང་བསད་པ་ཟེར་ཞིག་ད་འོ་འདི་ཆགས་ཀྱི་ཡོད་རེད། ད་གང་ལྟར་རོ། ང་བསད་པ་ཟེར་ཚིག་ཞིག་ད་ཚིག་དེ་སྙན་པོ་རེད་ཞིག་ད་འོ་འདི་ཆགས་ཀྱི་ཡོད་རེད་ད། སྐར་མ་གཅིག་སྐད་ཆ་བཤད་དེ་ནང་ལ་ཨིན་ཇི་དང་ཧིན་དི་གི་ཚིག་མ་ན་བོད་སྐད་གཅིག་གཉིས་མ་ཞིག་མི་འདུག་བ། ད་གཞན་པ་ད་ཕར་བཞག་ང་རང་ཚོ་དེང་སང་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་བཟོ་མཁན་ག་ཚོད་འདུག་དེ་ཚོ་མང་ཆེ་ཅན་རྣམ་པ་ཚོ་གཟིགས་དང་མགོ་ཁ་ཐུག་ཆེ་བ་ག་ལ་རེད། Welcome back to my channel ལབ་རེད། Welcome back to my channel. Welcome back to my channel ལབ་དེ་བོད་སྐད་སྐོར་མ་རེད་ད། རེད་བ། བོད་སྐད་ནང་ག་ལ་འོ་ས་ངའི་གི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ་ཟེར་ལབ་ན་འགྲིག་གོ། ཡང་མིན་ན་སླར་ཡང་ངའི་བརྙན་ཐུང་ནང་ལ་མཇལ་བ། ཨ་ནི་ངའི་གི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ་ལབ་ན་འགྲིག་གོ་ལ། དེང་སང་ཡུ་ཊུབ་ནང་ད་རྣམ་པ་ཚོ་གཞིས་ཆགས་ཀྱི་ད་ཕོ་གསར་མོ་གསར་དེ་འདྲའི་ཡུ་ཊུབ་ནང་ན་བརྙན་ཐུང་མང་པོ་བཟོ་གི་འདུག་ཨ། དེ་ཚོ་ངས་ཁོ་ཚོ་མཐོང་ཆུང་མེད་ད། ཁྱེད་རང་ཚོ་བཟོས་པེ་ཤག་བསགས་ཁེ་བཟང་རེད། བོད་པ་ལ་པེ་ཤག་དགོས་རེད། འཛམ་བུ་གླིང་མི་ཚང་མ་ཡུ་ཊུབ་ནང་པེ་ཤག་བཟོ་དགོས། ཁྱེད་རང་ཚོ་ལོས་བཟོས། ཡིན་ན་ཁྱེད་རང་ཚོས་སྐད་ཞིག་ལྟ་དང་། དང་པོ་ཁ་ཕྱེ་བ་ག་ལ་རེད། Welcome to ཁ་ས Welcome to, welcome back to my channel ལབ་རེད། Please མཐའ་མ་དེ་ལ་ཁ Please subscribe ཁ་ས Please subscribe, like, share བྱེད་རོགས་བྱེད་ལབ་རེད། ད་ཚིག་གི་ནུ་སི་ལབ་རེད་ཡ། Please like, share, subscribe ནི་བ་དེ་ལ་ག་ལ་རེད། བྱེད་རོགས་བྱེད་ལབ་རེད། Like ལབ་ན་བོད་པའི་དགའ་རྟགས་ལབ་དགོས་རེད། Share ལབ་ན་བརྒྱུད་སྐུར་ལབ་དགོས་རེད། ཨ་ནི Subscribe ལབ་ན་ཐོ་འགོད་བྱེད་རོགས་བྱེད་ལབ་དགོས་རེད། ཚིག་ཡོད་རེད་བོད་སྐད་ལ། ཡིན་ནའི་བ་ག་ལ་རེད། སྐུ་མཁྱེན་སྐུ་མཁྱེན་ངེད་ཀྱི་ཅེ་ནལ་ལ like, subscribe, share ཨ་ནི་བ་ད་བྱེད་ནི་བོད་སྐད་ཆུང་ཆུང་ཞིག་སླེབས་ཀྱི་རེད། བྱེད་རོགས་བྱེད་ཟེར་ཚིག་ཡོད་ད་དེ། མགོ་དེ་ལ་Welcome back to my channel བྱས། དེ་ཨིན་ཇི་ཚིག་ཅིག་བྱས། མཐའ་མ་དེ་ལ་ཡ་ཨིན་ཇི་ཚིག་ཅིག་བྱས། ཨ་ནི་བར་དེ་ལ་ཡ་མང་ཆེ་ཅིག་ག་ལ་རེད། འདི་རེད། ཁ་སང་ཨིན་ཇི་དང་རྒྱ་གར་ཚིག་དེ་འདྲ་རེད་ཡ། དེ་རིང་ང་ཚོ་མར་ཀེཊ་ལ་འགྲོ་གི་ཡོད། ཨ་ནི་འབྲས་གསར་པ་ཞིག་འདུག་ཨ་ནི་ཡ། ད་ཚང་མ་ཨ་ནི་ད་སྐད་ཆ་ནང་འདི་ཞུ་དགོས་རེད་ཡ། ཨ་ནི་གཅིག་མི་འདུག་བས། ཨ་ནི་ད་གཅིག་ཡོད་བ་ག་ལ་བ། དེ་མང་པོ་ཞུ་དགོས་རེད་ད། ཡོད་བ་ད་གཅིག་མི་འདུག་བས་ལས། འོ་སོང་ཙང་འདི་འདྲའི་གི་སྐད་ཆ་བཤད་སྟངས་བཤད་ནས་ང་ཚོ། ད་ལྟའི་བོད་ནང་གི་སྤུན་ཟླ་ཚོ་ལ་ང་ཚོ་རིག་གཞུང་འགྲོ་བསླབ་བསྡད་པ་ཡིན་ན་དངོས་གནས་ང་བསད་པ་ལས་ཚིག་འདི་རེད་ད། དངོས་གནས་རེད་ད། བོད་ནང་གི་ད་ལྟ་ཡུ་ཊུབ་པ་ལས་ར་དེ་འདྲའི་གི་ཁོང་ཚོའི་སྐད་ཡུ་ཊུབ་པ་དེ་འདྲ་ཡོད། རྣམ་པ་ཚོ་གཟིགས་དང་། བོད་སྐད་ག་འདྲ་གཙང་མ་ཡོད་ཀྱི་འདུག་ཧ་ལས་ར་ཞིག་འདུག་ཁོང་ཚོ་ང་མཚམས་མཚམས་ལྟ་གི་ཡོད་ར། ད་སྤྱིར་བཏང་ད་ཁོང་ཚོ་མང་ཆེ་དེ་ཅའི་ནིས་གི་ད་ལྟ་སྤྱིར་བཏང་བོད་ནང་ལ་ཡུ་ཊུབ་ལྟ་ཐུབ་ཀྱི་མ་རེད། ཅིག་ཅིག་ཅིག་ལབ་བསྡད་ཀྱི་འདུག་ར། ཡང་ཡུ་ཊུབ་དེ་འདྲའི་མཐོང་གི་འདུག་ང་ནི་ཧ་གོ་མེད་དེ་ག་རེ་ཡིན་མགོ་ཚོས་ཡོད་མེད། ཡིན་ན་ཡང་ད་ག་རེ་ཡིན་ན་མེད་ད་ནི། སྐད་དེ་དཔེ་གཙང་མ་ཡོད་རེད། སྙན་པོ་ཞེ་པོ་ཡོད་རེད། ད་ག་ནང་བཞིན་ཁོང་ཚོའི་གི་ད་ལྟ་བོད་ནང་གི་བརྙན་ཐུང་ཁ་ཤས་ཀྱི་གསལ་བརྡ་ཡིན་ན་རེད། ཁ་ཤས་ཀྱི་འདི་ལ་ད་སྔོན་གླེང་ལབ་ཀྱི་འདུག་སྔོན་བརྡ་ཁོ་ན་སྔོན་བརྡ་ལབ་ཀྱི་འདུག་ད་ཨིན་ཇི་ནང་ལ་དེང་སང་ཊེ་ལར་རིན་ཆེན་ལབ་ཡ་ཞོར་ང་ཚོ་གཅིག་མ་ཐོན་སྔོན་ལ་ དེ་འདྲ་ཡོང་གི་ཡོད་ཟེར་བྱུང་གི་འདུག་ཊེ་ལར་གློག་བརྙན་ཚོ་ཊེ་ལར་ལ་ཡོད་དང་བོད་ནང་ཚོ་ལ་སྔོན་བརྡ་ལ་ཚིག་དེ་དཔེ་སྙན་པོ་ཡོད། དེ་ཚོ་ནི་ལྟ་དང་མ་དེ་འདྲའི་སྐད་ཆ་སྙན་པོ་བཤད་ཀྱི་རེད། སྐད་ཆ་བཏང་བྱས་སྐད་ཆ་བཤད་མཁན་ཚོ་དོགས་ལོག་ཚོ་ཡག་ཡག་དཀོན་མཆོག་གསུམ་དང་། ཨ་ནི་བྱུག་ཡས་ནི་ག་རེ་ར་བྱུག་ཡོད་ན་གང་ཤེས། ཁོང་ཚོ་ནི་ལྷ་ཡུལ་གྱི་ཞབས་སྲོལ་འདྲ་བོ་དེ་ནས་བྱུག་ཡོད་ནི་མི་ཤེས། དངོས་གནས་བྱས་ན་ང་ཚོ་ད་ཨ་རི་དང་ཁེ་ན་ཌ་དང་ཡུ་རོབ་དང་འཛམ་བུ་གླིང་གི་མཐུན་རྐྱེན་བཟང་རེ་བཟང་ཚོའི་ལུང་པ་ལ་ང་ཚོས་བསྡད་ཡོད་ཟེར་གོ་ར། རྣམ་པ་ཚོ་གཟིགས་དང་། ང་ཚོའི་སྡེ་བ་གི་ལྷག་དཀར་གྱི་བརྙན་ཐུང་དེ་གཅིག་ལྟ་དང་། ཁྱེད་རང་ཚོ་སོ་སོའི་ནང་གི་ཕ་གི་བརྙན་འཕྲིན་ནང་གཅིག་ལྟ་དང་། བོད་ནང་གི་དེ་ཁོང་ཚོ་ལྷག་དཀར་དེ་སོ་སོའི་བརྙན་འཕྲིན་ནང་གཅིག་ལྟ་དང་། དཔེ་ཁག་ཁག་རེད། དཔེ་ཁོ་རང་མི་གི་ཤམ་ཏོག་ཁོ་རང་ཁག་ཁག་རེད། ད་ག་རེ་ཁྱད་པར་ཞིག་ཡོད་ང་དཀོན་མཆོག་མགོ་ཚོས་མེད་དེ་ར། འདི་འདྲའི་རེད་བ་སོང་ཙང་རྣམ་པ་ཚོ་དེ་འདྲའི་མ་གནང་རོགས་བྱེད་ཟེར་ངས་དེ་འབོད་སྐུལ་ཞུ་ཡིན་ར། གལ་ཆེ་ཤོས་དེ་རྣམ་པ་ཚོ་ད་ང་ཚོ་བོད་ནང་གི་བོད་གཞས་ནང་ལ་རྒྱ་གཞས་དེ་ཨུ་ཚུགས་རྒྱབ་བྱས་ངོ་དེབ་ཐོག་ཡར་བྲིས་མར་བྲིས་ཁྱབ་བསྒྲགས་འགྲོ་བཏང་བྱས་དེ་ཕོག་ཐུག་འགྲོ་ས་ནི་བོད་ནང་གི་སྤུན་ཟླ་ཚོ་རེད་མ་གཏོགས། ནོ་བྲིས་མཁན་དེ་ཚོ་ལ་ཁེ་བཟང་ཁེ་རག་གི་མ་རེད། ཁྱེད་རང་ཚོ་བྲིས་མཁན་ཚོ་ནི་མང་ཆེ་ནམ་རྒྱུན་གཞས་དང་ཞབས་བྲོ་དོ་སྣང་མེད་མཁན་ཚོས་བྲིས་བསྡད་ཀྱི་འདུག་ཨ་ནི། བོད་ནང་གི་སྤུན་ཟླ་ཚོ་ལ་ཕོག་ཐུག་ཅིག་དང་དེ་དང་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བོད་པ་དང་བོད་ནང་གི་བོད་པ་ཚོ་བར་ཐག་ཅིག་བཟོས་བཞག་པ་ཡིན་ན། དེ་སུ་གང་ཁེ་བཟང་རག་མ་རེད། གྱོང་མ་ཞིག་རག་མ་རེད། ད་མི་དང་མིའི་ཁ་བྲལ་དེ་ལས་སླ་པོ་ཡོད་རེད། ད་ཡིན་ན་ཚུར་སྦྱར་ཡས་དེ་དཔེ་མི་སྲིད་པའི་དཀའ་ལས་ཡོད་རེད། ད་རྣམ་པ་ཚོ་ར་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ད་ཡོད་པ་སོང་ཙང་བོད་ནང་གི་སྤུན་ཟླ་ཚོ་བཙན་བྱོལ་སྤྱི་ཚོགས་ལས་གནས་བརྗེ་བྱེད་ཀྱི་འདུག་གལ་སྲིད་རྒྱལ་བ་རིན་པོ་ཆེ་མ་བཞུགས་པ་དང་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་མ་བཞུགས་པ་ཡིན་ན་ཨ་ནི་བོད་ནང་གི་སྤུན་ཟླ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཕལ་ཆེར་ཕལ་ཆེར་ཕེབས་ཁག་པོ་ཆགས་ཀྱི་རེད་བསམ་གྱི་ཡོད། ད་ཉེ་རོ། ཁ་སང་ང་ཚོ་རྡ་རམ་ས་ལ་གཞུང་ལ་ནི་བོད་གཞུང་བོད་ནང་གི་བོད་མང་པོ་ཞིག་རྡ་རམ་ས་ལ་གཞུང་ལ་རེ་བ་བརྒྱབ་ནས་སླེབས་མཁན་ཕལ་ཆེར་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ར། སླེབས་མཁན་ཚོ་ཡིན་ན་དཀའ་ངལ་འཕྲད་བསྡད་འདུག་བདེ་བ་ལ་ར། ང་ཚོའི་རྡ་རམ་ས་ལའི་གཞུང་ནི་དྲང་པོ་བྱས་ན་ད་དཀའ་ངལ་རུ་རེད་དོ། ད་ཁ་སང་མི་ནག་ལེན་ཆུ་ལོག་རྒྱབ་རེད། ད་ཆུ་ལོག་གི་ར་བ་རྒྱབ་ཡས་ལ་ཡི་པེ་ཤ་མི་འདུག་བ། ད་ཡུ་རོབ་དུ་བ་སློང་ཉན་ད་མང་ཚོགས་ལ་ཞལ་འདེབས་རྒྱབ་རོགས་ཞེས་སློང་བསྡད་ཀྱི་འདུག་ད་ང་ཚོ་དུ་བ་ད་སླེབས་མ་སོང་། ཡུ་རོབ་དུ་བ་སླེབས་འདུག་གསལ་བསྒྲགས་འགྲོ་ཞིག་འགྲོ་ད་ང་ཚོ་ད་སླེབས་མ་ཅི་བྱས་ན་སླེབས་ཀྱི་ཡོད། ད་སླེབས་པ་ཡིན་ན་ག་ཚོད་སྤྲད་པ་ག་ཚོད་སྤྲད་གི་མ་དེ་བསམ་བློ་བཏང་ཡ་ར། ད་ཡང་ང་ཚོས་སྤྲད་པ་ན་ཡང་བོད་མི་སྒྲིག་འཛུགས་ཡང་ཕྱེད་ཀ་ཉར་བསྡད་ན་ཁ་ཅིག་སྔོན་མ་བློ་བཟང་སེང་གེའི་སྐབས་སུ་ག་ཚོད་རེད། ཀོ་རོར་5་ས་ཅིག་ཅིག་བསྡུས་ནས་ཡང་ཕྱེད་ཀ་ཉར་བསྡད་ཡོད་རྙོག་དྲ་ཞིག་ཡོད། ད་ད་ལན་ང་ཚོ་ཡི་ཡང་ཅིག་ཝ་ར་ཎ་སི་ཁ་ས་ཝ་ར་ཎ་སི་མི་ནག་ལེན་ཆུ་ལོག་ལ་ང་ཚོས་ཞལ་འདེབས་རྒྱག་གི་རེད། ད་ང་ཚོ་དེ་ལོས་རྒྱབ། ག་ཟེར་ན་སོ་སོ་མི་ནག་ལེན་གྱི་བོད་རིགས་སྤུན་ཟླ་དེ་གས་དེ་བོད་པ་གཅིག་པ་རེད། ཁོ་ཚོ་དཀའ་ངལ་འཕྲད་དེ་རེད། ང་ཚོ་དེ་ཕྱི་རྒྱལ་ལ་ཡ་ཁང་པ་ཉོས། མོ་ཊ་ཉོས། ལག་ཐོག་ཁ་པར་གཉིས་གསུམ་དེ་འདྲ་ཉོས། ནང་དུ་བ་ལ་མོ་ཊ་གཉིས་དེ་འདྲ་ཉོས། ཨ་ནི་ཅིག་གྲང་དུས་ག་ལ་གྲང་གློག་ཚ་བ་ཚ་བའི་སྐབས་སུ་གྲང་གློག་སྤར། གནམ་གཤིས་གྲང་བའི་སྐབས་སུ་ཚ་གློག་སྤར། ཟ་ཡ་ཚོ་གསར་པ་གསར་པ་དེ་འདྲ་ཟ་ཕྱིན་ཏེ་དངོས་གནས་སུ་ང་ཚོ་བོད་པ་ཁག་ཅིག་མི་ནག་ལེན་ལ་ཡ་ཆུ་ལོག་གི་དཀའ་ངལ་འོག་ལ་བསྡད་དེ་ན་ང་ཚོ་བཟོད་ཀྱི་མ་རེད། ང་ཚོ་ཞལ་འདེབས་སྤྲད་ཡིན་ན་ང་ཚོས་པེ་ཤ་སྤྲད་པ་ཡིན་ན་དེ་པེ་ཤ་དེ་ཡང་བོད་མི་སྒྲིག་འཛུགས་ཆ་ཚང་ཞིག་ཕ་གི་བཏང་གི་རེད་བཏང་གི་མ་རེད། ང་དེ་དོགས་པ་རེད། ཁ་ས་བོད་མི་སྒྲིག་འཛུགས་ད་ལྟའི་བོད་མི་སྒྲིག་འཛུགས་ཀྱི་སྔོན་མ་དེ་འདྲ་བྱེད་ས་ས་ཁོ་རང་ཚོ་འགྲོ་སོང་བྱས་ཏེ་ཉར་ཉར་བ་དེ་འདྲ་བྱེད་ས་དེ་འདྲ་ཉར་བསྡད་ན་ང་ཚོས་སྤྲད་ཕོད་ས་མ་རེད་བ། རེད་བ། སོང་ཙང་དེ་ཚོ་ཡང་བསམ་བཏང་དགོས་ཀྱི་རེད་ཤག་བསམ་གི། ད་ངས་ཀྱི་དེ་རིང་གི་ང་ལྷག་དཀར་ལ་རྣམ་པ་ཚོ་ཆེད་ལས་པ་དེ་འདྲ་གང་ཡང་མེད་རེད་བ། ཤེས་ཀྱི་མེད། ཡིན་ན་ཡང་ད་ངས་ཀྱི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ཐོག་ལ་རྟག་པར་བསམ་བཏང་བསྡད་མཁན་མ་སོང་། ཆབ་སྲིད་ཀྱི་ཐོག་ནས་ད་ལྟའི་གི་སྒོར་གཞས་ཀྱི་རྩོད་རྙོག་དེ་རྒྱབ་ལོགས་ལ་ངས་ཆབ་སྲིད་ཆེན་པོ་གསུམ་འདྲ་ཞིག་མཐོང་གི་འདུག་ར། དང་པོ་དེ་ད་ལྟ་དར་ནག་གི་ཆབ་སྲིད་འཁྲབ་ཡས་དེ་རེད། ཁམས་པ་ལ་སྡང་པོ་བྱས་དང་ཁམས་པ་རྒྱང་ཕུད་བཏང་ཡས་ཞིག་འདུག་ཧོ་འདི་རེད། གཉིས་པ་དེ་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་གཞས་མ་རིགས་གཅིག་གིས་ཨ་ནི་བོད་གཞས་ཡག་པོ་འཁྲབ་བསྡད་མཁན་དང་བོད་གཞས་ལ་དགའ་བོ་ཡོད་མཁན་གྱི་གཞས་པ་གཞས་མ་དེ་ཚོ་ལ་ཡ་ཅིག་ཕོག་ཐུག་འགྲོ་བཏང་ཡས་དང་དེ་ཚོ་ནག་པོ་བཟོ་ཡས་ཀྱི་འབད་བརྩོན་བྱེད་ཅིག་རེད། མཐའ་མ་མཐའ་མ་དེ་ལ་ཨ་ནི་སྡུག་ཤོས་དེ་རེད། ག་ཟེར་ན་བོད་ནང་གི་བོད་རིགས་སྤུན་ཟླ་ཚོ་ལ་ཕོག་ཐུག་བཏང་ཡས་དང་། དེ་ལ་བརྟེན་ནས་བོད་ནང་ལ་ཡོད་བོད་རིགས་སྤུན་ཟླ་དང་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བོད་རིགས་སྤུན་ཟླ་གཉིས་བར་ལ་རྒྱང་ཐག་རིང་པོ་བཟོས་ཤག་ཏོ། སོང་ཙང་དེ་གསུམ་དེ་ད་ད་ལན་ང་ཚོའི་གི་སྒོར་གཞས་ཀྱི་རྩོད་རྙོག་ཟེར་ན་དེའི་རྒྱབ་ལོགས་རྩོད་རྙོག་དང་མ་རེད་དེ། རྩོད་རྙོག་མེད་ས་ལ་རྩོད་རྙོག་ཅིག་བཟོས་བྱས་དེའི་རྒྱབ་ལོགས་ལ་ངེད་ཀྱི་ཆབ་སྲིད་ཆེན་པོ་དེ་གསུམ་མཐོང་གི་འདུག་ད་དེ་ངེད་ཀྱི་ཆབ་སྲིད་པ་ཐོག་ནས་བསམ་བཏང་སྟངས་དེ་ནས་བཤད་ཀྱི་ཡོད་རེད་བ། རྣམ་པ་ཚོ་སོ་སོ་བསམ་བཏང་སྟངས་རེད་དེ། ངས་རེད་འདུག་མ་ད་ནི་ངས་དེ་ཚོ་ཡིན་པ་ནི་དཔང་རྟགས་རེ་རེ་བྱས་ནས་ང་ལ་སྟོན་ཟེར་ན་ང་ལ་སྟོན་ཡོད་རེད་བ། འོ་དེ་འདྲ་ཅིག་ཞུ་དགོས། ཨ་ནི་སྒང་ལ་བཞུགས་མཁན་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། བདམས་ཐོན་སྲིད་སྐྱོང་ཡིན་པ་ཡིན་ནའི་རེད། བཀའ་བློན་རྣམ་པ་ཡིན་པ་ཡིན་ནའི་ད་ཅིག་དེ་ཚོ་སོ་སོ་ད་འགན་འཁྱེར་ཡིན་དེ་ཡག་པོ་མི་འདུག་དེ་འདྲ་བྱུང་པ་ཡིན་ན་དངོས་གནས་ཅིག་ཁམས་པ་ལ་སྡང་པོ་བྱས། ད་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་གཞས་མ་ད་ག་རེ་བྱས་ན་ཅིག་ཁོ་རང་ཚོ་ང་ཞེ་པོ་ཞེ་པོ་ཁྱད་པར་མེད་ན་བོད་ནང་གི་སྤུན་ཟླ་ཚོ་ལ་ཕོག་ཐུག་བཏང་ཡ་དེ་འདྲ་བྱས་ན་ཡག་པོ་མི་འདུག་བསམ་བྱས་ཁོ་རང་ཚོ་གང་མ་ཁ་ཅིག་གྲགས་ཅིག་ད་འདི་མཚམས་བཞག་རོགས་བྱེད། ད་རྩོད་རྙོག་དེ་འགྲིག་སོང་ཅེས་པ་ལབ་ན་ནི་ཡག་པོ་ཡོད་རེད་བ། དེ་མ་ལབ་ཅིག་ཞལ་ཟས་ཁྱེད་ཀྱིས་ན་འཛུམ་ཞིག་རྗེས་མ་ཨ་ནི་བོད་ནང་ནས་ཡི་གེ་ཅིག་འབྱོར་བ་ཡིན་ན། ཁྱེད་ཚོ་ང་ཚོ་དེ་འདྲ་དེ་འདྲ་བྱེད་སོང་ལབ་ན་དེ་དུས་ཨ་ནི་ཕྱི་དྲགས་ས་རེད་བ། རེད་བ། ཚེ་དབང་འཆི་མེད་བཀྲ་ཤིས་བདེ་ལེགས། ད་ང་རང་གི་འགན་ཁུར་དེ་ངའི་མང་ཚོགས་ལ་ ག་དུས་ནས་གོ་རྟོགས་སྤེལ་ཏེ། རིན་ཆེན་ཚེ་རིང་བསྟན་འཛིན་ལུང་རྟོགས་ཁྱོད་ཡག་པོ་འདུག་ཁྱོད་གྲྭ་ལོག་ཡིན་ན་ང་གྲྭ་ལོག་ཡིན། ནམ་རྒྱུན་ནས་རྣམ་པ་ཚོ་ཞུ་སྡོད་ཀྱི་ཡོད། མགོ་བཀྱག་ནས་གྲྭ་ལོག་ཡིན་ལབ་ཀྱི་ཡོད། དེ་ཡང་མགོ་སྒུར་ནས་མིན་ད། ཁྱོད་ཁ་ཤས་ཁྱོད་གྲྭ་ལོག་ཡིན་མིན་ལབ་ར། མགོ་སྒུར་ནས་ལབ་ཡོད། ང་མིན་ད། མགོ་བཀྱག་ནས་ཡང་གྲྭ་ལོག་ཡིན་ལབ་མཁན་དེ་ཡིན་པ། ཡང་གྲྭ་ཟུར་ཡིན་དེ་ལབ་མེད་ང་རོ། འོ་འདི་རེད། ད་ངའི་ལས་ཀ་དེ་གོ་རྟོགས་སྤེལ་སོང་ཙང་ངས་སོ་སོ་ངོ་ད་གོ་རྟོགས་སྤེལ་ཁུལ་རེད། ཨ་ནི་རྣམ་པ་ཚོ་སོ་སོ་སོ་དགོངས་པ་བཞེས་རོགས། ཚེ་རིང་སྒྲོལ་མ་ལགས་ཡིད་དུ་ངུས་ངུས་ཡོད་འགྲོ་བྲིས་ཤིག་དང་སུ་ལ་ཡོད་ནི་ར། འོ་འདི་རེད་རྣམ་པ་ཚོ། འོ་འདི་འདྲས་ཅིག་ངས་དེ་རིང་ཐད་གཏོང་འདི་བརྒྱུད་ནས་ཞུ་ན་བསམ་སོང་། རྣམ་པ་ཚོ་ད་ང་ཚོ་སྤྱི་ཟླ་9་པའི་གི་ཚེས་པ་2་བར་དུ་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་རྒྱག་ཡས་དེ་རྣམ་པ་ཚོ་མ་བརྗེད་པ་གནང་རོགས་གནང་ཅེས་ཞུ་གི་ཡོད། དེ་ནས་རྣམ་པ་ཚོ་དྲི་བ་འདྲ་བོ་ཡོད་ན་ངས་དྲི་བ་ཁ་ཤས་ཤིག་ལ་ལན་རྒྱབ་དགོས། སྤྱན་གཟིགས་དགེ་ཕན་ཐུགས་རྗེ་གནང་། སྐལ་བཟང་མཚོ་གཉིས་སྐུ་ཁམས་བཟང་། ཨ་ནི། ནམ་རྒྱུན་སོ་སོ་སྐད་ཆ་བཤད་པའི་སྐབས་སུ་ནི་བསྲེ་ལྷད་བརྒྱབ་ནས་བསྲེ་ལྷད་སྐད་ཡིག་བསྲེ་ལྷད་བྱས། ཨ་ནི་གཞས་ཡིན་ན་ག་དུས་ན་བསྲེ་ལྷད་བྱས་ནས་བཏང་། དུག་ལོག་ཡིན་ན་བསྲེ་ལྷད་བྱས་ནས་གོན། ཨ་ནི་སོ་སོ་གྲོད་ཁོག་ཚང་མ་རྒྱ་གར་གཞས་དང་ཨིན་ཇིའི་གཞས་དེ་དག་གང་ལྟར་དེ་འདྲའི་ཐད་ནས་ཟ་རོ། ཨ་ནི་ཡང་བོད་པའི་རིག་གཞུང་ལ་དགའ་རོགས་ཡིད་དུ་དང་ཤེས་ཡིད་དུ་དེ་ཚོ་བཤད་ད་ཆོག་གི་ཡོད་དེ་ནས་མང་ཚོགས་ལ་ལེན་པོ་མི་འདུག་བ། འོ་འདི་ཞུ་ཡས་ཡིན། བསྟན་འཛིན་ཟླ་སྒྲོན་ལ་ཐུགས་རྗེ་གནང་། བསྟན་འཛིན་བདེ་ལྡན། བདེ་ལྡན་བཀྲ་ཤིས་བདེ་ལེགས་ཡོད་ད། གངས་རིའི་ཉི་གཞོན་གྱིས་སྒོར་གཞས་འཁྲབ་མ་བཅུག་ན་ཅི་གང་ཧ་ལས་ཡོད་མ། ད་ང་ཚོ་ཧ་ལས་ཡོད་མ་ལས་དེ་ད། དེ་ད་དེ་འདྲ་མ་རེད། གཞས་འཁྲབ་མ་བཅུག་ག་རེ་བྱེད་ཤེས་ཡོད་ལས་ཞུ་འདི་ར། གཞས་འཁྲབ་མ་བཅུག་ག་རེ་བྱེད་བྱེད་ཁྱད་ཡོད་མ་རེད་ནི། ཁྱོད་རང་ང་བསད་བཞག་པ་ན་ཧ་ལས་ཅི་ཡོད་མ་རེད། ང་ཤི་མཁན་ཤི་འགྲོ་གི་རེད། ཁྱོད་རང་བཙོན་ཁང་འགྲོ་རེད། ཧ་ལས་ཁྱད་ཡོད་མ་རེད། དེ་སྐད་བཤད་ཀྱི་ཡོད་མ་རེད། ང་ཚོ་ཧ་ལས་ག་རེ་ཡོད་རེད། ག་རེ་བྱེད་ཡོད་ལས་འགྲོ་ན་ཧ་ལས་དེ་ལབ་ཀྱི་ཡོད་མ་རེད། དྲི་བ་ཟེར། ལྷག་དཀར་ལ་བོད་ཆས་གྱོན་ནས་མི་ཡོང་མཁན་ཚོ་ལ་བསམ་ཚུལ་ག་རེ་ཡོད་ས། ད་ལྷག་དཀར་ལ་བོད་ཆས་གྱོན་ནས་མ་ཡོང་མཁན་ཚོ་ལ་བསམ་ཚུལ་སྡུག་ག་དེ་འདྲ་གང་ཡང་མེད། ད་དང་པོ་ཉིད་ལྷག་དཀར་སྲུང་བརྩི་བྱེད་པ་ད་ག་རང་གིས་རྗེས་སུ་ཡི་རང་བྱེད་ཀྱི་ཡོད་ད་རེད་བ། ལྷག་དཀར་སྲུང་བརྩི་བྱེད་པ་ད་ག་རང་ཡག་པོ་རེད། ཨ་ནི་ཁ་ཤས་ཀྱི་ངོས་ནས་བོད་ཆས་གྱོན་ནས་ཕེབས་ཀྱི་ཡོད་རེད། ཁ་ཤས་ཀྱིས་ཡང་ཁོ་གནམ་གཤིས་ཀྱི་དཔེར་ན་དེ་འདྲ་ཡོད་དོ། ཁ་ཤས་ཞོགས་ཀས་ཉིན་གཅིག་དཔེར་ན་ཕྱི་རྒྱལ་ལུང་པ་ལ་ཡོད་དོ་ར། ཕྱི་རྒྱལ་ལུང་པ་འགྲོ་ན་ཞོགས་ཀས་ནས་ནང་ནས་ལས་ཀ་དཔེར་ན་ཆུ་ཚོད་5་པ་6་པ་ནང་ནས་ལས་ཀ་ཐོན་འགྲོ་གི་འདུག་ནང་ནས་ལས་ཀ་ཐོན་འགྲོ་དུས་ག་ལ། ཕྱུ་པ་གྱོན་འགྲོ་གི་མ་རེད། ལས་ཀ་གྱོན་དུས་ག་ལ། བུ་མོ་ཡིན་ན་ར་བུ་ཡིན་ན་ཕྱུ་པ་གྱོན་འགྲོ་གི་མ་རེད་དྲང་། ད་བུ་དེ་བསྡད་ཡ་ལ་སྒང་ལ་བོད་ཟས་གྱོན་འབྲུམ་བཟོ་འབྲུམ་བཟོ་ད། བུ་མོ་ཚོ་ཡིན་ན་སྙིང་རྗེ་ཅག་སེམས་གི་འདུག་ད་ལས་ཀ་ཚར་ན་ཚུར་ལོག་ཡ་ལ་ནང་པ་ཚུར་ལས་ཡང་ཕར་འགྲོ་དུས་ཚོད་ཞེ་པོ་འགོར་གི། ཁ་ཤས་ལས་ཀ་ཚར་བ་ཁ་ཐུག་ཕར་ལྷག་དཀར་སྲུང་བརྩི་བྱེད་ག་ཕེབས་འགྲོ་གི་འདུག་དེ་ཚོ་ཡག་པོ་རེད་ལབ་ཡོད་མ་རེད། དེ་ལ་ནི་ཁྱོད་ཕྱུ་པ་གྱོན་མི་འདུག་ལབ་ན། དེ་ཏག་ཏག་བསྡད་ཀྱི་མ་རེད་བ། སོང་ཙང་ང་ལྷག་དཀར་ཕྱུ་པ་མ་གྱོན་ཚོ་ལ་བསམ་ཚུལ་སྡུག་ག་དེ་ནི་ཁྱད་མེད། ཡིན་ནའི་ངེད་ཀྱི་ངོ་ཤེས་པ་ཚོ་ལ་གྱོན་ཁ་ཤས་གྱོན་ན་ཡག་པོ་རེད། ཁྱེད་རང་གྱོན་ན་ཡང་མཛེས་མ་མཐོང་གི་འདུག་ལབ་ཀྱི་ཡོད། འཆམ་པོ་འདི་ལ་ཁྱེད་ཕྱུ་པ་གྱོན་ན་ཡང་སྙིང་རྗེ་མོ་མཐོང་གི་འདུག་ཡང་ཡག་པོ་མཐོང་གི་འདུག་ལབ། ཡང་ཁ་ཤས་ཡང་གཏམ་དང་སྙན་གྲགས་ལ་མ་དགའ་ཡ་མེད་ལ། འོ་འདི་འདྲ་ཡོང་གི་འདུག་ཐབས་མཁས་པོའི་ཐོག་ནས་ཡོད་ང་ཚོ། གལ་སྲིད་གཞས་ལ་བསྲེ་ལྷད་བྱུང་བ་དང་སྐད་ཡིག་བསྲེ་ལྷད་བྱུང་བ་གཉིས་ཉེན་ཁ་སུ་ཆེ་བ་ཡོད་དམ། དེ་ལྟར་སྐད་ཡིག་བསྲེ་ལྷད་ཆེ་བ་དེ་ཉེན་ཁ་ཆེ་གི་ར། གཞས་ལ་བསྲེ་ལྷད་ཆེ་བ་དེ་ཁོ་བཟོ་བཅོས་རྒྱག་ཡོད་རེད། སྐད་ཡིག་བསྲེ་ལྷད་ཆེ་ན་ཉེན་ཁ་ཚ་བོ་ར། རྒན་དགེ་འདུན་ཆོས་འཕེལ་ལགས། དགེ་འདུན་སྦྱིན་པ་ལགས། ཧོན་སུར་རྒན་དགེ་འདུན་སྦྱིན་པ་མཁས་དབང་གི་ཚིག་བརྗོད་པ། གང་ཞིག་ཡུལ་གྱི་རང་དབང་གི་གཞི་རྟེན་གྱུར་པ་རིག་གཞུང་དང་། ཅི་སྟེ་ཉམས་པར་གྱུར་ན་ནི་ཡུལ་དེའི་རང་དབང་ཡོངས་སུ་བརླག་ཟེར་ཚིག་བརྗོད་འོང་དེ་ད་ག་རང་རེད་བ། འདི་འདྲ་རེད། ཨ་ནི་ད་རྣམ་པ་ཚོ་ཉིད། བཙན་བྱོལ་བོད་མི་འཐོར་སོང་ན་བོད་ནང་ལ་ཅི་གང་གནོད་གི་མ་རེད་ཟེར། གོང་ས་མཆོག་མ་གཏོགས་བཙན་བྱོལ་ནང་ཅི་གང་ལྟ་ས་མི་འདུག་ཟེར། འདི་དེ་ཁྱེད་རང་འདོད་པ་ར། ངས་བོད་ནང་འཁྲབ་སྟངས་གཅིག་པ་བཙན་བྱོལ་ནང་འཁྲབ་ཐུབ་མི་འདུག་ནང་གི་ཁྱེད་རང་གི་དེ་འདྲ་ཁྱད་པར་དང་ད་100%་ད་མ་རེད། ཡིན་ན་བོད་ནང་གི་དང་བཙན་བྱོལ་ནང་གི་གཞས་ལ་ཁྱད་པར་ཅི་ག་འདུག་བོད་ནང་གི་བོད་པ་ཚོ་གཞས་འཁྲབ་དུས་ག་ལ། རྒྱ་གར་ཚོ་འདི་ལབ་ཡ་ཤོར་བོད་अंदर में घुस के ལབ་ཡ་དེ་ནང་བཞིན་བོད་ནང་གི་གཞས་པ་གཞས་བོད་ད་གཞས་འཁྲབ་དུས་ག་ལ། གཞས་ནང་དབྱིངས་ཞུགས་ནས་འཁྲབ་དགོས་འདུག་མང་པོ་ཅིག་དབྱིངས་པའི་འཛུལ་བྱས་ང་ཚོ་དཔེ་ཆ་ནང་ལ་ནི་མཉམ་པར་བཞག་པ་ལབ་ཡ་ཤོར་ལ་མཉམ་བཞག་ཡ་ཅིག་ཟེར་ཞིང་། འོ་འདི་འདྲ་བོ་འཁྲབ་ཀྱི་འདུག་དབྱིངས་ཞུགས་དང་དེ་ག་ལ་ཁོང་ཚོ་འཁྲབ་དུས་ག་ལ་ལག་པ་རྐང་པ་ལ་ཕངས་སེམས་མི་འདུག་བ། ལག་པ་ན་ན་ན་རྐང་པ་ན་ན་ན་གཡུག་དགོས་ས་གཡུག་རྐྱང་བྱེད་ཀྱི་འདུག་ནི་བཙན་བྱོལ་སྤྱི་ཚོགས་ནང་དེ་དེས་མི་འདུག་བ། བཙན་བྱོལ་སྤྱི་ཚོགས་ནང་གཅིག་དེ་ངོ་ཚ་བོ་ཞུ་དང་། དེང་སང་དམིགས་བསལ་པར་རྒྱག་གི་འདུག་ལབ་ན་ངོ་ཚ་ཁ་རས་འགྲོ་གྱོན་པ་ད་མི་ར་གྱོན་གྱི་ནི་འདུག་བོད་ནང་དེ་འདྲ་རང་མི་འདུག་དེ་ཁྱད་པར་ཆེན་པོ་རེད་ཤག་ར། ཕུན་ཚོགས་དོན་དག་གི་དྲི་བ་ཞིག་དང་། རིམ་བཞིན་རྒན་པའི་གོམས་གཤིས་ངན་པའི་བག་ཆགས་འཇོག་འགྲོ་གི་རེད་ཟེར། ད་རྒན་པའི་གོམས་གཤིས་ངན་པའི་བག་ཆགས་ད་འཇོག་གི་འདུག་ང་ཚོ་ཁ་སང་སྔོན་མ་ང་ཚོ་སྤྱི་འཐུས་ཀྱི་འོས་བསྡུ་བྱེད་པའི་སྐབས་སུ་སྤྱི་འཐུས་གསར་པ་དེ་ནས་སླེབས་ས། ང་ཚོ་གཞོན་སྐྱེས་ཡིན་ཞེ་པོ་བྱེད་ཀྱི་ཡིན་ལབ་སོང་། ད་ང་ཚོ་ད་དངོས་གནས་གཞོན་སྐྱེས་ཀླད་པ་གསར་པ་རེད་བསམ་ར། ཡ་གི་གྲོས་ཚོགས་ནང་སླེབས་ཚེ་དེ་རང་འཇགས་རེད་དོ། ཨ་ནི་དེ་ཀླད་པ་གསར་པ་ཞིག་མི་འདུག་ཀླད་པ་རྙིང་པ་རང་འཇགས་ཀླད་པ་རྙིང་པ་སྐོར་ལོག་བཞག་གི་འདུག་དེ་ཚོ་བག་ཆགས་ངན་པ་ད་100%འགྲོ་གི་རེད་ད། བློ་བཟང་རྒྱ་མཚོ། བསྟན་འཛིན་ལུང་རྟོགས་མཚན་མོ་འདི་ལ་སེ་ར་ནས་ལྟ་གི་ཡོད་ཟེར། སེ་ར་དང་ངའི་ཕ་ཡུལ་རེད་བ་ད། སེ་ར་ལས་སེམས་པ་ལས་ཨམ་ཅོག་ནང་ཁུ་བ་དང་གཟུགས་པོ་ཚང་མ་དེ་གཅིག་དང་དད་པའི་སྤུ་ལོང་གཡོ་ལབ་ཤག་ང་ཚོ། འདི་དཔེ་ཆ་ནང་དད་པའི་སྤུ་ལོང་གཡོ་ཟེར་ཞུ་ར། ང་ཚོ་སེ་ར་ལ་གོ་ཡོད་འདི། གཟུགས་པོ་ཚང་མ་དེ་གཅིག་གཅིག་དང་། གཞིས་ལུས་སྤུན་ཟླར་འདྲ་མིན་ལབ་ན་ཡག་པོ་མི་འདུག་དེ་དངོས་གནས་རེད་ད། གཞིས་ལུས་སྤུན་ཟླར་འདྲ་མིན་ལབ་ཡ་ཡོད་མ་རེད་ད། རིན་ཆེན་ཚེ་རིང་གིས་ཨུ་ཚུགས་བརྒྱབ་ནས་ང་ལ་གྲྭ་པ་ག་རེ་བྱས་ནས་ལོག་པ་ཡིན་ཟེར་ལབ་ཀྱི་ད། ད་ཁྱོད་རང་ང་གྲྭ་པ་ག་རེ་བྱས་ནས་ལོག་ཡ་མེད་ཤེས་འདོད་དེ་ཨ། ཉི་མ་གཅིག་ང་གཉིས་ལེ་ཚན་ཅིག་བཟོས་ན་མ་རེད། ལེ་ཚན་ཅིག་བཟོས་ན་ཁྱེད་རང་ང་ལ་དྲི་བ་ཆ་ཚང་དྲིས། ངས་དངོས་གནས་ཕྱི་གསལ་ནང་གསལ་ནས་ཁྱེད་རང་ལ་ངས་ལན་རྒྱབ་ཆོག་གཞན་པ་ད་ལྟ་གྲྭ་པ་ག་རེ་བྱས་ནས་ལོག་ཡ་ལབ་ན་འདི་ངའི་སྒེར་དོན་ཆགས་འགྲོ་ར། ང་ནམ་རྒྱུན་ང་རང་ཐད་གཏོང་ཚང་མ་སྒེར་དོན་བྱས། སྒེར་དོན་བྱས་ད་ང་ཐད་གཏོང་སླེབས་ཀྱི་མེད་བ། སྐད་ཆ་དྲང་པོ་ཞུ་བ་ཡིན་ན། ང་ལ་སྡུག་ཅག་ལ་ཡང་ག་ཚོད་དགོས་ཀྱི་ཡོད་ཡིན་ན་ང་འདི་ཚོ་ཚང་མ་འདི་ན་ཤེས་ཀྱི་མེད་བ་ཡ། བོད་ནང་མཛེས་མ་མང་བ་འདུག་བཙན་བྱོལ་ནང་དེ་འདྲ་མཛེས་མ་མེད་པ་གང་ཡིན་ན། ད་འདི་ང་ག་བ་གོར་ཆོག་རུང་། ད་འདི་ཁྱེད་རང་ཕོ་གསར་རེད་ད། ཁྱེད་རང་ལྟ་ན་ཡག་མ་རེད། ང་ཚོ་ད་རྒན་གོག་ཆགས་ཚར་ར། དེ་ག་ང་གྲྭ་ལོག་ཅིག་ཡང་མཛེས་མ་སྐད་བཤད་ན་གྲྭ་ལོག་ཚོ་མཛེས་མ་ལྟ་ཤེས་མ་ལབ་ཀྱི་ད། གྲྭ་ལོག་ག་རེ། ངའི་ཨ་མ་ལགས་ཀྱི་ཉི་མ་དེ་ང་ལ་འདི་འདྲའི་གསུང་གི་ར། ཨ་མ་ལགས་ར། ང་དོག་ལོག་དེ་ནས་ཉོ་གི་ར། དོག་ལོག་ཉོ། དོག་ལོག་ཉོ་ཉོ། གྲྭ་ལོག་དོག་ལོག་ཉོ་ཤེས་མ་གསུང་གི་ར། ཨ་མ་ལགས་ཀྱི། ཨ་མ་ལགས་ཁོང་ཚོ་ད་མི་ཚེ་གང་ཚོ་དོག་ལོག་ཚོང་རྒྱག་བསྡད་ཡོད་སོང་ཙང་ཞེ་པོ་ཞིག་ལྟ་ཡ་ད་ཁོང་ཚོ་ལ། རྒྱ་མིས་བོད་གཞས་རྐུ་མ་བརྒྱབ་ནས་འཁྲབ་ཀྱི་ཡོད་རེད་མ་གཏོགས་རྒྱ་མི་གིས་བོད་མིའི་རྒྱ་གཞས་དཔེ་ལྟ་ཡ་དང་རྐུ་མ་བརྒྱབ་ཡོད་མ་རེད་ཟེར། མི་དེ་ཚོ་ལྐུགས་པ་རང་རེད་ཟེར། གྲྭ་པའི་མི་ཚེ་དང་ཁྱིམ་པའི་མི་ཚེ་གཉིས་ལ་གང་སྐྱིད་པ་རེད་ཤག་ད་ད་ལྟ་བར་དུ་ནི་གཅིག་པ་རེད་ཤག་ཞུ་ཡིན། ད་མ་འོངས་པ་ལ་ཅིག་ག་རེ་ཆགས་ཀྱི་མེད་ཧ་གོ་མ་རེད། ད་ལྟ་བར་དུ་ནི་གཅིག་པ་འདྲ་བོ་ཞིག་རེད་ཤག་ཞུ་ཡིན་ར། ཨ་ནི་བོད་གཞས་དང་རྒྱ་གཞས་དེ་ཚོ་ཡིན་ནའི་ངས་ཀྱི་བསམ་བཏང་ན་ཁ་ཤས་ཡིན་ན་ང་ཚོའི་ཕ་ནས་བརྐུས། ཁ་ཤས་ཀྱིས་ད་འདྲ་མི་འདྲ་ར་ག་ནས་བརྐུས་མིན་སུས་ཧ་གོ་ར། རྒྱ་མིས་ང་ཚོའི་ལག་པ་བརྐུས་མིན་ག་ར་གོ། དེང་སང་རྒྱ་མི་ཁ་ཤས་ཀྱིས་བོད་གཞས་འདྲ་བོ་ནས་འཁྲབ་འགྲོ་བསྡད་ཀྱི་ད། ཡང་མི་ཁ་ཤས་ཀྱིས་ག་ལབ་དེ་རྒྱ་མི་ཁ་ཤས་ཀྱིས་བོད་གཞས་འཁྲབ་རྒྱུ་དེ་ཚོ་ཡང་ང་ཁ་ཤས་ཀྱིས་ག་ལབ་ན་ང་ཚོས་ཁོང་ཚོ་རྩ་ནས་བརྐུ་རྒྱུ་ལབ་མ་ར། ཁོང་ཚོས་ང་ཚོ་འདྲ་བོ་འཁྲབ་འགྲོ་གི་ད། ང་ཚོ་ཚུར་ན་སྡེ་བ་ལྷ་ཁང་སྡེ་བ་ལ་ཟུར་ལ་རྒྱ་གར་དང་དབྱིན་ཇི་ཚོ་ལྟད་མོ་ལྟ་ག་ཡོང་མཁན་ཚོ་ཁོང་ཚོས་ང་ཚོ་དེ་ན་ཚུར་འཁྲབ་ཀྱི་འདུག་ཨ་ནི། ག་ལ་འགྲོ་ར། ང་ཚོ་ཁོང་ཚོ་རྩ་ནས་བརྐུས་ལབ་པ་རེད་མ་རེད་བ་ཡ། དེ་ཚོ་ཡང་རྣམ་པ་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་རྒྱ་གར་མི་ལག་ཏུ་ཤོར་ནས་གཞན་ཡུལ་ལུང་པ་སྐྱབས་བཅོལ་ནང་བསྡད་མཁན་ཡོད་རུང་རང་གཞན་ཚང་མས་ཀྱིས་མི་རིགས་ཀྱི་འཐབ་རྩོད་ཆེད་དུ་འབད་བརྩོན་མི་བྱེད་པར་ཉིན་རྟག་པར་ཞེ་དྲག་ཞིབ་འགྲོ། གངས་རིའི་ཉི་གཞོན། ད་དེ་གངས་རིའི་ཉི་གཞོན་ལ་ཡང་དགོངས་ཚུལ་དེ་འདྲའི་གསུང་མཁན་དེ་འདྲའི་སྤྱི་ཚོགས་དྲ་རྒྱ་ལས་ཅིག་ཡོང་གི་འདུག་གཞས་ཞབས་བྲོ་ཡོད་མ་རེད། ད་དེ་ཚོ་བསམ་བཏང་བ་ར། ང་ཚོ་གཞས་ཞབས་བྲོ་འཁྲབ་ལ་ཉི་མ་རྟག་པར་འཁྲབ་དགོས་མ་རེད། བདུན་ཕྲག་གཅིག་ལ་ཐེངས་མ་གཅིག་ར། ར། དེ་ཚོ་ཡང་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ར། བོད་གཞས་འཁྲབ་ན་མང་ན་ང་ཚོ་དགའ་བོ་བྱེད་ཀྱི་འདུག་དེང་སང་རྒྱ་མི་ཁ་ཤས་བོད་གཞས་འཁྲབ་དུས་དེ་ལ་དགག་པ་རྒྱག་གི། དེའི་རྒྱུ་མཚན་གང་ལ་ཐུག་གིན་སོ། དེ་ཚོ་ང་ཚོ་མཐོང་རྒྱ་ཆུང་དྲགས་སྐྱོན་ར། སོང་ཙང་ངས་ད་གིན་ཞུས་པ་ནང་བཞིན་རེད། གོ་སའི་ཚོད་ཀྱིས་ང་ཚོ་རྩ་ནས་བོད་སྐད་སྦྱང་བོད་ཡིག་བྲིས་བྱེད་ཀྱི་འདུག་ང་ཚོ་དགའ་བོ་བྱེད་ཀྱི་འདུག་ང་ཚོ་རིག་གཞུང་ཕར་དར་གོ་རེད་ལབ་གོ་ར། ད་ག་ནང་བཞིན་ང་ཚོ་ནང་ཆོས་ཡིན་ན་དེང་སང་གོ་སའི་ཚོ་བྱེད་གོ་ང་ཚོ་དགའ་གོ་ར། ང་ཚོ་གཞས་ཚོ་རྒྱ་མི་གིས་འཁྲབ་ཀྱི་འདུག་འཁྲབ་དུས་ག་ལ་ང་ཚོ་དགའ་གོ་ར། ང་ཚོ་དེ་ཁྱབ་གོ་ར། གོང་ས་མཆོག་གིས་གསུང་གི་འདུག་ནང་ག་རེ་རྒྱ་ནག་ནང་ལ་ནང་པ་ཆོས་བྱེད་མཁན་ས་ཡ་400་འདྲ་བོ་ཅིག་གསུང་གི་འདུག་དེ་ཚོ་ང་ཚོ་དགའ་དགོས་ར། དེ་མ་གཏོགས་ང་ཚོ་རྒྱ་མི་ཚོ་ནང་ཆོས་རྐུ་མ་རྒྱག་ལབ་ཀྱི་མ་རེད། དེ་ནང་བཞིན་ང་ཚོ་རྒྱ་མི་ཚོ་གཞས་རྐུ་མ་རྒྱག་ལབ་ཀྱི་མ་རེད་བ། དེ་ཚོ་ཡང་རྣམ་པ་ཚོ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རིགས་ལམ་དང་རིགས་ལམ་མ་ཆགས་ན་དཀའ་ལས་འོང་དེ་ཡོད་ཡོད། བཙན་བྱོལ་ལ་མཛེས་མ་ཡོད་ས་མ་རེད། ཚང་མ་ཇ་དམ་འདྲ་བོ་འདུག་གམ། ད་འདི་ཁྱེད་རང་ག་རེ་དགོངས་པ་བཞེས་ནས་གསུང་གི་ཡོད་མི་ཤེས། རྒན་བེ་རི་འཇིགས་མེད་དབང་གིས་ཉི་མ་གཅིག་ཏུ་ཇ་དམ་དང་འབོག་རས་ལ་ཡོད་དོ། དེ་ལ་བརྟེན་ནས་གསུང་གི་ཡོད་ན་གང་ཞིག་མིན་ན་ང་ནི་དེ་འདྲའི་ཧ་གོ་མེད་དེ་ལ། ཀརྨ་ཚེ་བརྟན། Watching from Madison, USA, as among more caring about family and my experience. ཐུགས་རྗེ་གནང་། རང་སྤྱི་འཐུས་ལ་འགྲོ་རོགས་ཨ་ཟེར། རང་དཔེ་ཡག་པོ་ཐུགས་རྗེ་གནང་། ཚེ་རིང་སྒྲོལ་མ་བདེན་པ་རེད་ཟེར་ར། ད་ང་ཚོ་མཛེས་མ་དང་ཕོ་གསར་རྫིག་པོ་ཟེར་དེ་སྐད་ཆ་རེ་མ་བཤད་ན་ཡག་པོ་ཡོད་རེད་ཡོད། དེ་མི་སོ་སོ་མཐོང་ཚུལ་རེ་རེ་ཡོད་ར། ཨ་ནི་ཡང་དེ་ཚོ་ཆོས་སྐད་ཡོད་མ་རེད་ད། ང་ཚོ་སྐད་ཆ་བཤད་པ་ན་སྤྱིར་བཏང་གི་ལྷག་དཀར་དང་འབྲེལ་བའི་ཐོག་རྣམ་པ་ཚོ་དེ་འདྲའི་སྐད་ཆ་བཤད་ཡ་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་དང་ད་ང་ཚོ་ཆབ་སྲིད་དེ་འདྲའི་ཐོག་ལ་བཀའ་མོལ་ཞུས་པ་ཡིན་ན་རྣམ་པ་ཚོ་དྲི་བ་དྲིས་པ་ངས་ལན་རྒྱག་གི་ར། རྒྱ་བོད་གཉིས་ཀྱི་གཞས་ཀྱི་ཁྱད་པར་དེ་དང་པོ་ང་ཚོས་ཤེས་དགོས་འདུག་སོ་ཐུ་ཤེས་དགོས་འདུག་ཧ་ཧ་ཟེར། ལགས་སོ་ཐུགས་རྗེ་གནང་། དེ་བདེན་པ་རེད་བ། རྒྱ་བོད་གཉིས་ཀྱི་སྔོན་མ་ག་རེ་ང་ཚོ་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་ལོ་ཞུ་བ། དེའི་སྐབས་སུ་ཨ་རི་ནས་ཨ་ཅག་ཅིག་གིས་ཧིན་དི་གཞས་སྙན་པོ་ཞེ་པོ་ཞིག་བཏང་ཡོད་རེད། དོན་དག་ད་རྒྱ་གར་ལ་ཐུགས་རྗེ་ཆེ་བཏང་མཁན་དེ་ནི་ཨ་ཅག་བོད་པ་རེད། ནི་ད་དེ་རྒྱ་གར་གཞས་ལ་བོད་གཞས་ལ་བ་དེ་ཚོ་ཡང་བསམ་བློ་བཏང་དགོས་གལ་ཆེན་པོ་རེད་བ། རྩོམ་པ་པོ་རྒྱ་གར་ཡིན་ན་ནི་རྒྱ་འདྲེ་དང་རྩོམ་པ་པོ་བོད་པ་ཡིན་ན་བོད་འདྲེ་ཡིན་ལབ་ཡ་ཡོད་རེད། ད་ཉང་དཔེ་ཆ་ནང་ལ་ཡོད། ཕར་ཕྱིན་སྐབས་དང་པོ་འགོ་ཟླ་བ་ཞིག་རྒྱ་གར་མཁས་པའི་འགྲེལ་བ་དང་བོད་འགྲེལ་རྩད་རྒྱག་དུས་ག་ལ་དེ་ལ་དེ་འདྲ་ཡིན་ན་གཞས་བཏང་མཁན་བོད་པ་ཡིན་ན་བོད་གཞས་དང་གཞས་བཏང་མཁན་རྒྱ་གར་ཡིན་ན་རྒྱ་གཞས་ཆགས་འགྲོ་བའི་ཉེན་ཁ་འདུག་དེ་དེ་འདྲ་ཡིན་ས་མ་རེད། དེ་ལྟ་གདོང་དམར་བོད་སྐད་ལ་གསུངས་པ་ནང་བཞིན་རེད། ད་དངོས་གནས་རེད། བོད་ནང་ལ་ཡ་རྒྱ་མིའི་གི་ད་གང་ལྟར་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་བྱས་གང་ལྟར་བོད་པའི་རིག་གཞུང་མེད་པ་བཟོས། བོད་པའི་སྐད་ཡིག་མེད་པ་བཟོས། བོད་པའི་མི་འབོར་ཉུང་དུ་བཏང་ཡས། བོད་ཀྱི་གཏེར་ཁ་སྔོག་འདོན་བྱས། དགོན་པ་ནང་ལ་གྲྭ་པ་ཉུང་འཕྲི་བྱས། གང་ལྟར་ཁོ་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་བྱེད་དགོས། ད་ཡིན་ནའི་ཚུར་ཕྱོགས་འདི་ལ་ཡང་ང་ཚོ་བོད་པའི་བོད་རིགས་སྤུན་ཟླ་ཚོས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས། བོད་ཀྱི་སྐད་ཡིག་འདི་མུ་མཐུད་ནས་གནས་ཡས་དང་། ཨ་ནི་བོད་པའི་གི་གཞས་དང་ཞབས་བྲོ་གི་གཞས་དང་ཞབས་བྲོ་རིག་གཞུང་མུ་མཐུད་གནས་ཡས། དེ་འདྲ་ཅིག་གནང་བསྡད་ཡོད་དོ། དེ་ཚོ་ལ་ང་ཚོ་ཡང་གུས་ཞབས་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། མ་གཏོགས་དེ་གཅིག་འགྲིག་གི་འདུག་འགྲིག་གི་མི་འདུག་རེད། ཁྱད་པར་འདྲ་བོ་ཞེ་པོ་ཅིག་ད་ང་ཚོ་དབང་ཆ་སྐོར་གལ་མེད་རེད་བ། འོ་འདི་ཡིན་ན་དབང་ཆ་མེད་ན་རིགས་གཅིག་འུ་ཚོ་ཀྱང་བཤད་བསྡད་ཀྱི་འདུག་དེ་ལ་བརྟེན་ནས་བཤད་མཁན་ཁོ་རང་དང་མི་གཅིག་རེད། ཁྱད་པར་ཞེ་པོ་ཡོད་རྒྱུ་མ་རེད། དེ་ནི་འདི་གི་སྤྱི་ཚོགས་ལ་ཡང་མང་པོ་ཅིག་བརྡབ་གསིག་འགྲོ་གི་ར། དམིགས་བསལ་གྱི་བཙན་བྱོལ་སྤྱི་ཚོགས་ནང་གི་གཞས་པ་གཞས་མ་ཁ་ཤས་སོ་སོ་གི་ད་ཨིན་སི་ཊ་གྷ་རམ་དེ་བ་ལ་ཡང་ལྟ་མཁན་འདྲ་བོ་མང་པོ་ཡོད་དུས་མི་ཚང་མ་སླེབས་པ་ན་ད་ལྟ་ལྷག་དཀར་གྱི་རྩོད་རྙོག་འདི་བོད་པའི་སྤྱི་ཚོགས་ནང་ཁྱབ་ཆེན་པོ་འགྲོ་འདུག་ད་འདི། ད་ང་ཚོ་ཙམ་མ་ཡིན་པ་ཕ་གི་ནང་གི་ཕོ་གསར་མོ་གསར་དེ་ཆ་འདི་ཚོ་དོ་སྣང་ཡོད་ལ་མེད་ལ་འདི་ཚོ་སླེབས་པ་ན་ག་རོ་འཛུལ་འདུག་འདི་རྩོད་རྙོག་འདི། འདི་ཚོ་རིག་ནུས་ཀྱི་ཡུ་ཊུབ་ལ་ག་ལབ། ཡུ་ཊུབ་ལ་བོད་སྐད་ཐོག་ནས་ཁྱོད་ཉན་འགྲོ་ཞིག་ལབ་ཀྱི་འདུག་ཨ། ཁྱོད་ཉན་འགྲོ་ཞིག་ལབ་ཀྱི་འདུག་ཡག་པོ་འདུག་ཨ། ཁྱོད་ཉན་ལབ་ཀྱི་འདུག་འདི་ག་ཚོད་དག་གི་ཡོད་མེད་མི་ཤེས་རོ། ཨ་ནི་སྤྱིར་བཏང་གི་ཐ་སྙད་ཚང་མ་ནི་བོད་སྐད་ཐོག་བསྒྱུར་དགོས་ཨ་ཡིན་ན་བསམ་གྱི་འདུག་ར། ཨེ་པལ་ལ་ང་ཚོ་ཀུ་ཤུ་རྟགས་ཅན་ལབ་ཀྱི་ར་ནི། བཀྲ་ཤིས་རྒྱལ་མཚན་ཟེར། ང་གྲྭ་པ་ལོག་ཚར་ཡིན་ཟེར། ཐུགས་རྗེ་གནང་ལགས། ཞུ་མ་ག་ལགས། ཨ་ནི་ཡུ་ཊུབ་ལ་ཁྱོད་ཉན་ཨ་ཟེར་དེ་ཀུ་ཤུ་ཨེ་པལ་ལ་ཀུ་ཤུ་རྟགས་ཅན་ལབ་ཀྱི་འདུག་ཨ་ནི་སེམ་སུང་ལ་ཁ་ཤས་སུ་ཡིན་སྐར་མ་གསུམ་ཞིག་ལབ་པ་ལབ་ཀྱི་འདུག་སེམ་སུང་དེ་ཀོ་རི་ཡ་སྐད་ལབ་ཀྱི་འདུག་ཚང་མ་ཐ་སྙད་ཚང་མ་ལ་བསྒྱུར་དགོས་ཡོད་ན་བསམ་གྱི་འདུག་ང་ཚོ་པདྨ་ལབ་དེ་བོད་སྐད་ལ་པདྨ་ལབ་ཀྱི་འདུག་པདྨ་ལབ་དེ་རྒྱ་གར་སྐད་རེད། ཐ་སྙད་ཚང་མ་ལ་བསྒྱུར་དགོས་ཡོད་ན་བསམ་གྱི་འདུག་ར། ད་འདི་ང་རང་གི་བསམ་ཚུལ་ཡིན་ར། དེ་ཚོ་ཡང་ཁོ་རང་ཚོ་ལོ་ཙཱ་བ་ཚོ་མཁྱེན་གྱི་ར། འོ་དེ་འདྲ་རེད། རྣམ་པ་ཚོ་ཨ་ནི་ད་གང་ལྟར་ཁ་སང་ནས་ཊོ་རོན་ཊོ་ལྷག་དཀར་ཚོ་ཡག་ཐག་ཆོད་འཁྲབ་བསྡད་ཤག་ཨ་རི་ལ་ལྷག་དཀར་ཚོ་ཡག་ཐག་ཆོད་འཁྲབ་བསྡད་ཤག་ཨ་ནི་གཞིས་ཆགས་ཚོ་ཡག་ཐག་ཆོད་འཁྲབ་བསྡད་ཤག་འགྲིག་གི་འདུག་ད་ག་རང་མ་རེད། ཨ་ནི་གཞས་པ་གཞས་མ་ཁོ་རང་ཚོ་གཅིག་གཅིག་ལ་ཕྲག་དོག་འདྲ་ཟ། ཨ་ནི་གཅིག་གཅིག་ལ་ག་རེ་རེ་བྱེད། ཁོ་རང་ཚོ་ཕྲག་དོག་ཟ། ཁོ་རང་ཚོ་རེད། གཞས་པ་གཞས་མ་ཚོ་ཡིན་ནའི་ཁོ་རང་ཚོ་ཁོ་ན་གཞས་ཚོ་ཡག་པོ་བཏང་། ནམ་རྒྱུན་ནས་ཀུན་སྤྱོད་ཚོ་ཡག་པོ་སྐྱེ། སྤྱི་ཚོགས་ལ་འགན་ཡག་པོ་འཁྱེར་ན་ནི་ཚང་མ་དགའ་གི་ར། ཨ་ནི་གཞས་དང་ཞབས་བྲོ་དེ་ཡ་མ་ལུག་རེ་ཞིག་འཁྲབ། སྤྱོད་པ་དེ་ཡ་མ་ལུག་རེ་ཞིག་འཐེན། རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་བྱས་མེད་ཅིག་དངུལ་མ་གཏོགས་བསམ་ཡས་མེད་ན་ནི་ག་ལེ་ག་ལེ་མིའི་ཐང་ཆད་འགྲོ་གི་ར། ཟློས་གར་རྒན་པོ་དང་ཉམས་མྱོང་ཞིམ་པོ་ཡོད། དེང་སང་ཞབས་བྲོ་ཚོ་བོད་ཀྱི་སྲོལ་རྒྱུན་ནས་ཞབས་བྲོ་ཐོན་གྱི་མི་འདུག་ཐོན་རྒྱུ་དེ་ལ་བསམ་ཚུལ་ཅི་ཡོད། དེ་ཉམས་མྱོང་གི་ཞེ་པོ་ཡོད་སྲིད། དེང་སང་ཞབས་བྲོ་ད་དེང་སང་གི་ཞབས་བྲོ་ཚང་མ་སྲོལ་རྒྱུན་དང་མཐུན་གྱི་མི་འདུག་ལས། ཚང་མ་སྲོལ་རྒྱུན་དང་མཐུན་དགོས་ཨ་ཡོད་ན་བསམ་གྱི་འདུག་ཡང་གསར་གཏོད་ལས་ཅིག་ཡོད་ར་ང་ཚོ། ར། ཨོ་ཐབ་ཚང་ནང་ལ་ངའི་གྲོགས་པོ་ཁོ་ཡ་ད་ལྟ་ར་གཞི་ནས་ལངས་རེད་དེ། བཙན་བྱོལ་ནང་དུ་བོད་སྐད་ཡག་ཤོས་ནི་མི་ཆགས་པ་ཅིག་སླེབས་སོང་། ཨ་ལས་མི་ཆགས་པ་ཅིག་ཨ་ཡོ་དར་རྒྱས་བློ་བཟང་མི་ཆགས་པ་ཅིག་སླེབས་སོང་ལབ་སོང་། ཆགས་པ་ཅིག་སླེབས་སོང་ལབ་ཡ་དེ་ལྷ་ས་ནང་དུ་བ་ལ་དེ་མི་ཆགས་མདོག་ཅིག་འདུག་ལབ་ཀྱི་འདུག་མི་མང་པོ་འདུག་ལབ་ཡ་དེ་ལ་མི་ཆགས་མདོག་ཅིག་འདུག་གསུང་གི་འདུག་ཨ་ཅག་ཅིག་གིས་ཁ་སང་ཅིག་བཤད་བསྡད་ཀྱི་འདུག་བ་ཟེར། དེ་ཟློས་གར་ལས་ཁ་སང་། ཟློས་གར་ལས་ཕྱི་རྒྱལ་ལ་ཕྱོགས་ཐོན་སོང་ཟེར་གྱི་འདུག་བསམ་ལོས་ལས། ད་ཟློས་གར་ཚང་མ་སྡུག་ཅག་ད་གས་ལབ་ཡ་མེད། ད་ཡིན་ནའི་ད་ཟློས་གར་ཁོ་རང་ཚོ་ཁོ་རང་ཚོ་གང་ཡང་ཟློས་གར་ཚང་མ་སྡུག་ཅག་ལབ་ཡ་མེད་ར། མི་ཁོ་རང་ཚོ་ཁོ་རང་ཚོ་ཅིག་བྱེད་བསྡད་དགོས་རེད། ཡིན་ནའི་ད་གལ་ཆེ་ཤོས་དེ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་གཞས་མང་ཆེ་བོད་ནས་ཚུར་དར་བསྡད་པ་མ་གཏོགས་ཟློས་གར་གྱི་རྡ་རམ་ས་ལའི་ཟློས་གར་གྱི་གསར་གཏོད་འདྲ་བོ་བྱས་བྱས་དེ་ནས་ཡར་བོད་ནང་བཏང་བྱས་དེ་འདྲའི་དཀོན་པོ་འགྲོ་ཡོད་ར། དེ་ད་ག་ར་ད་བོད་ནང་གི་གཞས་ཡིན་ན་དེ་ན་དེང་སང་ང་ཚོ་ད་དེང་སང་དཔེར་ན་དགེ་འདུན་གྱི་སྡེ་ནང་ལ་ཚོགས་ཚོ་ཡིན་ད་ག་ར་སྔོན་མ་ནང་བཞིན་གྱི་ད་ཚོགས་ཡུན་རིང་པོ་དེ་འདྲའི་ཚོགས་ཡ་དེ་ཚོ་ཉུང་བཏང་ཡོད་ར། ག་ཟེར་ན་གནམ་གཤིས་ཚ་བ་ཚ་བོ་ཡིན་དུས་དགེ་འདུན་པ་ཚོས་ཀྱི་འཕྲོད་བསྟེན་ལ་འགན་འཁྱེར་དགོས་ཀྱི་རེད་བ། ཨ་ནི་དགེ་འདུན་པ་ཚོ་ནི་སྔོན་མ་ནང་བཞིན་མ་དེང་སང་དཔེ་ཆ་མང་པོ་ལྟ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ ཚོགས་ཚོ་དུས་ཚོད་ཐུང་དུ་བཏང་། དཔེར་ན་སྐུ་མདུན་གྱི་བརྟན་བཞུགས་ཚོ་ཡིན་ན་དེང་སང་དུས་ཚོད་ཐུང་དུ་བཏང་འདུག་བཏང་འདུག་དེ་ནང་བཞིན་ང་ཚོ་གཞས་དང་ཞབས་བྲོ་ཚོ་ལ་དེ་དུས་རབས་དང་མཐུན་པའི་ཐོག་ནས་གསར་གཏོད་འགྲོ་བ་ཏོག་ཙམ་མང་ཚོགས་ཀྱི་དོ་སྣང་མུ་མཐུད་ནས་བསྡད་ད་དེ་འདྲའི་ཏོག་ཙམ་བྱེད་དགོས་ཐུག་ར། ཚང་མ་སྲོལ་རྒྱུན་དང་མཐུན་གྱི་མི་འདུག་ལབ་བསྡད་ན་ནི་འདི་ཁྱབ་ལོག་འདྲ་རེད་བ། དྲང་པོ་ཞུས་ན། ཉི་མ་སྐུ་མདུན་གྱིས་ཨ་མ་ར་བ་དེ་ལ་མ་རེད། བོད་ནས་ཕེབས་མཁན་བོད་པ་ཁ་ཅིག་གིས་དེ་ཚ་བ་ཨ་མ་ར་བ་ཚ་བ་ཚ་བོ་ཡིན་ན་པགས་ཚག་དེ་འདྲ་གྱོན་ཡ་ཅེ། སྐུ་མདུན་གྱིས་གསུངས་ད་དེ་འདྲ་མ་གྱོན། དེ་ཚ་བ་ཚ་བོ་རེད། སྙུང་གི་རེད་གསུངས་སོང་། དེ་ཚོ་ནང་བཞིན་ལ། དེ་ཚོ་ཡང་ང་ཚོ་བསམ་བཏང་དགོས་རེད་བསམ་གྱི་འདུག་ར། བོད་ནང་ནས་བོད་པ་ཚོས་ཁ་སང་ཆག་པ་མ་རེད། ཆབ་གཏོར་རེད་ཟེར་གང་ཞིག་ཆོབ་ཏོ་དུ་ལྷ་ས་སྐྱེ་འོང་། རྒན་ལགས་ཀྱིས་དགའ་རོགས་ཀྱི་ཞལ་ལག་བཟོ་གི་ཡོད་ས་རེད་ཟེར། ཁྱེད་རང་གིས་དེ་ཁ་ལ་སྦྲང་རྩི་བྱུག་རོགས་བྱེད་ལབ་ཡིན་ད། མུ་མེད་རྒྱ་གར་མུ་མེད་གི་ཤ་ཀར་ལེ་ད་དེ་ན་ཤི་རེད། ལག་པ་བརྐྱངས་ནས་གཞས་འཁྲབ་ན་མ་དགའ་མཁན་སྤོ་ལགས་དེ་ལ་ལྟ་ཚུལ་དགོས་ན། ང་སྤོ་ལགས་དེ་ལ་ལྟ་ཚུལ་དེ་སྡུག་ཅག་དེ་འདྲ་གང་ཡང་མེད་ད་རོ། སྤོ་ལགས་ཁོ་རང་གིས་ལྷག་བསམ་རྣམ་དག་གི་ཐོག་ནས་བཤད་ཡོད་ཀྱི་རེད། ནས་སྤོ་ལགས་སྐད་ཆ་དེ་སྤྱི་ཚོགས་དར་རྒྱ་ཆེན་པོ་ཞིག་དེ་གིས་ཆབ་སྲིད་པ་མང་པོ་ཞིག་ལ་ཆབ་སྲིད་འཁྲབ་པའི་གོ་སྐབས་ཅིག་སྤྲད་སོང་བ་དེ་ཡག་པོ་མ་རེད་བ། འོང་དེ་ཞུ་ཡས་ནས་སྤོ་ལགས་ཁོ་རང་ང་གང་ཞུ་ཡས་མེད་ད་རོ། དམངས་གཙོ་སྤྱི་ཚོགས་ནང་ལ་ག་རེ་ནས་བཤད་ཆོག་ཡིན་ན་མ་བཤད་མཁན། ང་ཚོ་སྐད་ཆ་ག་རེ་ཡིན་ན་མ་བཤད་མཁན་བསམ་བཏང་དགོས་གལ་ཆེན་པོ་རེད། ཨ་ཅག་སྒྲོན་གསལ་ལགས་ཀྱིས་ཁམས་ཞེན་བོད་ཞེན་མིན་པར་སྒྲུབ་བྱེད་མང་པོ་གསུང་ཡས་འདུག་ཟེར། ཨ་ལས་ད། ཨ་ཅག་སྒྲོན་གསལ་ལགས་ནི་སུ་ཡིན་ན་གང་ཞིག་ད། ལོ་ངོ་40་ཞེ་གྲངས་སྔོན་ནས་ཁམས་ཕྱོགས་ཀྱི་ལ་གཞས་འཁྲབ་དུས་ལག་པ་གནམ་ལ་མཆོད། བསྟན་འཛིན་སྒྲོན་གསལ་ཟེར་བ་དེ་ལ་ཧམ་པ་དཔེ་འདུག་ཟེར། མོ་རང་གི་བྱེད་སྟངས་དེ་ཚོ་སྣང་མེད་བཞག་བོད་ནང་གི་ཞབས་བྲོ་འཁྲབ་སྟོན་འགྲིག་མི་འདུག་ཨ་ལས་བསྟན་འཛིན་སྒྲོན་གསལ་ལབ་ན་འདི་ལ་ཁ་སང་དང་བི་ཌིའོ་ཞིག་འགྲོ་འདི་ཡིན་ཟེར་ར། འདི་ད་ང་སྔོན་མ་ནས་མོ་ག་ཞིག་ལྟ་གི་མེད་ཡ། དྲང་པོ་ཞུ་བ་ཡིན་ད་ལབ་ན་ཡག་པོ་མི་འདུག་ཡག་པོ་མེད། སྔོན་མ་ནས་མོས་ཀྱི་ཐེངས་མ་གཅིག་སོ་སོའི་ཨོ་རི་ས་གཞིས་ཆགས། མོ་རང་ཨོ་རི་ས་གཞིས་ཆགས་རེད་དོ། ཨོ་རི་ས་གཞིས་ཆགས་ཀྱི་མོ་རང་ལ་ཡ་ད་ག་ཨོ་རི་ས་གཞིས་ཆགས་ཀྱི་ལ་ག་རེ་ཁང་པ་བཟོས་ཡོད་ན་ལམ་ཁ་བཟོས་ཡོད་གཅིག་མཐུན་དུ་ཨ་རི་ལ་ནིའུ་ཡོག་ལ་མཚན་ཚོགས་ཀྱི་ཚོགས། མོ་རང་ལ་གཞས་འཁྲབ་རོགས་བྱས། མོས་ཀྱི་གཞས་འཁྲབ་ཀྱི་མེད། ཁྱེད་ལ་སྐད་ཆ་ངོ་ཤེས་ས། པེ་ཤག་མེད་ན་དེང་སང་པེ་ཤག་མེད་ན་སྐྱེ་གང་བྱེད་ཀྱི་མ་རེད། དྲང་པོ་ལབ་སོང་། ང་དེ་ནས་བཟུང་ད་ཚར་སོང་། དེ་ནས་ཚར་སོང་། ང་ད་དེ་ནས་བཟུང་མཚམས་བཞག་ཡིན་པ། མི་ལ་གལ་ཆེ་ཤོས་དེ་ཀུན་སྤྱོད་ར། ཀུན་སྤྱོད་ཀྱི་མཛེས་པ་དེ་ད་མཛེས་པའི་ནང་ན་མཆོག་ཏུ་གྱུར་བ་འདུག་ར་ཡ། དེ་གདོང་པ་ཁྲ་ཁྲ་པ་ར་དེང་སང་འདྲ་མི་འདྲ་བྱོས་འདུག་ཡ། དེང་སང་འདྲ་མི་འདྲ་བྱོས་འདུག་འདྲ་མི་འདྲ་བཟོས་འདུག་ཡ། ཨ་ནི་ཀུན་སྤྱོད་མཛེས་པ་དེ་མེད་ན་ཚར་ར། དེ་དེ་ནས་བསམ་སོང་ད། པེ་ཤག་ཡོད་ཚད་བརྩི་མཁན་གྱི་རེད་ཤག་བསམ་སོང་། ནོ་འདི་འདྲ་རེད། གཞན་པ་གང་ཞུ་ཡས་མེད་དོ་ར། མོ་བན་དྷ་ར་ཞིག་གོ་འདུག་མོ་བན་དྷ་ར་ཞིག་ཅག་རེད་ཤག་ངའི་ཨོ་རི་ས་ལ་ཡིན་ཟེར། ད་ལྟའི་སྐོར་བྲོ་གསར་པ་ག་རེ་ཡིན་རུང་སྲོལ་རྒྱུན་གྱི་རྣམ་པ་མེད་མཁན་ཅིག་ཡོད་མ་རེད་ཟེར། ཚོད་དཔག་ལ་ཉམས་ཞིབ་དོ་སྣང་ཡག་པོ་བྱེད། ཆོབ་ཏོ་དུ་ལྷ་ས་གི་མི་མང་པོ་འདུག་ཞེས་པས། ཨོ་ལྷ་ས་ལ་འདི་ལབ་ཀྱི་འདུག་ཆོབ་ཏོ་དུ་ལབ་ཀྱི་འདུག་གུས་མོ་ཡང་དེ་ནས་མ་དགའ་བ། སོང་ཙང་ང་བསྟན་འཛིན་སྒྲོན་གསལ་ལ་སྒེར་གྱི་མ་དགའ་བ་དེ་འདྲ་གང་ཡང་མེད་དེ། ཡིན་ན་མོ་རང་གིས་དེ་དུས་བཀའ་མོལ་གནང་བཞག་པ་ཡིན། ག་རེ་སྐད་འཕྲིན་ནང་གོ་ཨིན་ཅི་གོ་སོང་ར། ང་ཡང་སྔོན་མ་སྦྱང་དུས་ག་པེ་ཤག་དྲན་པེ་ཤག་མེད་ན་ཅི་གང་བྱེད་ཀྱི་མེད་སྐད་ཆ་ཞིག་གོ་སོང་ར། དེ་ནས་ང་ཏོག་ཙམ་མོ་རང་ལ་ད་ཁ་ལོ་བ་མ་དགའ་བ་རུ་ཆགས་སོང་ར། ཨོ་དེ་འདྲའི་འདྲ་བོ་ཅིག་རེད། ཚོགས་ཟིན་ན་མོ་རང་བན་དྷ་ར་གཞིས་ཆགས་རེད། ད་སོ་སོའི་གཞིས་ཆགས་དེ་གི་དོན་དག་ལ་སོ་སོ་གི་གཞས་ཅིག་བཏང་ཡ་ད་ཁྱད་མི་འདུག་ཡ། ག་ཟེར་ན་དེ་ཙམ་མ་ཡིན་དེ་དུས་མོ་རང་མཉམ་དུ་ལ་ཨ་རི་གི་གཞས་པ་གཞས་མ་མང་པོ་ཅིག་གིས་ཨོ་ད་གཞིས་ཆགས་ལ་དཀའ་ངལ་འཕྲད་པའི་སྐོར་དུ་གཞས་རིན་མེད་ཡིན་ལབ་ཡ་འདྲ་བོ་དེ་འདྲ་མང་པོ་བྱུང་འདུག་ང་ཚོ་ཡིན་ན་ད་ག་ར་དཔེར་ན་ང་འདྲ་བོ་ཡིན་ན་ད་མ་འོངས་པ་ལ་ང་རང་གྲྭ་ཚང་སེ་ར་བྱེས་གྲྭ་ཚང་ཡིན་ན་རེད། རྫོང་ཁ་ཆོས་སྡེ་གྲྭ་ཚང་ཡིན་ན་དེ་ཚོ་གི་ཅིག་ཕྱི་ལ་ན་དགའ་ཞིག་སྤྲོ་ཞིག་ངང་ནས་བྱེད་ཀྱི་རེད་མ་གཏོགས་ང་དེ་ང་ལས་ཀ་དགོངས་པ་རོགས་ད་ས་ད་ལས་ཀ་གི་གླ་ཆ་དེ་ང་དེ་འདྲ་ལབ་ས་མ་རེད། དྲང་པོ་བཤད་ན་ར། ང་ཚོ་མི་ཟེར་མཁན་དེ་ས་ཆ་ག་ནས་སླེབས་པ་ཡིན་ན་མི་ཟེར་ལ་ཁུངས་ཅིག་དགོས་ར། ཐོན་ཁུངས་ལབ་ཀྱི་ར། ང་ཚོ་མི་དེ་ཚོ་གུ་རུ་རིན་པོ་ཆེ་ནང་བཞིན་མཚོ་སྐྱེས་རྒྱུ་པད་མ་ལ་འཁྲུངས་པ་དེ་འདྲ་མ་རེད་བ། ལྷ་ཡུལ་ནས་མར་བབས་རྒྱུ་དེ་འདྲ་མ་རེད་བ། ཨ་མའི་ཁོག་པ་ལ་འཁྲུངས་རྒྱུ་རེད། འཁྲུངས་ས་དེ་ས་ཨ་མའི་ཁོག་པ་ལ་སྐྱེས་རྒྱུ་རེད། གོང་དུ་སྐྱེས་ས་དེ་ས་ཆ་ཅིག་ཡོད་རེད། ས་ཆ་དེ་ཡང་དུ་ཆུ་བཏུང་ཡོད་རེད། ས་ཆ་དེ་རླུང་ང་ཚོས་འགམ་ཡོད་རེད། ས་ཆ་དེའི་ཞིང་ཁ་ས་ཆ་དེའི་ཞིང་ཁ་ལ་བལྟས་པའི་ཐོན་རྫས་ང་ཚོས་ཟ་ཡོད་རེད། ས་ཆ་དེ་གི་མིང་ཅིག་ཁྱེར་ཅིག་ང་ཚོ་ཕར་ཚུར་མགོ་འགྲོ་ཡོད་རེད། དེ་འདྲ་ཡིན་དུས་ས་ཆ་དེ་ལ་ང་ཚོས་བཀའ་དྲིན་ཅིག་གསབ་དགོས་རེད། གཞིས་ཆགས་མང་ཚོགས་ལ། མོ་ཡིས་དེ་འདྲའི་སྐད་ཆ་བཤད་ཡོང་དུས་ང་ད་རང་ནས་ཧ་ར་ལོག་སོང་ར། འོན་ཏེ་ཞུ་དུས་དེ་ང་རང་ལོ་རྒྱུས་དང་ཡང་ང་རང་གིས་མོ་རང་དེ་འདྲའི་མཐོང་ཚུལ་ཡིན་མིན་མོ་ཡག་སྡུག་ང་གས་ཤེས་ཀྱི་མེད། ད་རྣམ་པ་ཚོ་སོ་སོ་ཐག་ཆོད་ཡོད་ར། ངས་བརྒྱ་ཆ་དྲན་ཆོད་ཡོད་མ་རེད། ཁྱོད་ཀྱིས་བཀའ་མོལ་ག་རེ་གནང་ན་གནས་ལུགས་རྒྱུ་མཚན་ཐུགས་ཆེ་གནང་། མི་གཞན་གྱིས་དགའ་མི་དགའ་དེ་ལ་སྣ་ཚོགས་ཡོད། དེ་དག་ལ་མི་ལྷག་པར་དུ་རང་མི་ཡག་པོ་ཆགས་དགོས་རེད། ཡིན་ན་ཡང་འདི་ན་མི་ཡག་པོ་ཞིག་ཡོད་ས་རེད། སློབ་སྦྱོང་ཡག་པོ་ཡོད་ས་རེད། རྗེས་སུ་ཡི་རང་ཡོད། ཐུགས་ཆེ་གནང་། སྒྲོན་གསལ་གྱི་ཉེ་ཆར་བརྙན་ཐུང་འདི་དཔེ་ཐབས་སྐྱོ་བོ་རེད། ཐུགས་ཆེ་གནང་། ཨ་ཅག་བསྟན་འཛིན་སྒྲོན་གསལ་ཁམས་ཤ་མ་དགའ་མཁན་ཅིག་སེམས་པ་སྐྱོ་སོང་ལགས་སོ། ཀརྨ་བསྟན་འཛིན་སྒྲོན་གསལ་སྐོར་ལ་སོང་ན་ཕན་ཐོགས་ཡོད་མ་སོང་། ད་ངས་སྒྲོན་གསལ་སྐོར་ཤེས་ཀྱི་མེད། མི་གཅིག་ང་ལ་དྲི་བ་དྲིས་དེ་ཕྱིན་ངས་རོབ་ཙམ་ལབ་ཡིན་པ། གཟུར་གནས་ཀྱི་གཏམ་བཤད་པའི་ཆ་རྐྱེན་གཙོ་བོ་གང་མཐོང་གི་ཡོད་ས། རང་གིས་ད་ལྟ་མཐོང་གི་ཡོད་འདུག་ཟེར་བ་ནས། གཟུར་གནས་ཀྱི་གཏམ་ལབ་དེ་གནས་སྟངས་མང་པོ་ཅིག་ལ་སོ་སོ་སྒེར་ལ་བརྟེན་ཏེ་གཟུར་གནས་གཏམ་ཟེར་ན། རྒྱལ་ཁབ་དང་མི་རིགས་ཀྱི་དོན་དག་གཟུར་གནས་གཏམ་ཟེར་གཉིས་ཡོང་གི་ཡོད་རེད། རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་གཟུར་གནས་ཀྱི་གཏམ་བཤད་དགོས་བྱུང་ན་ནི། གལ་ཆེ་ཤོས་དེ་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་དེ་དགོས་རེད་བ། འདི་ཡོད་ན་རྒྱལ་ཁབ་དང་མི་རིགས་ལ་གཟུར་གནས་ཀྱི་གཏམ་དེ་སླེབས་ཀྱི་རེད། སྒེར་གྱི་གཟུར་གནས་ཀྱི་གཏམ་ཟེར་དེ་ཡང་ཏོག་ཙམ་དཀའ་ལས་ཁག་འདྲ་ཡོད་རེད། དྲང་པོ་ཞུས་ན་འོ་འདི་རེད། ཨོ་རྣམ་པ་ཚོ། ད་དེ་འདྲ་རེད་བ་བཞིན། ད་ང་དེ་རིང་གི་ངེད་ཀྱི་ཐད་གཏོང་འདི་ད་སྒེར་སུ་གང་ལ་སྡུག་ཅག་ལབ་ཡ་དེ་འདྲ་གང་མེད་ད་རེད་བ། ཟློས་གར་རྒན་ལགས་ཡི་སྡུག་ཅག་ལབ་ཡ་གང་མེད། བསྟན་འཛིན་སྒྲོན་གསལ་ལགས་ཡི་སྡུག་ཅག་ལབ་ཡ་གང་ཡོད་ན་ང་རང་གི་མཐོང་ཚུལ་དུ་མར་བཤད་བཞག་ཡོད། རང་གི་ཟློས་གར་ཚོགས་པ་ལ་བ་དང་བ་ཕྱུགས་ཀྱི་དབྱེ་བ། ག་ལ་ཡིན་ན་བ་དང་བ་ཕྱུགས་ཀྱི་དབྱེ་བ། སྐབས་ཡག་པོ་སློབ་རོགས་གནང་། ད་ཉེ་ཧོ་མེད་ར། དེ་ངས་ཁྱེད་རང་གི་དར་རྒྱས་བློ་བཟང་ལགས་ཀྱིས་གཅིག་དང་བ་དང་བ་ཕྱུགས་ཀྱི་དབྱེ་བ་ཟེར་དེ་ག་རེ་ལབ་ཡོད་ན་མགོ་ཚོས་མ་སོང་། བ་དང་བག་ལེབ་དང་བག་ཕྱུགས་ཧ་མ་སོང་། བ་དང་བ་ཕྱུགས། འོ་འདི་ཡིན་མགོ་ཚོས་མ་སོང་། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ལྟའི་དུས་ཚོད་འདི་ད་ང་ཚོ། དམིགས་བསལ་གྱི་ད་རི་བོ་དགེ་ལུགས་པའི་གི་གདན་ས་ཚང་མ་ད་ལྟ་གདན་ས་ཚོ་ད་ལྟ་དགེ་ལུགས་རྒྱུགས་སྤྲོད་ཕེབས་ཏེ་ད། ཨ་ནི་དགེ་འདུན་པ་རྣམ་པ་ཚང་མ་རྒྱུགས་སྤྲོད་ཡག་པོ་ཡོང་བའི་སྨོན་ལམ་ཡོད། རྣམ་པ་ཚང་མ་སྐུ་གཟུགས་ལ་བར་ཆད་མི་ཡིན་ན་རྒྱུགས་སྤྲོད་ག་ས་མང་པོ་ཞིག་ན་དགོས་པ་ལ་ད། ཐུགས་རྗེ་གནང་ཞུ་ཡས། སྐུ་ཉིད་ཀྱི་བསམ་ཚུལ་ད་ལྟ་གཞས་དང་ཞབས་བྲོའི་སྐོར་དེ་སུ་ལ་སྡང་འདུག་ངས་ད་ལྟ་ཁྱེད་རང་ད་ལྟ་ཤེས་ནས་གླེང་ཡིན་ཟེར་ར། ངས་གོང་དུ་ཞུས་ཚར་ཡིན་ར། དེའི་རྒྱབ་ལོགས་ལ་ཆབ་སྲིད་ཀྱི་ལྟ་སྟངས་མི་འདྲ་བ་གསུམ་འདུག་ཅེས་ཞུས་ཚར་ཡིན། རྒྱ་གར་དགོངས་དག་རེད། ཐུགས་རྗེ་གནང་། ཨ་ནི་ད་ལྟ་རྒྱ་གར་ག་རེ། རྒྱ་གར་ནང་བཞུགས་མཁན་ཚོ་ད་མཚན་ཆུ་ཚོད་12་ཟིན་འགྲོ་གི་འདུག་ཨ་ནི་གཟིམ་འཇག་གནང་དགོས། ཨ་ནི་ང་ཚོ་ད་ཉིན་གུང་ཆུ་ཚོད་12་རེད་ཤག་ད་ཡུ་རོབ་དགོང་དག་ཕལ་ཆེར་ཆུ་ཚོད་8་པ་9་པ་ཕྱིན་ད། དེ་འདྲ་ཡིན་གྱི་རེད། ཨ་ནི་དེ་རིང་གི་ཐད་གཏོང་དེ་འདྲ་འགྲོ་བཞིན། ད་ང་ཚོ་རྗེས་མ་ཐད་གཏོང་དེ་ནང་ལོགས་ལ་ནི་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་སླར་ཡང་རྣམ་པ་ཚོ་ལ་ངེད་ཀྱིས་ཡང་ཅིག་བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་ཅིག་བཤད་འབད་བརྩོན་བྱེད་ཀྱི་ཡིན་རོ། འོ་དེ་འདྲ་བྱས་ན་རྣམ་པ་ཚང་མས་བརྒྱུད་སྐུར་གང་མང་མང་ཞིག་གནང་བཞག་རོགས་གནང་། ཁ་སང་ཉམས་པ་སླར་གསོ་གི་ཐད་གཏོང་དེ་ལ་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་དོ་སྣང་གནང་ཞིང་མི་ཁྲི་གསུམ་ཙམ་གྱིས་གཟིགས་ཤག་རིན་ཆེན་ཚེ་རིང་། ཁྱེད་རང་ཁ་པར་ཨ་ན་བསྐུར་དང་ཁ་ཆེ་ཡང་ངའི་ཁ་པར་ཨ་ན་བསྐུར། འགོ་ནས་མཐའ་བར་དུ་ལྟ་ཡ་རག་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ངེད་ཀྱིས་ཡང་སྐད་ཆ་བཤད་པའི་སྐབས་ཐ་སྙད་ནོར་བ་དེ་འདྲ་དང་ཚིག་བེད་སྤྱོད་བྱེད་སྟངས་ནོར་བ་དེ་འདྲ་ཡོད་ན་རྣམ་པ་ཚོ་སྒེར་ལ་སླེབས་བྱས་ང་ལ་ལབ་པ་ཡིན་ན་ང་ལ་ཕན་ཐོགས་ཀྱི་རེད་བ། འདི་ཞུ་ཡས་ཡིན། ཨ་ནི་ད་གཞན་པ་དམིགས་བསལ་ཞུ་ཡས་མེད། དུས་རྟག་ཏུ་བོད་ནང་གི་སྤུན་ཟླ་གསན་གྱི་ཡོད་ན་རྣམ་པ་ཚོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་བྱས། ང་ཚོའི་ངོས་ནས་བོད་ནང་གི་སྤུན་ཟླ་ཚོ་ག་དུས་ཡིན་ནའི་ད་ང་ཚོ་རྩ་བའི་བླ་མ་ནས་བརྩིས་པའི་ང་ཚང་མས་ཁྱེད་རྣམ་པ་རྟག་ཏུ་གོང་དུ་བཀུར་དགོས་པ་རེད། སོང་ཙང་རྣམ་པ་ཚོ་ང་ཚོའི་ད་ལྟའི་བཙན་བྱོལ་སྤྱི་ཚོགས་ནང་གི་ད་རྩོད་རྙོག་ཁྲ་ལ་ཕྲན་བུ་ལས་རྣམ་པ་ཚོ་ཡིས་ཨ་ནི་ཅིག་ཐུགས་ལ་ཕོག་ཐུག་མ་ཡོང་བ་ཅིག་གནང་རོགས་གནང་བྱས་འདི་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།